བརྗེད་འགྲོ་འགྲོ་ཞིག་མ་གི་ད་མ་ཚ་མི་ཤེས། ཉུང་རུ་ནང་གི་རྫི་སི་དུས་ད་ལྟ་ཡིན་དུས་དེ་ནི་ད་རེ་ཅིག་ཉུང་འདྲ་འོང་ན་ངས་ཅིག་ཡོ་ལན་ལེན་ཟེར་ད་ཡིན། ད་རེད་བཀའ་དྲིན་ཆེ། དེ་ཡིན་དུས་དེ་ནི་ཁྱེད་ཚོ་སྙིང་མ་ཨ་རི་མ་རི་ནས་ག་རུ་དེ་ནི་ངས་ར་ད་སྐད་ཆ་ཐ་ཐ་ཐ་ནི་བཤད་འགྲོ་ཅི་བཟོ་རེད། དེ་འདྲ་རེད་བཀའ་དྲིན་ཆེ། དེ་ནི་འདུག་སུ་འདྲ་བྱས་ན་ད་ང་ཚོས་ག་ན་བཙལ་ཡོད་ཟེར་ན་མ་ཚ་འདུག་སུ་བཏང་རྒྱུ་ཚང་མ་གོ་ཡོད་སེམས་ཚང་མ་གི་ཐལ་མོ་རེད་ཀ་ད། ད་ཕལ་ཆེར་གོ་ཡོད་མི་ད་ད་ཡིན་གྱི་རེད་དྲན་ད་ཨ་ཁྱེད་རྣམ་པ། ཚང་མ་གོ་ཡོད་སེམས་ཚང་མ་གི་ཐལ་མོ་ད་ད་ཅིག་ཀ་ད། ད་ཡོང་ནང་གི་མ་ཚ་མྱི་མང་པོ་བཙལ་ཐལ་ལེ་ག་ད། དང་ནི་གི་ང་སྐར་མ་སྐར་ཆ་ཆ་རེ་རེ་དུས་ཉིན་ད་100་200་སྟོང་ཕྲག་བཟོ་ནི་ཡོ་གོང་ཐོན་འགྲོ་དུ་འབྱུང་འཕྲུལ་ནང་ལ་ཚུར་རྫི་སི་བཙལ་ཐུབ་སི་མ་ཕལ་ཆེར་ཁྱེད་རྣམ་པ་ཧྥན་སི་ཐང་ནང་མི་འཛིན་ལི་ན་འདྲ་འཛིན་མི་ཤེས་ལི་ན་འདྲ་ཅི་ཡིན་ས་གི་སང་ཟི་རེད། ཧྥན་སི་ཐང་ནང་འཛིན་ཚར་དེ་ང་གི་ཐད་གཏོང་བཟོ་ལེ་དང་ནི་དེ་ཀ་འོང་སོ་ས། རང་རང་ས་ཁ་པར་ནང་ལ་སྐད་གྲགས་ནི་ཀ་འོང་སོ་ས་ཀ་འོང་དུས་དེ་ནི་ཐད་ཀར་དེ་ནང་འཛིན་ཆོག་རེད། ངས་ཁྱེད་རྣམ་པ་ཡུན་རིང་པོ་འདྲ་ཅིག་སྒུག་ག་གི་ཐུག་ཐུག་གོ་ནང་ཡིན་ན། ད་སྒུག་དགོས་སའི་རྒྱུ་མཚན་ཅི་རེད་ཟེར་ན་ཁྱེད་ཚོ་གཏམ་རྒྱུད་དང་མགོ་འཁོར་ཚར་འདའ་མ་འོང་ན། ཁྱེད་ཚོ་ཡིན་ན་སེམས་བདེ་གི་མ་ང་ཡིན་ན་སེམས་མི་བདེ་ཙང་ནི་ངས་སྒུག་འདུག་ལེ་ཡང་། ཙི་མི་ཤི་གཏོང་གི་མྱི་དུ་ཡོད་ན་ང་གི་མི་ཤེས་འགྲོ་ཡི་དེ་འདྲ་རེད། ད་ནི་ཡང་ཁྱེད་ཚོ་མགོ་འཁོར་ཚར་འདའ་དུ་ཡིན་གྱི་མེད་ནི་གོ་སོང་ན་དགའ་དུ་ཡང་སྒུག་པ་འདུག་གཏམ་རྒྱུད་དུ་གོ་ན་དགའ་དུ་མ་གཏོགས་ད་དུ་ཅི་ཟེར་རེད་སོང་ན་ཁྱི་དེ་སུས་སོང་ན་སུས་སོང་མེད་ན་བསམ་ནི་དེ་སྐད་འཕྲིན་ནང་ལ་སེམས་ཁུར་བཟོ་ནི་སྐབས་མང་པོ་གི་དེ་ཡིན་དུས་ཁྱེད་རྣམ་པ་ལྷག་ཏུ་ཡོད་ཀྱི་རེད། དེ་ཁྱེད་རྣམ་པ་ཧྥན་སི་ཐང་ནང་འཛིན་ཤེས་མི་རོགས་ན་ཧྥན་སི་ཐང་ནང་རེ་རེ་འཛིན་དགོས་རོགས་འདི། ཁྱེད་རྣམ་པ་ལ་ཅུང་ཧ་ནི་སྐར་མ་5་དེ་ལས་མ་རེད། ང་ལ་ཕན་ཐོགས་ཟེར་ནི་རྒྱུ་དཔལ་འབྱོར་དེ་སྣེ་གཅིག་ཕན་ཐོགས་ཡོད་ལེ་མ་རེད་ཨ། མང་གི་ཨ་སྣེ་གཅིག་ད་མང་གི་དེ་ཡིན་ན་ཡང་ང་གི་ཐད་གཏོང་བཟོ་ལེ་དོ་ནི་དེ་ནང་བཙལ་འོང་སོ་སོ་གི་ཧྥན་སི་ཐང་ནི་ང་གི་འགོ་པ་དེ་ཚུ་ནང་དེ་ལ་སྙིང་འདྲ་ཅིག་ག་ལ་ཤོག་པ་འདྲ་ཅན་ཞིག་དེ་གི་ཅིག་གནས་འདའ་ན་དེ་ནི་ཧྥན་སི་ཐང་ནང་འཛིན་འགྲོ་རེད་ཨ། ད་རེད་བཀའ་དྲིན་ཆེ། འོ་ཡ་ཁ་དྲོ་ཚང་མ་ད་གོ་མྱོང་མོ་ད་ད་རེད་དེ་ཐལ་མོ་ད་ད་ཀ་སང་གི་བཀའ་དྲིན་ཆེ་བྱ་བ་ལམ་འགྲོ། དེ་ཡིན་དུས་ད་འདུག་སུ་ང་ཚོ་གི་དེ་བུ་མོ་དེ་ཤིང་གི་ལ་འགྲོ་ས་དེ་བཙལ་ཡོད་རེད། དེ་ནས་ང་སྐད་ཆ་འདི་ཐུང་ངུ་ཐུང་ང་ཁྱེད་ཚོ་གི་ག་ན་ཡོད་ས་ན་ཡོད་ན་ཆོག་འདུག་རིང་པོ་རིང་པོ་མ་ཡོད་རུ་ཨ་ཙི་མ་ཡོང་ག་ཡི་གོ་མ་ནོ་ཕུང་འགྲོ་ཟིན་འདྲ་རེད་ཟུ་ན་ཡོང་ཡོད་ས་མང་གི་ལེ། དེ་འདྲ་ཡིན་བཀའ་དྲིན་ཆེ། ད་གི་ཅི་ཟེར་དགོས་རེད་གོ། འདི་རེད་སོང་ས། མོ་རི་ཤིང་གི་ལ་འགྲོ་དགོས་དེ་དེ་ནི་ད་བི་ཤི་དུ་ཧ་ལི་པ་གི་ད་དུས་ངོ་ཟིན་ནི་སྔོ་སོ་དེ་ཡག་ཡག་ལེ་མ་ཚད་པ་གི་དེ་ནི་ཅི་ཟེར་དང་པོ་ལ་ནི་ངུ་ངུ་ངུ་ལེ་མ་ཚད་གི་ད་ཅི་ཤ་ཚ་བྲིས་ཡོང་བྲིས་ཡོང་ལེ་གི་རེད། ཆག་ཡོང་ཆག་ཡོང་ལེ་གི་རེད། ཅི་ཧ་ལང་ཡག་ལོང་ཐོ་འོང་ས་ཨང་གི་སང་ཟི་བཟོ་འདུག་ཟེར་ཟི་ཟིན་ན་ངས་ལོང་ཐོ་འོང་ས་ལ་ཨང་གི་སང་ཟི་བཟོ་ད་ངུ་མི་གི་དུ་རྫ་གྲུ་དང་འདི་འཇི་རེད་ལོང་ཐོ་གི་ཡོད་མ་རེད། ལོང་ཐོ་མ་རེད་ལེ་ཡ། དེ་ནི་ངུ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 ། ངོ་མ་རང་རང་སོང་གི་ཕ་མ་བཟོས་མེད་ཕ་ཆེན་ཨེ་ཡོད་ན་མི་ཤེས། བསམ་བློ་ཅིག་གཏོང་ན་རང་རང་རྒྱུད་དུ་དེ་འདྲ་བཟོས་ན་ཧ་ལས་པ་གི་ད་ཅི་སྡུག་ཆེ་ཤོས་ནི་ངོ་མ་དེ་ཡིན་ས། དེ་ཕི་ཁོ་ཡི་སེ་གི་ན་སེ་ལྟོ་གི་ན་ལྟོ་ད་ད་ད་བཟོས་སོང་ན་ནི་ཅི་ཁོ་དེ་ང་མ་ཤོར་འགྲོ་ཤོར་འགྲོ་རེད། ཚ་ན་རེ་ཇི་རེ་ཇི་རེ་མ་གཏོགས་དེ་འདྲ་གི་སྡུག་བསྔལ་ཆེ་བ་མ་རེད་ལེ། དེ་ནས་སྡུག་སྡུག་ནི་སྡུག་སྡུག་ནི་ངུ་རུ་རུ་སྡུག་སྡུག་ནི་ངུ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 ་དེ་ནས་བ་ཅི་ཅི་ཟེར་གོ་ཕི་ངུ་ཅི་ཟེར་དེ་ནི་དེ་ནས་ཅི་ཟེར་གོ་མི་ཅི་དབུས་ནི་ཡོད་འདུམ་ཅི་བཀའ་དྲིན་ཆེ་བཀའ་དྲིན་ཆེ། འབྱུང་འཕྲུལ་ནང་ལག་ཅི་རྗེ་བཀའ་དྲིན་ཆེ། ད་འབྱུང་འཕྲུལ་ནང་ལག་ཅི་སྤྲང་མོ་མི་རྗེ་ཚ་ང་དྲག་ཏུ་སྒོ་རྗེ་འགྲོ་ན་ཅི་ཤེས་སང་བཀའ་དྲིན་ཆེ་ཆེ་དེ་ལག་ཅི་རྗེ་ཐུགས་རྗེ་ཆེ། བཀའ་དྲིན་ཆེ། དེ་ནས་ཅི་ཟེར་དགོས་རེད་གོ། དེ་འདྲ་བཟོ་ནི་ད་ད་ག་དེ་ནས་ད་ནི་མོ་དེ་བཟོ་འདོད་དེ་ངུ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 ་དེ་བ་ཅི་ཕི་ངུ་ཞིག་ཟེར་ནི་དེ་ནས་ཅི་ཨང་འདྲ་ཞིག་བཙོག་ནི་ཨང་འདྲ་ཞིག་བཙོག་ནི་ཅི་ད་དབུས་ནི་ལན་དུ་སོང་ཅིག་གི་དེ་ནས་ད་ཕྱི་རོ་ཡོང་རེད། འཁྱག་ཡོང་འཁྱག་དེ་རེད་འོང་དེ་རེད། ཤ་མདོག་ཡོང་འཇི་ནི་དེ་འདྲ་རེད་འདུག་ས་ཨ། དེ་དེ་འདྲ་རེད་འོང་དེ་རེད། ད་གུ་རུ་མོ་ཆེ་ད་འདི་འདྲ་གི་དུས་ཚོད་ཅིག་ཚེ་ན་ད་བླ་མ་དཀོན་མཆོག་སང་ཟེར་དེ་མ་གཏོགས་འབུལ་ས་ཡོད་མ་རེད། དེ་ནས་ཡོ་ལྷ་ལ་གསོལ་བ་བཏབ་ནས་དེ་ནས་གཞི་བདག་ཟེར་ནས་ད་མོ་ཤི་ཚོད་ཚང་མ་དང་འབུལ་དེ་ནས་དུས་ད་མོ་ལ་ཅི་ཟེར་དགོས་རེད། སུ་རེད་ཤ་རུ་ཅི་རོ་པ་རེད་འོང་རོ་ཅི་ཟེར་ནས་ཤེས་སྙིང་ཁ་ཤས་ལྡིང་གི་དེ་ནས་མོ་སྤྲང་མོ་འབུལ་ཟེར། ཡིན་ན་ཡང་ཅི་ཟེར་དགོས་རེད་གོ། ད་འདི་རེད་ཟེར་འོང་ཅི་རྡོ་ཅི་ད་བཙལ་མ་འོང་ཟེར། སྤྱི་གཏོང་གི་ཆུང་ཐེ་ཟེར་གོང་ནས་ཅི་ཟེར་དགོས་དྲིན་ཆེན་ཕ་མ་གི་ཅི་ཟེར་དགོས་རྩ་ནས་ཡང་ཅི་འོང་དེ་ནས་གི་དེ་ནས་ཡང་བླ་མ་དཀོན་མཆོག་སང་ཟེར་ད་དད་པ་དང་དག་སྣང་དགོས་ར། བྱམས་དང་སྙིང་རྗེ་དགོས་ར། དེ་ནས་ལས་རྒྱུ་འབྲས་དགོས་ར་ཟེར་ནས་མོ་ལ་སྐད་ཆ་བཤད་ཡོད་ན་ཡང་དེ་ལུས་ད་དུ་ཡང་ཅི་ཟེར་དགོས་རེད་གོ། ཡང་བླ་མ་དཀོན་མཆོག་སང་ཟེར་ནས་རེ་བ་རྒྱས་ཤེས་སྙིང་ཁ་ཡི་གཏིང་མོ་ན་ཡང་དཀོན་མཆོག་སང་གི་མི་ཤ་ཅི་ཤོད་ཀྱི་མ་ལས། ཡིན་ན་ཡང་མོ་གི་ཅི་ཟེར་དགོས་དཀོན་མཆོག་སང་ཟེར་ཁ་ནས་འབུད་དེ་ན་ཡང་ཤེས་སྙིང་གི་ཅི་ཟེར་དགོས་རོ། ད་དགོངས་དག་ཞིག་མི་ལེན་གྱི་ཡིན། ཤེས་སྙིང་གི་ཡིད་ཆེས་པའི་གི་ད་ངོ་མ་ད་ངས་འདི་འབུད་དགོས་ན་ང་ཅི་རོགས་པ་ཅིག་བཟོ་འོང་རེད་བཙལ་འོང་རེད་བསམ་གྱི་གི་མོ་ཡིད་ཆེས་པ་མགོ་ནས་མོ་དད་པ་དག་སྣང་ཡོད་གི་ན་ཡོད་ཤེས་མ་རེད་ལས། རྒྱུ་མཚན་ཅི་རེད་ཟེར་ན་ད་དེ་ཕ་དེ་བརྗོད་ནས་ཡང་ཆེ་ནས་བཟུང་དེ་ནས་དེ་ད་རི་དྭགས་བསད་གི་ར། དེ་ནས་རི་དྭགས་བསད་དང་རི་དྭགས་བསད་དང་རེ་རེ་ཙང་བཀའ་དྲིན་ཆེ་ལགས་ཀྱི་རྒྱལ་རྣམ་པ་ཁ་དྲོ་ཚེ་རིང་བཀའ་དྲིན་ཆེ། བསད་དང་རེ་རེ་ཙང་འོང་ད་ར་ཁོ་གཉིས་ཧ་ཆུང་ཆུང་དུ་འགྲོ་འདུག་ད་ར། དེ་ནས་ད་ཕོ་དེ་བསད་དེ་རེད། ད་མོ་ཅིག་རི་དྭགས་རྒྱག་ནས་བསད་གི་ཧ་ཆུ་དུ་གོ་ཤི་མེད་ན་གོ། དེ་ནས་ཤི་ཟིག་ཕ་གན་མི་རྒྱལ་ཚར་ནས་བཟུང་སྟེ་ད་བ་དེ་ཨ་ད་རེས་ང་བུ་མོ་སྤྲང་མོ་འཇིགས་སུ་འགའ་དེ་འདྲ་བཟོ་གི་རེད་ཨ་ཟེར་ནས་ཙ། དེ་ནས་ཅིག་རྒྱལ་དགོ་ན་ཡང་ད་རེས་མོ་གི་ཆུང་ཆུང་དུས་ནས་ཡང་བྲག་དེ་འདྲ་རྒྱག་ནས་དེ་འདྲ་བཟོས་དེ་རེད་ཡ། དེ་འདྲ་འདྲ་རེད་འོང་ན་ད་ང་བུ་མོ་སྤྲང་མོ་ངན་ནས་ཟེར་ནས་ཤ་ཚ། ད་ཁ་ཁ་དེ་དེ་གི་འདི་ཕ་གན་བསམ་པ་མི་དགའ་ལ་མ་རེད། ངུ་མི་རང་གི་རང་རྒྱུད་དེ་ལ་མི་དགའ་མི་སྐྱིད་ན་མི་སྐྱིད་མི་སུ་སྐྱིད་ཡོད་མ་རེད། ད་ནི་དེ་ནི་ཁོ་རུ་ཆུང་ཐེ་ཚེ་གོང་ནས་བྱ་བ་དེ་སྒྲུབ་མི་ཡིན་ཚ་དུས་དེ་ནི་ཁོ་གི་བྱ་བ་སྒྲུབ་རྒྱུ་དེ་ དུ་ཁོ་གི་ཤེས་རིག་ཤེས་ད་ཁོ་གི་ཡོད་ཡོད་མེད་མེད་རྩ་འོ་རེད། ད་ང་བུ་མོ་འདི་ས་མཐའ་ལ་རྒྱ་ཅིག་ལ་སོང་ན་ཡང་མོ་རུ་མོ་རུ་ཅི་ཟེར་གི་རང་མགོ་ཐོན་ཟིག་ཅིག་བཟོ་ན་ངན་ན་ཅིག་གཉེར་རེད་ཅིག་གཉེར་ཅིག་བཟོ་ཞུ་ན་ཡང་དེ་ར་ཡང་མི་བཟོ་སྲིད་རེད། དེ་ཁོ་གི་རྩ་འོ་ལ་དེ་ནི་ཁ་སོ་རྒྱ་འགེགས་བྱས་དེ་ནི་ལོ་ལས་ཀ་མགོ་ནས་ཁོས་སྣེ་ཅིག་མ་ཤེས་དུས་དེ་ལ་དེ་ནི་ཁོ་ལ་ད་ཅི་ཟེར་ཁ་སོ་རྒྱ་འགེགས་བཟོ་ཟིག་ཅི་རེད་ཅིག་རི་དྭགས་དག་ལ་ཡིན་སྲིད། བཀའ་དྲིན་ཆེ། ད་ཁྱེད་ཀྱི་ནང་དུ་ནང་ཡིན་ན་ལགས་ཀྱི་རྗེ་གཙོ་བོ་ལ་མ་བཀའ་དྲིན་ཆེ། ཁ་དྲོ་ཚེ་རིང་། བྱ་བ་ལམ་འགྲོ། ད་ཁྱེད་ཀྱི་ལགས་ཀྱི་ཆུང་ཆུང་ང་གི་མ་ཆེ་བོ་ཐོག་ལ་རྗེ་གོ་བཀའ་དྲིན་ཆེ་ལ། ཐུགས་རྗེ་ཆེ། བྱ་བ་ལམ་འགྲོ། དེ་ག་ཁྱེད་རྣམས་སྙིང་མ་ཨ་རུ་མ་རུ་བཟོ་ནས་ག་རུ་ཆེ་ཨ། དེ་འདྲི་རེད། དེ་ཡིན་དུས་དེ་ལ་དེ་ནི་ཁོ་གོ་ཤི་རྗེ་མ་ད་ལི་ངས་ཁོ་གོ་རྩ་འོང་སོ་རེ་ལ་ཡ་རི་དྭགས་སེ་གཏོང་ད་ནི་དེ་ནི་དེ་འདྲི་སི་རྩ་འོང་ད་རེད། དེ་བུ་མོ་ད་ལ་དུ་ལོ་དོ་རེད། དེ་ལོ་དོ་དེ་ལ་ད་འདི་འདྲི་གི་དུས་ངན་པ་བཙལ་འོང་ད་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ་ལགས་ཀྱི་རྒྱལ་རྣམ་པ་བཀའ་དྲིན་ཆེ། དེ་འདྲི་ངན་པ་ཅི་རེད་འོང་ད་རེད། ད་ཁོས་ངོ་མ་རྒྱན་གི་མོ་གི་ད་ཡག་ཅི་ཟེར་གོ་རེད་ཅི་བླ་མ་དཀོན་མཆོག་སོང་ཟེར་འབོད་དེ་ན་ཡང་ཤེས་སྙིང་གི་ཁ་ཤས་ལྡིང་གི་ད་དད་པ་དང་ནོ་ཡག་གི་ཅི་འདྲི་མོ་ཤི་སོང་མ་རེད་ལས་ཁ་རུ་འབོད་འདི་མ་གཏོགས། དེ་ནི་གཞི་བདག་ཡང་འབོད་ཟེར་ད་ཕ་རྒན་གི་གཞི་བདག་བཏོན་ནས་འགྲོ་ནས་སོང་གོ་ནི་དེ་འདྲི་བཟོ་འདི་ལས་མོ་ཤི་སོང་ཟེར། དེ་འདྲི་བཟོ་ནི་དེ་གཞི་བདག་བཏོན་འདི་ལས་ཤི་དེ་དེ་ནི་གཞི་བདག་གཉིས་ཡང་འབོད་ཟེར་ད་ནི་ཡ་ད་སུ་ཅི་རིག་འོང་གོ་འོང་ག་ན་ཡོད། དེ་ནི་ཕན་བཏང་འདུག་དེ་ད་བོད་ཡིག་གི་ད་ཤ་མདོག་ཅི་ལས་འཇལ་ནས་ཁ་ཤ་ཅི་ལས་སྔོན་པོ་རེད། དེ་འདྲ་རེད་འོང་དེ་དེ་མོ་གི་བསམ་བློ་དང་ད་ང་བོད་ཡིག་འདི་རིགས་བཟོ་ཤ་འགྲོ་ཅིང་བསམ་གི་བསམ་བསམ་དང་བཀའ་དྲིན་ཆེ། ཁ་དྲོ་ཚེ་རིང་། དེ་ནི་མོ་ནི་འགི་གི་ན་ནི་འགི་ཇོ་ལ་མ་ད་བཟོ་ཡི་ད་རེད། དེ་ནི་ཅི་ང་ནི་ང་ཅི་མེམ་ཅིག་ཨ་ན་ཅི་གཙང་ནི་མི་ད་རེད་འགྲོ་ཡི་ད་རེད། དེ་ནི་མོ་གི་དང་རུ་འབོ་འབོ་འབོ་ད་བླ་མ་དཀོན་མཆོག་སང་ཟེར་ཙི་ར་འུ་ར་བཟོ་ད་འདྲ་མི་ནི་འབོ་སོ་ད་ནི་ཁ་རུ་ནང་སེ་ཅི་ལ་མོ་ད་གོ་ལེ་ད་ག་ནི་ཉོ་བོ་འོང་རེད་ལེ་ཡ། འོ་ཡ་འོ་ཡ་འོ་ཡ་གོ་བྱུང་། འོ་ཡ་བཀའ་དྲིན་ཆེ། དེ་རེད། དེ་སྔ་མ་དེ་དེ་ནས་ད་ཅི་བཟོས་སུ་འཛིན་ན་ཁ་ལ་སེ་མེ་ཡོ་ཁ་བ་ཁ་ཁ་ད་ཡོད་ཀྱི་མ་རེད་པ། ད་རི་ཀྲང་གོ་སོ་མ་གོ་བ་ཨང་གི་གོ་སོ་ཀྱི་མ་རེད། ང་ཆུ་ནང་ཐང་ག་ཏྲ་ཟ་ཡོད་ཟེར་དོ་འདི་ཀྲ་ཡོད་རེད་གོ་ཀི་མེ་ཀྲ་ཡོད་རེད་ཨ། ཀྲ་གོ་སོ་ཨང་གི་གོ་སོ་མང་སེམས་ཚོ་མ་ཐེ་མོ་རེད་གི་ད་ཕ་ཆེན་གོ་སོ་ཀྱི་མ་སོང་ད་ཨ། ད་བླ་མ་དཀོན་མཆོག་སང་ངོ་མ་ཅན་གི་ད་ཧ་ལི་པ་ཧང་སོང་རེད་ཨ། འདི་དང་ཅི་དུ་ངོ་མ་རེད། མདོ་སུ་འདྲ་ཞིག་ན་ཉིན་ཟླ་2000་3000་མེད་མེད་མེད་ཅིང་གི་དང་རུང་ཉིན་ཟླ་2000་བྱུང་ན་རྩེ་ཐུབ་མང་གི་ད་ཡོང་ནང་831་ད་ནི་ཕ་རྒྱ་ལ་870་དང་ཚ་ཅི་བཙན་གི་དང་རུང་རྩིས་ས་ཅིག་ང་ཚོ་འདི་མགོ་ནས་སྐད་ཆ་འགྲོ་ནས་དེ་ནས་ང་ཚོ་བཤད་རྒྱུ་ཚོ་ཨ་ཚང་མ་གི་ཡོང་དེ་བི་ཧིད་ཅི་རེད་ཙང་ནས་སེམས་ནད་དྲང་མོ་བཟོ་ཡོད་ས་འགོ་གོ་སྤུ་ཁ་སེ་འོ་ཡ་འོ་ཡ། དེ་འདྲ་རེད། དེ་ནས་ཅི་ཟེར་གོ་ད་མོ་ལ་པ་རེ་འགི་སོང་ན་འགི་གི་མེད་རེད། ད་འགྲོ་གི་མ་ལེ། དེ་ནས་འབོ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 ་དེ་སྔ་མ་དེ་དེ་སི་ཅི་རིག་མེད་འོང་ད་ད་ར་པ་ཅི་ཆེ་ཟེར་ཏེ། དེ་ཆེ་ཟེར་འོང་ད་ར་ཕི་ལྟ་འདུག་ད་ནང་ཡོད་ཡོད་ཟེར་འོང་ད་ད་བླ་མ་དཀོན་མཆོག་སང་ཉེ་ཞིག་ཨེ་ཡིན་ན་ད་སུ་ཅམ་རེ་ཨེ་ཡིན་ན་སོང་ད་ར་རྒྱལ་ཙེ་ཙེ་ཙེ་འོང་ད་ཆེ་ཙེ་འོང་ཆེ་ཙེ་འོང་མི་ཙེ་གི་ཆེ་དེ་གོ་ཅི་ཟེར་གོ་ར་གོ་དེ་ནས་མོ་ཐང་ནས་ད་ག་ལ་ད་ཆག་འཇི་ནས་དེ་འདྲ་བཟོ་ཟེར་ད་མོ་ཅི་ན་མ་བཟོ་ཡོད་ན་ར་ཐང་མེད་ན་ར་ཐང་མ་བཟོ་ཅི་ཚ་ན་ཅི་ད་མ་ཚ་ཤིས་མེད་ས་ད་ངུ་པ་ཚ་དེ་ད་ན་ཚ་ལེ་རེད། ད་ཆེ་ཙེ་ཚ་ད་ཆག་ས་རྒྱ་ཆ་རྒྱ་རེད་ལ་ཡ། ད་བཟོ་མོ་ཅི་ཐང་འོ་ད་རེད་ལ་དེ་སྔ་མ་དེ་ཛིས་ག་ལེ་རེད་ཆག་ཅི་ཤི། ན་རེ་ཅི་ཟེར་གི་སྣ་སྣང་འདི་རེད་ལ་ཡ། དེ་འདྲའི་སྣང་ལེན་སྣང་ལེན་རེ་བརྗེ་བ་བཟོས་ནས་བོད་ཡིག་རྒྱལ་ཕི་སོང་དེ་ཟེར། བོད་ཡིག་རྒྱལ་ཕི་རི་འགྲོ་ཡོད་ད་རེ་བོད་ཡིག་གི་ཙི་ཙ་མ་ཨ་ར་ཙང་ཙི་ཙ་འགི་ཅི་འདྲ་ཨང་གི་སང་འགི་ར་འོང་ད་རེ་ནི་གི་ཆུ་རྒྱུ་ཅི་བཟོ་ནས་ཡོང་ཨང་ཟེར་དེ་ལྟ་ནས་དེ་བཟོ་ད་ཚ་ཙང་བླ་མ་དཀོན་མཆོག་སང་སང་དེ་ད་སྨོན་ལམ་ད་ད་ཉིན་དེ། དུ་མེམ་ཅུ་བ་སུ་ཟི་ཐང་ཐང་དུ་མེམ་ཅུ་ཁ་མ་དེ་ལེ། ཐང་ཅི་ཡོད་མ་དེ་ལེ། ཕུ་ཕུ་ནང་ཕུ་ནང་གི་ལེ་ཕུ་ཕུ་ནང་གི་ཕུ་ནང་གི་ཕུ། ཏུ་གོ་སི་ཏི་ལེ་མ་གོ་སི། ཏུ་ཏུ་ཆུ་ལོ་ཏུ་ཆུ་ལོ། ཏི་ལེ་ཏུ་ཏུ་གོ་སི་ཏུ་ཏུ་རེ། དེ་ནས་ཏུ་བཟོ་ཡི་ཏ་རེ། དེ་ནས་བོ་ཡ་ཤ་བོ་ཡ་ཤ་ཅ་མ། དེ་དེ་སྔ་མ་ཏུ་བཟོ་ཡི་ཏ་རེ། དེ་ནས་ཡང་རྫི་ས་རང་གི་འོང་ཡི་ཏ་རེ་ལ་དེ་སྔ་མ་ཡང་ཆག་ཅི་ཟེར་གོ་རོ་ད་ངན་པ་བཟོ་ན་ཟེར་ཏོ་རེ། ད་ན་ས་འགྲོ་སོང་གྲོག་གྲོག་ནི་གྲོག་གྲོག་ནི་དུས་ད་བླ་མ་དཀོན་མཆོག་སང་སོང་དེ་ནས་ཁྱོད་ལ། ཨ་ན་ཤོག་ཟེར་ད་ཁྱེད་ལ་ང་ཚོ་དེ་འདྲ་ཟེར་རེད་ལ་ཁྱེད་ཅི་ཟེར་ངན་པ་ཤོར་ན་གོ། ཅི་ཟེར་གོ་ད་འགྲོ་བ་ཡིན་འགྲོ་ན་གོ་ཁྱེད་སུས་དེ་ན་གོ་ད་ཅི་ཞིག་ཉན་ཉིན་སང་སང་ཤོག་ཟེར་ད་ང་ཚོ་སྐད་ཆ་བཤད་རེད་ལ་ང་འདྲ་ཅི་འདི་བཤད་ད་རེད་ཨ། ཁྱེད་ཚོ་འདྲ་ཅི་ན་བཤད་སོ་ཅི་ར། ཟེར་དེ་ཡང་ཟེར་ཧ་བཟོ་ནི་ད་དེ་འདྲ་བཟོ་འགྲོ་ད་ལ་ཡ་དེ་འདྲ་དེ་འདྲ་བཟོ་ནི་མོས་དེ་འདྲ་ཟེར་བ་ད་རུང་མོ་ཚུར་རེ་རེ་ད། ཧོང་། ཟེར་འོང་ནག་རེ་རེ་ནང་ནས་ཆ་འདུག་འདུག་ཟེར་ཡང་རྫི་ས་ནས་གི་འོང་ད་རང་ཧ་ཟེར་ནས་ཡང་སུ་ཅི་བཟོ་ད་ཟེར་དེ་བ་ཅི་བ་ཅི་ད་ཅི་ཟེར་ཁ་ཚོད་ཁ་ཁ་ཚོད་ཁ་ཟེར་སི་དེ་དུས་ཚོད་ད་ད་དེ་ད་བི་ཧི་ཅང་ཅི་འདྲ་རྐང་དེ་འདྲ་བཟོས་ག་ཡིན་ནོ་ཚུ་ཚ་འཐེན་བཟོ་གོ་ཐར་ལ་ཐོང་བི་ཧི་རྒྱ་ག་རེ་ལ་རྫི་ས་ཞིག་དེ་ད་ཅི་ཅི་ད་ལྷ་ཀ་འདྲ་ཞིག་ཁི་ཅི་རེ་འོང་ལི་ན་དེ་ནས་བ་ཅི་བ་ཅི་ད་སྣ་རག་འདྲ་ཅི་རྫི་ས་མ་ཡིན་འཇང་ཤོག་ཟེར། ད་མུ་ད་འདི་ད་བླ་མ་དཀོན་མཆོག་སོང་ད་ཤ་ཚ་ས་ཤ། ད་ནི་ཚ་དེ་ཚ་དེ་ད་ཚ་དེ་ཚ་དེ་ད་ནི་ད་ནི་ཅི་རེད་ན་ཅི་རེད་ད་ངོ་མ་ཅན་གི་ཆག་མི་ངོ་སོ་རི་རི་དེ་དེ་ཁ་ས་ལེ་གི་ནི་ད་དེའི་ཐང་ནི་མི་ད་ནི་མཁས་པ་རེད་སོང་དེ་ག་ས་བ་སོང་ད་དུ་དུ་ནི་མགོ་རིན་པོ་ཆེ་དུ་དུ་དུ་བཟོ་ད་དེ་ནི་ཅོག་ད་ནི་ན་ར་འཇོག་ད་ད་དོ་དེ་སེ་ད་དེ་ཁྲོ་ད། དོ་དུ་བཟོ་ད་ད་མགོ་རིན་པོ་ཆེ་ད་ཅི་མང་གི་ཡ་ཤོ་མང་གི་ཡ་ཤོ་སོང་ད་ནི་མོ་གི་ཟེར་ནི་མི་དེ་འདྲ་དེ་འདྲ་ཟེར་འོང་ད་རེ་འོང་ཅི་དང་གི་བར་བཟོ་འོང་ཙང་ད་རེ་འོང་ཧ་ཟེར་ཆོག་ད་ལྟ་ངང་ནས་ཟེར་གི་ལོ་རེ་ད་དེ་བི་ཧི་ངང་ད་བཟོ་ད་རེ་ད་ཡང་གི་ཡང་གི་ཡང་གི་ད་བརྒྱ་ཆ་100་ཟ་གི་རེད་ལ་ཡ། ཡ་བརྒྱ་ཆ་100་ཟ་གི་རེད་ད་ཐ་ན་དེ་ན་རང་ཉང་ཁྲག་ད་ཟ་ཙེ་ཚ་རེད། ད་ཀྲོ་ཀྲོ་ནི་ད་ནི་མི་ ཟེར་ག་དེ་འདྲ་ཏག་ཏག་བརྫིས་ནས་དེ་མོ་བསྡད་ད་མི་ད་ངི་མི་ངི་ཚོ་ཕ་མ་བུ་རྒྱུད་ཀྱི་བསམ་བློ་གཏོང་ན་ཅི་འདྲ་ཅིག་བསྡུས་ས་གི་བླ་མ་དཀོན་མཆོག་ས་ཅིག་བསྡུས་ས་གི་མོ་ང་རུ་བཤད་ང་གི་ལས་འོང་ཅི་ཡིན་ཐ་ན་ང་གི་འདི་འདྲ་གི་སྡུག་བསྔལ་གྱི་རིགས་གི་བསམ་མོ་རུ་མོ་རུ་གི་སེམས་ནང་ཚོས་བསམ་བློ་ཡོང་སྟངས་རུ་བཟོ་དེ་ཡོང་དུས་རེད། ད་ངོ་མ་ཅན་གི་ས་ཐང་ནས་མི་མཁས་པ་འདྲ་རེད་སོང་ན་ད་ཏི་ཏི་ཙི་སི་གྲོགས་དང་ད་འདི་སྔ་སོང་ཅི་སུ་དོ་ཏི་ཚ་ན་ཟེ་ཟུ་རི་ནས་ཅི་ངུ་ད་ནི་ཏི་ང་མ་ཅི་ས་ལེ་འདྲ་ཅི་དང་མོ་སྡུག་བསྔལ་དུ་སོང་ནས་མོ་མི་ཤི་རོ་མི་བཟོ་སོང་མོ་བཏང་རོ་ཤི་ཡོང་ཤི་ས་མང་ཟེར་གོ་ཟེ་ཡོང་ཐུབ་པོ་ཅང་དོ་སོ། ད་ཅི་མི་གི་འདྲ་ཅིག་ཤི་ན་ཤི་རེད་མ་གཏོགས་འཆོ་བ་དང་ཁེ་ཤི་རེད་ཤི་གི་ན་མོ་ཤི་ཤི་མ་རེད་འགྲོ་ས་ཟེར་ད་ཅི་དང་སྔ་མ་རེད་འགྲོ་ས་ཟེར་དེ་འདྲའི་གི་མ་ཟ་བསམ་ན་ཆེ་པོ་དྲང་མོ་རེད་གོ་ངོ་མ་ཅན་གི་དགྲ་དགྲ་ཡིན་ན་དགྲ་གཅིག་དང་མ་འདྲ་པ་ཟེར་གི་རེད་ལེ། ཐད་ཀར་དུ་མི་ཁོ་སེ་སེ་ད་བཟོས་ག་ན་ཁོ་དེ་དེ་འདི་བཟོ་གི་རེད། དེ་འདྲའི་མི་བཟོ་ནི་ཡིན་གཅིག་མེད་ནི་གཅིག་དེ་ལྟ་ཅིག་གཅིག་དེ་དེ་རྩེད་མོ་རྩེ་བཟོ་ནི་དེ་འདྲའི་བཟོ་ད་དེ་སྡུག་བསྔལ་ཆེ་ཅི་ཡོད་ཡ། དེ་འདྲའི་འདྲ་བཟོ། ད་བཟོ་ཡི་ད་རེད། ད་ཅི་ཟེར་གི་ཡོང་ད་རེད། ཁྱོད་ཅི་ཟེར་གོ་ར་ཡོང་སུས་ཅི་བཟོ་ད་བཟོ་ཡི་ད་རེད། དེ་ནས་དེ་སྔ་མ་དེ་ད་ཁྲག་འདྲ་བདག་ད་འདྲ་རེད་རེད་ཟེར། དེ་སྔ་མ་དེ་ཆོ་ཆོ་འདྲ་ཟེར་ནས་ད་མོ་ཟ་ལས་གཞན་གྱི་གྲོགས་གཞུང་གོ་སང་འདྲ་རེད་བྱུང་ཟེར། མོ་གི་ད་ཚ་ད་མོ་ཡག་ཅིག་ལྟ་གི་སོང་ན་ད་ལོ་ལ་མ་འགྲོ་གོ་རེད། རིག་གོ་རིག་ལ་མ་ད་གདོང་པ་ཆེ་བོ་ད་འདྲ་ཅིག་ལ་འགྲོ་གོ་མ་རེད་ཟེར། ཨ་ཆོ་འདྲ་འདྲ་གྲོགས་འོང་ད་རེད། དེ་ནས་ང་ཚོས་ད་ལ་ཅི་ཟེར་གོ་རེད། འདི་ཅིག་ལྟ་རེད་ལས་ཅིག་སིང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 ་འདྲ་ཟེར་ནས་མི་རྟགས་བརྗོད་ད་ལས། ཨོ་ད་དུ་ཆེན་པོ་སྐད་འདྲ་ཅིག་གོ་ཟེར་ཟེར། བླ་མ་དཀོན་མཆོག་སང་ད་ཅི་བཙལ་ལགས་བྱུང་སང་ནས་མོ་དགའ་དགའ་ནས་གི་དེ་སྔ་མ་དེ་ལ་དོན་འདྲ་འདྲ་ཞིག་གྲགས་ཨེ་སང་རེ་རེ་ཆོ་ཆོ་ཆོ་འདྲ་ཟེར། དེ་སྔ་མ་མོ་རྩ་བཙལ་འོང་བཙལ་ལས་དོ་ནས་མོ་ལ་མ་ཟ་ཁ་ཐོང་ཅིག་ད་མ་ད་ནས་སོང་དོ་སོང་ཟེར། ཆུ་དུ་ཕེ་སོང་ཟེར་ནས་རྫིས་ཟེར་ཟེར། དེ་ཟེར་ལས་དོ་ནས་ད་མོ་གི་མ་ཟ་ཁ་འདྲ་གྲགས་ཅི་ཟེར་གོ་ར་གོ་ད་སུ་ཡིན་ཅི་ཡིན་འདྲ་ཅིག་མོ་ཤེས་སོང་ཅིག་ལྟ་ཅིག་ལྟ་ནས་ཐ་རེ། སོང་ཟིག་ཆད་པའི་རྒྱ་ཚེ་ཟེར། ཨ་བཀའ་དྲིན་ཆེ། ཁྱེད་རྣམས་སྙིང་མ་འཁྲུ་སང་ཐོག་མ་གནས་ག་རུ་བཀའ་དྲིན་ཆེ་འདྲེ་བཟོ་ནི་གནས་ག་རུ་ཅེ་ཨ་ཁ་དྲོ་ད་བཟོས་ཟེར་ཟེར། དེ་སྔ་མ་ད་མི་ལྟ་འདི་ཐར་ཨ་རོ་ཟེར་ཟེར། འདི་ཤི་ཨང་གི་ཟེར་ཟེར། མི་ཤི་ཡོད་མ་དེ་ད་ད་ད་ར་ཉེ་ལ་ཉེ་འགྲོ་ཟེར། དེ་ཁ་དྲོ་ཚེ་ནས་ཅུ་ད་སོ་བྱ་རུ་ཟེར་ཟེར་ཟེར། ད་མ་ཏོ་ཁ་གཏོང་ནས་ཀྱི་མི་ད་ཟེར་ཟེར། དེ་སྔ་མ་ཆད་པའི་རྒྱ་ཟེར་ཆད་རྒྱ་ཚལ་དོ་ནི་དེ་ནི། དེ་ཉིད་དེ་ད་ཁོ་གོ་ཟི་གང་དུ་མ་ལས་ད་ན་ཉོན་དུ་ཅི་གང་སོང་ན་གང་ད་ཅི་ཚང་མ་ཡོང་མ་ཕི་ཚུལ་འདྲ་ཟི་ཕོ་དེ་ནི་ཕོ་ཚལ་དོན་དེ་ངམ་ཕི་ཧི་ཚུལ་ཤག་གྲོག་ཅོ་ཅ་ཅ་འོ་ཐར་དེ་ཤི་སོང་ཚུལ་ད་ཁོ་གི་ངི་ལན་ད་ན་དེ་ནི་ཁོ་གི་ཅི་ལ་བ་འདྲ་ཅི་ཅང་ན་དུ་ཚུལ་འགའ་དེ་ནི་ཅང་དེ་སེ་སེ་དེ་ངམ་གྲུང་པོ་ཟི་ཟི་དེ་སེ་སེ་དང་རུ་གྲོ་མོ་ཐ་སང་ད་རེ་ཕི་ཧི་རི་ནོ་དུ་གྲུང་པོ་ཟི་ཕི་ཅི་སི་ཅི་སི་མོ་ལ་མ་ཚ་ཁ་མི་ར་སེ་སེ་མ་ཚ་མོ་ཚུལ་ང་ཅི་ད་ད་འདྲི་ཅི་ན་ག་ན་བཟོ་དུ་བཟོ་རེད། དེ་སྔ་མ་ཡག་རྒྱུ་མེད་རྒྱུ་ཤིང་སྐོམ་པོ་ད་ནང་སེ་ཡོད་རེད་ལེ། ཤིང་སྐོམ་པོ་ཚག་ཚག་མང་པོ་མང་པོ་རུ་ཟེར་ཟེར་རུ་ལེ་དོན་དེ་སྔ་མ་དེ་གཉེར་འབྲང་ཟེར་ཟེར། ཨ་གཉེར་འབྲང་དུ་བཟོ་ད་རེད། འདི་ངོ་མ་ཅན་གི་ངུ་གཞུང་བཏང་རྒྱུ་ཡིན་ལ་མི་ཚད་པ་གི་ད་ཧ་ལས་པ་གི་བདེན་པ་གྲུབ་པ་ཡོད་དེ་འདྲ་ཅིག་རེད། དེ་འགའ་ཨ་དེ་རེད། བདེན་པ་གྲུབ་པ་མེད་མི་ཞིག་ངས་འདི་ནས་གོ་ཤེས་གོ་ཤེས་སུ་མེད། དེ་ནས་ཁོང་ཚོ་གོ་ཚུལ་ངོ་སྤྲོད་བཟོ་གོ་བཟོ་རྒྱུ་མ་རེད། འདི་ང་ཆེད་དེ་ངོ་སྤྲོད་བཟོ་འོང་ཟེར་འདྲ་མ་རེད། ཨ་ཁྱེད་ཚོར་བཤད་དགོས་པ་ཅིག་ལ་འདི་ང་གོ་མྱོང་ཐོས་མྱོང་ཡོད་པ་བཏང་རྒྱུ་དེ་འདྲ་རེད། དེ་འདྲ་བྱས་ན་ཡིད་བརྟན་དང་པོ་ཡི་གེ་དེ་ལ་ཡོད་ནི་དེ་འདྲའི་བཏང་རྒྱུ་ཅིག་རེད་འགའ། ཨ་ཁྱེད་རྣམ་པ་དེ་རེད། དེ་ནས་ད་བཟོ་ཡི་ད་ནས་ད་བཟོས་དེ་དེ་སྔ་མ་ཅི་རེད་ཟེར་ད་ནས་དག་ཚུལ་གྲུང་པོ་འདྲ་བཟོས་དེ་གཉེན་པོ་གོང་དུ་བྱས་ཟེར། ཨ་ད་ཡང་གཉེན་པོ་ད་བཟོ་འོང་ད་རེད། དེ་ནས་གཉེན་ཚོ་གྲོ་རྒྱུ་གྲོ་མ་ལས་གྲོ་རྒྱུ་གྲོ་འོང་ད་དེ་ནས་རེ་བཟོ་ཁོག་ཚུལ་དང་ད་བཟོ་འདུག་ཟེར་ཟེར། དེ་ནས་མུ་ཏིག་དེ་ཟེར་ཟེར། ད་འདི་སུ་རང་ཡིན་ན་ཅི་ཡིན་ན་ད་ཁ་དྲོ་ཚེ་རིང་བཟང་མོ་ད་འདུག་ད་རེད། རྒྱ་སྒོ་དེ་ལ་ད་ན་ཉུང་དུ་ཉུང་དུ་ད་ང་ཆུང་ཆུང་དུས་ལ་ཤེས་ཀྱི་ཡོད། ཁྱེད་ཚོ་གོ་ཤེས་སོ་ཀྱི་རེད། ན་ཉུང་དུ་ཉུང་དུ་ད་ཅི་ཟེར་དགོས་རེད་གོ། ད་འགྲིག་གི་དམག་གི་གྲ་འགྲོ་ནི་མི་རེད་ཟེར་གྱི་འདྲ་རེད། ཅི་ད་ཡོང་ན་ཅི་ཆུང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 ་གི་ཅི་ལྕགས་སྒོ་འདྲ་ཅིག་ནང་ཆུ་འདྲ་ཅིག་ལུས་ཁ་འདུག་ས་ཡོད་རེད་ལེ། ཁྱེད་ཚོ་གི་ཨེ་ཤེས་ད་ཅི་ལྕགས་སྒོ་འདྲ་སྔོན་པོ་མ་རེད། ཅི་ཁ་ཁ་གདང་ཡོད་ཆེན་ཅིག་ཁ་འདུག་ས་དེ་འདྲ་ཡོད། ད་དེ་ཚོ་ཆ་རེ་ཡོད་རེད། ཨ་དེ་འདྲ་མ་རྒྱ་སྒོ་ཁ་དེ་ཟེར་ཟེར། ད་ལྟ་ན་བརྒྱ་ཆ་100་ད་འདི་ཅི་ཨེ་ཤེས་ཁ་ཤས་ཅི་ནི་དམག་ཅི་ཡིན་སང་སང་ཟེར་རེད་འགའ་ཟེར་ཟེར། ཨ་མོ་ད་ཚོ་དེ་ངང་པ་ཅིག་ད་ཚུལ་ལོང་ཟེར་ཟེར། ད་ཚུལ་ལོང་ཡང་ད་དེ་ནང་ལ་ཅ་འདྲ་ཆུ་འདྲ་ཅི་འོ་སོ་ན་ད་ཕི་ཆ་པ་བཟོས་ཆ་པ་བཟོས་དེ་ངང་ཕི་ཤི་ཁ་ནང་ཨ་འགྲོ་འདྲ་དེ་དེ་འདྲ་བཟོས་ཟེར་ཟེར། ར་ཆི་སོ་ཅི་སོ་རེད་འོང་ད་རེ་ག་ལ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 ེ་བཟོ་འོང་ད་རེ་ཚུལ་ཕི་ཤི་ཚུལ་སུས་ཨ་ད་ཅི་འདྲ་ཚུལ་ཟེར་ཡོང་རེད། ད་ཚུལ་རེ་བྱུང་ཟེར་ཟེར། དེ་རེད་འོང་ད་རེ་དེ་ངང་མ་ཆུ་ཁ་ནང་ཨ་འགྲོ་དེ་ལོ་དེ་ཟེར་ཟེར། དེ་མཐོང་མི་ཤེས་འོང་ད་རེ་དེ་ཁོ་ཁ་ནང་ཡག་ལུས་དེ་ནི་དེ་ཁ་ནང་མི་ལོ་དེ་འདྲ་བཟོས་ཟེར། དང་ར་མོ་ལ་མ་ཟ་ཁ་དུ་ཅི་མི་རག་ཟེར་ཟེར། མོ་གོ་དེ་དེ་ད་ཁ་དྲོ་ཚེ་རིང་བཟང་དེ་དེ་དེ་མ་གཏོགས་གི་ད་ངུ་མི་བཟང་ཡག་བཟང་པོ་བཟང་མིན་དང་མི་ངན་པ་བཟང་མིན་དེ་ཅི་ཤེས་ལ་མ་ད་ཉོ་ངོ་མི་ཤེས་ས་ཟེར་འོང་མ་ལེ། ད་བཟོ་ཡི་ད་རེ་མི་གོ་དེ་དེ་ཟེར་ཟེར། དེ་ངང་མ་ད་བཟོ་ཡི་ད་རེ་དེ་ནས་དེ་ངང་མ་ཆུ་དེ་ཡག་ཁ་ནང་འགྲོ་ཟིན་འདྲ་རེ་རྫིས་ག་ལེ་རེ་འོང་ད་དེ་ཅང་ངུ་ཟེར་ས་ཨ་ཟེར་ང་ཞིག་ག་དེ་ནས་མོ་དགའ་དགའ་ནི་སི་ཏུ་ད་དགྲ་ཡིན་དགྲ་ཡིན་གྲོགས་ཡིན་གྲོགས་ཡིན། ཏུ་ད་མོ་ནི་ངོ་མ་ཅན་འཛུལ་དམ་པོ་དགའ་ཅེས་ཞིག་བཟོས་སོང་ན་ཡང་ད་ང་བུ་དུ་ད་སུ་ལུས་ཚར་ནི་བཟོ་དེ་མོ་འགྱོད་པ་མེད་སང་ངོ་མ་ཤ་ཚ་མོ་རེད། ཕ་མ་སེ་ད་དེ་འདྲའི་མོའི་དྲན་དེ་ནི་མོ་སེམས་རེ་བདེ་དེ་ཟེར་ཟེར། དེ་ངང་མ་ང་འདྲ་ཡོང་ཚུལ་གྲུང་པོ་འདྲ་རེ་འོང་ད་རེ་དེ་ངང་མ་དེ་ནས། ཚུར་གོ་ཟེར་ཟེར། ད་ཉ་ཚུར་གོ་ཟེར་ཟེར། ཚུར་གྲོང་པོ་ཟོ་དང་རུ་ཤ་རྒྱ་ཅག་འདུན་འདུན་ཟེར་ཟེར། དེ་ནས་ཁ་དྲོ་ཚེ་རིང་ཁྱོད་ང་གི་བུ་དེ་སྲོག་བསླུ་ཡི་དང་སྙིང་ཁོང་རུས་པའི་གཏིང་ཁྱོད་བཀའ་དྲིན་ཆེ། ཁ་དྲོ་ཚེ་རིང་ཟེར་ནས་དེ་ནས་མོ་ངུ་ནས་ད་ཅི་ཟེར་ངུ་མོ་མཆི་མ་ཤི་གི་ན་ཡང་ཅི་ཤི་ཐུབ་མ་རེད་ལ་ཡ། ངུ་ནས་མི་རི་མ་རི་རི་མ་རི་དོང་ནས་བི་གི་ངུ་སོ་ག་ག་ནས་གི་རི་མ་རི་ངུ་ངུ་ནས་ངུ་ངུ་ནས་པི་ཨ་ནི་པི་དོ་ཅི་ག་ན་གོ་ཆུ་ཅི་ཇོ་ཟེར་སོང་ཟེར་ངུ་གི་ཟེར་ཟེར་ཨ་མོ། དེ་ནས་འུ་ཟོ་དེ་གི་ད་སྲོག་བསླུ་འོང་ཐར་ལ་ཡང་དགའ་དགའ་ནས་ངུ་ངུ་ངུ་ད་བཟོ་ཡི་ཐར་རེད། དེ་ནས་ཁྱོད་བཀའ་དྲིན་ཆེ་ཟེར་འོང་ད་བཀའ་དྲིན་ཆེ་ཟེར་མི་དགོས་ཟེར་ཟེར། ད་ཟེར་འོང་ད་རེད། ཁོས་སྲོག་བསླུས་ན་ཆོག་ཆོག་ཏུ་བལྟས་ན་ཁོས་ར་ད་སྲོག་ཡུན་རིང་པོ་ཅིག་བསླུ་ཐུབ་ལེ་མ་རེད་ཟེར་ཟེར། སྲོག་ཅིག་བསླུ་ཐུབ་ལེ་མ་ད་གནས་སྐབས་ཙམ་རེད་མ་གཏོགས་བསླུ་ཐུབ་ལེ་མ་རེད། དེ་ཡིན་དུས་དེ་ནས་ཁོ་གི་འདི་བུ་ཡིན་མི་དགོས་ཁྱོད་ཡང་སྲོག་བསླུ་ཆོག་ཡིན་ན་ཡང་ད་ཡིན་ན་གནས་སྐབས་ཙམ་རེད། ད་ནི་ཁྱོད་བཀའ་དྲིན་ཆེ་བཀའ་དྲིན་ཆེ་ལགས་ཀྱི། ལག་ཆས་ཆེན་པོ་རྒྱག་ཤོག་ཁ་དྲོ་འབྱུང་འགྲོ་ནང་གི་རྫས་བསྡུས་དུ་བཀའ་དྲིན་ཆེ། ད་ཁྱེད་རྣམ་པ་ལག་ཆས་ཆེན་པོ་རྒྱག་ཤོག་ད་ནི་བཀའ་དྲིན་ཆེ་ཨ། དེ་ཡིན་དུས་ཡོང་རྫས་ས་ཀོན་ཧྥ་སོང་གི་ལྟ་ཚུལ་ཡོད་ཀྱི་100%ཀོན་ཧྥ་སོང་ལ་ལག་ཆས་ཀྱི་མེད་དེ་ནི་ང་ནང་ཡིན་ན་འདི་ང་ཅི་སོང་ན་དེ་ལས་བྱེད་ཀྱི་མ་རེད་ཨ། ཚོང་ནི་ངས་རྒྱལ་སོང་མ་འགྲན་ནི་ངས་རྒྱལ་སོང་མ་ཁོང་ཚོ་འདི་སྒོར་མོ་ཅི་རག་ན་སང་ནི་འདི་གཉིས་ཀ་སྒོ་ཕྱེ་འོང་ན་དེ་འདོད་སྒོར་མོ་རྫས་ས་རེད། ཁོང་ཚོ་རག་གི་མེད་ན། ནང་ཉི་མ་གཅིག་ང་སྒོ་རྒྱག་100%རེད། དེ་ནི་ལག་ཆས་རྒྱབ་རྣམ་པ་བཀའ་དྲིན་ཆེ། ད་མི་དགོས་སུ་ཀོན་ཧྥ་སོང་ལ་མ་དགོས་པ། ཁྱེད་རྣམ་པ་སྒོར་མོ་5་ཅིག་རྒྱག་ན་ང་25ཐོབ་རྒྱུ་རེད་ཨ། ང་ལ་དེ་འདྲ་རེད། ཡང་ཀོན་ཧྥ་ཏག་ཏག་དགོས་ཆེད་དུ་མ་རེད། བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ། ཁ་དྲོ་ཚེ་རིང་བྱ་བ་ལམ་འགྲོ་ལག་ཆས་རྒྱབ་རྣམ་པ་བཀའ་དྲིན་ཆེ། ཨ་ཡོ་ང་དཀའ་མོ་གྲང་མོ་ཅིག་ལ་དོ་བཀའ་དྲིན་ཆེ། བཀའ་དྲིན་ཆེ། དེ་ད་ཁོས་སྲོག་བསླུས་ན་ཆོག་དུ་ཟེར་ཟེར་ཨ་མ་ཡིན་ནི་ཀ་སྲོག་བསླུས་ན་ཆོག་དུ་ད་ནི་ཡིན་ན་ཡང་ཁྱོད་ད་ཁས་ལེན་གི་ཟེར་ཟེར། ཁས་ཧ་ལས་པ་དྲང་མོ་ཅིག་ལེན་གི། དེ་མ་ལོང་ཁོས་ཁྱོད་བསླུ་ལེ་མེད་ཟེར་ཟེར། ད་ཁྱེད་རྣམ་པ་གི་མྱང་ཨ། དེ་ནི་བུད་མེད་ཅིག་ན་དེ་ནི་བུད་མེད་ཟེར་དེ་ཅི་འདྲ་ཞིག་ཡོད་ད་སོ་སོ་ཆ་རེ་ཆ་རེ་འདུག་མོ་ངོ་མ་ཅི་ཉན་ཉན་གི། བཟའ་ཚང་ཚོ་མཉམ་གཅིག་ཏུ་བསྡད་ཡོད་ན་ཡང་ཡང་འདྲ་མི་འདྲ་ཞིག་སྒོ་ནས་བྱ་བ་ལས་མི་ཡང་ཡོད་རེད་ལ། བུད་མེད་ཡང་ཡོད་རེད་ལ། སྐྱེས་པ་ཡང་ཡོད་རེད། འདྲ་འདྲ་རེད། ཚང་མ་ཡོང་མ། དེ་ཡིན་ན་ཡང་མཐའ་འདི་འདྲ་གི་དྲང་མོ་ཅིག་ཐུག་སོང་ན་ཡང་ཅི་འདྲ་ཅི་འདྲ་ཅིག་འགྲོ་ད་སོ་སོ་ཁྱེད་ཚོ་བརྩེ་བ་མགོ་ལས་ན་མྱང་གིན་གི་ཨ། དེ་ནས་ད་ཟེར་ཡོང་ད་རེད། ཁོས་སྲོག་བསླུས་ན་ཆོག་ཏུ་བལྟས་ན་ཁྱོད་ཁས་ལེན་གི་ཟེར་ཟེར་ཨ། དང་དང་མང་པོ་ཅིག་ཁས་ལེན་གི། ཁྱོད་ད་ཁས་བླངས་སོང་ན་ཁོས་སྲོག་བསླུ་ཟེར་ད་རེད། དེ་ནས་ཧོ་ཡ་ཟེར་ད་ཁྱོད་ཅི་ཁས་ལེན་གི་ཟེར་ད་རེད། ཅི་ན་ཁོ་ཅི་ཟེར་གི་རེད་གོ་ཅི་བརྫིས་ན་ཅི་ཟེར་གི་རེད། ཁོས་སྲོག་བསླུས་ཚར་སོང་དེ། ཁོའི་ཁ་ཉོག་ཁྱོད་ཀྱི་མ་ཚད་ཅི་ཟེར་དགོས་རེད་གོ། འདི་བཟོ་གི་འདི་བཟོ་གི་ཟེར་མ་ཚད་མི་ཆོག་གང་ལྟར་ཁྱོད་ཁྱེད་མ་ཡིན་ནི་ཀ་བདག་པོ་ང་ཡིན་ཟེར། འདི་གཡོག་མོ་བཟོ་གི་ཟེར་གི་ན་འདྲ། ཁོས་ཅི་ཟེར་འོང་ཁྱོད་ཤེས་ལེ་མ་ཟེར། གཡོག་མོ་བཟོ་གི་ན་འདྲ། ཅི་འདྲ་ཅི་མི་གི་བཟོ་དང་རུ་མི་ཟེར། ཁོ་གི་ནང་མོ་བཟོ་གི་ཟེར་འོང་ན་ར་ཤེས་ལེ་མ་རེད། འདི་ཁྱོད་ཀྱི་ཤེས་ཤེས་ཀ་མ་ང་བཟོ་མི་ཆོག་ཁྱོད་འདི་རུ་ཡོད་ན་ར་མི་ཤེས་མེད་ན་ར་མི་ཤེས་རེད་ལེ། དེ་ཡིན་དུས་དེ་ལ་ཁོ་ཁས་དེ་ལེན་གི་ཅི། དེ་རིང་གཉིས་པ་ཀྱི་གཡོག་མོ་བཟོ་གི་ཟེར་ན་འདྲ་ལ་ཡོ་ལ་ཧ་རྒྱུ་མི་ལོང་ཤེས་རྒྱུ་ད་ཁོ་ཅི་ཟེར་འོང་སྣེ་ཅི་ཤེས་ལེ་མ་ད་འདྲ་ཁས་ལེན་གི་ཟེར་འོང་ཐོ་རེད། དེ་རིང་ནང་མོ་དེ་གི་ཡ་ཡ་ཀོ་ཁ་དྲོ་ཁྱོད་ཅི་ཟེར་ན་ཅི་ཟེར་ན་ལུས་ཟེར་ད་ལུས་ཟེར་ད་ནི་མོ་ཁྱོད་གི་ནང་མོ་ཡིན་ཟེར་ནི་མོ་ཅི་ཁས་ལེན་ཐ་ས་མང་གི་ཟེར་ས་ཨ་དེ་འདྲ་གི་སྤྲང་མོ་རེད་གོ། ངོ་མ་ཅན་གི་སྤྲང་མོ་རེད། མོ་ཁས་ལེན་ལེ་མེད་ཟེར་འོང་ཐོ་རེད། ད་མོ་རུ་མོ་རུ་ད་ཅི་ཤི་རེད་ན་ཁས་རེད་ནི་ད་ཅི་འདྲ་ཅི་བྲིས་ཡོད་ཀྱི་མ་ཅི་འདྲ་དུ་ཡོད་ཀྱི་མ་དེ་འདྲ་ཡིན་རེད་འགྲོ་དགོས་ལེ། ཅི་འདྲ་དཀའ་སེ་ཡོད་ཀྱི་མ་རེད། ད་ནི་དང་རུང་ནང་མོ་ཡིན་ཟེར་ནི་ཁས་མ་ཚང་ལེན་སོ་ལ་མ་རེད་གོ། ད་བི་ཡི་དེ་སྲོག་བཞག་ནི་སྲོག་བཞག་གི་དྲིན་ཆེན་རེད་ལེ་ཡ་ཨ་རེད། ད་དང་ཟེར་དེ་ནི་འཇིག་རྟེན་གཉེན་ཞིག་རིག་རྒྱུ་ལ་མ་རེད། དེ་སྲོག་བཞག་འོང་ལེ། བཀའ་དྲིན་ཆེ་ལགས་ཀྱི་ཉིན་རྣམ་པ་བཀའ་དྲིན་ཆེ་ཁ་དྲོ། རིག་རྒྱུ་ལ་མ་ད་ནི་དེ་སྲོག་བཞག་འོང་ཐོ་རེད། ཧ་ལས་པ་དགའ་གི་དེ་ལེ། ད་ནང་མོ་བཟོ་ཐུག་ན་ཡང་ཅི་བཟོ་ཤེས་སང་སང་ཀྲུ་རེ་འགི་ད་ནི་ངོ་མ་ཅན་གི། བུད་མེད་ལ་ལ་ཅིག་ད་བུད་མེད་ཚང་མ་ཡང་སྡུག་མོ་མ་རེད། བུད་མེད་ཚང་མ་ཡང་ཐུ་མོ་མ་རེད། སྐྱེས་པ་ཚང་མ་ཡང་ཐུ་མོ་མ་རེད། སྐྱེས་པ་ཚང་མ་ཡང་སྡུག་མོ་མ་རེད། འདྲ་མི་འདྲ་མང་པོ་ཡོད་རེད། དེ་འདྲ་གི་མཐའ་ཐུག་པ་ཅིག་བཙལ་འོང་ན་གོ་དང་རུ་ཁས་མ་ལོང་སོ་གོ་ནང་མོ་བཟོ་མེད་ཟེར། ནང་མོ་མེན་པ་དེ་ད་ཁྱོད་ཅི་ཅི་བརྫིས་ན་ངོ་མ་ཅན་གི་ཁྱོད་ཅི་ཅི་བརྫིས་ན་མོ་ཁས་ལེན་ཆོག་ཟེར་འོང་ཐ་རེ། ཨོ་དེ་བ་ཡ་ཞིག་ད་ཁྱོད་ནང་མོ་ཟེར་ཁས་མ་ལེན་གྱི་ཡིན་ན་ཁོས་ནང་མོ་ཟེར་ཨོ་མོ་ཁས་ལེན་མ་ད་ན་ཁྱོད་དེ་འདྲ་གི་ཅི་ཟེར་ཁས་མི་ལེན་གྱི་ཞིག་ན་ད་ཁོས་ཕི་གི་ཕི་གོ་ཟེར་ད་ཐང་དང་ད་ཕི་གོ་ཟེར་འོང་ཐ་རེ། དེ་ནས་ཤ་ཚ་ད་ཕ་མ་བུ་རྒྱུད་ཟེར་གྱི་མ་ལེ། ཕ་མ་བུ་རྒྱུད་ཟེར་གྱི་མ་ལེ། ད་ཕི་གི་ཚུར་སུས་ནས་ཚུར་ངུ་ཐུབ་མི་རེད་ནས་ཚུར་ད་ཚུར་ཉི་ཉི་འདྲ་ཚུར་རེ་འོང་སོ་རེད། དེ་ཡིན་དུས་དེ་ལ་ད་ཁོས་ཕི་གི་ཕི་གོ་ཁྱོད་ད་ཁྱོད་དེ་ནས་ད་ཁྱོད་ཁས་མ་ལོང་དུས། དེ་སྔ་མ་ཕི་གི་ཕི་ག་བ་བཟོ་ཚར། དེ་ནས་ད་སེམས་རང་མི་སྡུག་སོང་ཟེར། ད་ཅི་རེད་ན་རེད། གཞན་ཁང་གི་ལས་དབང་གི་ད་མོ་མི་དགའ་ས་དེ་དགའ་ཞིག་མི་ཚེ་འདི་དེ་ལ་མེད། ད་ནི་ད་མེད་དེ་ན་བུ་རྒྱུད་ལ་སྲོག་གི་ཉེན་ཁ་ཐུག་ས་ཙེ་རེད་ཟེར་མ་མོ་རུ་ངོ་མ་བསད་སོང་ན་ཁྱོད་ང་བསད་གོ་ན་འགྱོད་པ་མེད་ཟེར། ཁྱོད་ང་བསད་སོང་ན་ང་ནང་མོ་མི་བཟོ། ཁྱོད་ཁོ་ངི་བུ་དེ་ཡག་པོ་ཚར་རེ་བཟོ་ཟེར། དེ་འདྲ་གི་ནང་མོ་དྲང་མོ་ཟེར་གོ། ད་ཡིན་ན་ཡང་དེ་ནས་ཕི་གི་ད་སྲོག་ལྷ་ལས་མེད་ཟེར་ཕི་ག་བ་ཞིག་བཟོ་ཚར། དེ་ནས་མོ་གི་བསད་མ་ཐུབ་ཟེར། བསད་མ་ཐུབ་ཟེར། ཨོ་ཡ་ཟེར། ད་མི་ཁས་ལེན་ཟེར། ཁྱོད་ནང་མོ་ཅི་བརྫིས་ན་མི་བཟོ། ཁྱོད་ད་ཁྱོད་ཅི་ཅི་བརྫིས་ན་མི་ད་བཟོ་ཁས་ལེན་ཟེར་ཟེར། ད་བུ་རྒྱུད་དེ་འདྲའི་རེད་ཐོག་ནས་དེ་ནས་ཁས་ལེན་ཡོང་ད་དེ་འོ་ཡ་ཟེར། ཁྱོད་ཁས་ལེན་ན་ལེན་སྟངས་ཅིག་དང་མི་འདྲ་ཟེར། དེ་སྔ་མ་རྒྱུད་ཚུལ་བཙལ་འོང་ཟེར། ད་ཁོ་ད་ཁོ་ཅི་འདྲའི་བཟོ་ཁས་ལེན་དགོས་ཟེར་འོང་ད་རེད། ཅི་ཟེར་དགོས་རེད་གོ། ཁྱོད་ཀྱིས་ཁས་ལེན་གི་ཟེར། ཁྱོད་བླ་མ་དཀོན་མཆོག་གསུམ་ཁྱོད་དད་པ་ཨེ་ཡོད་ཟེར་དུས་ཡོད་ཟེར། ད་དད་པ་ཡོད་རེད་ཟེར་མ། ངོ་མ་ཅན་གི་ད་བླ་མ་དཀོན་མཆོག་གསུམ་ང་འདི་འདྲའི་བཟོ་ཐུགས་རྗེ་གཟིགས་འོང་རེད། ལས་རྒྱུ་འབྲས་ཟེར་འདི་འདྲའི་ཡོད་རེད། ཚེ་སྔ་ཕྱི་ཟེར་འདི་འདྲའི་ཡོད་རེད་བསམ་གྱི་མོ་ཤེས་ལེ་མ་རེད་ཨ། གང་ལྟར་ཀྱང་མྱི་རེ་ཤི་འགྲོ་ཡི་ད་རེད། ད་བླ་མ་དཀོན་མཆོག་གསུམ་ཟེར་ཡི་དེ་གལ་ཆེན་པོ། བླ་མ་དཀོན་མཆོག་གསུམ་ཟེར་ཡི་དེ་གསོལ་བ་འདེབས་ས་ཡིན་དུ་ཤེས་འདུག་རེད་མ་གཏོགས་ཤི་རེ་དྲང་མོ་ཅིག་མོས་མ་ཤེས་དེ་དེ་ང་ལྟ་བུ་དེ་རི་དྭགས་ཟེར་རྒྱུ་དེ་འདི་འདྲའི་རེད་ལེ་མོ་རུ་འདྲ་ཡིན་ན་གོ། རེད་དམ་དེ་མོ་ཡིད་ཆེས་བརྟན་པོ་ཡོད་ཟེར། ད་དེ་འདྲ་བརྫིས་སོང་མོ་གི། ད་ཟེར་བ་ད་དེ་འོ་ཡ་ཟེར། ད་དེ་ཡིན་དུས་དེ་ལ་ད་ང་ཁྱོད་ང་ཁས་ལེན་ན་ལེན་སྟངས་ཅིག་འདུག་མི་འདྲ། དེ་ཡིན་དུས་དེ་ལ་ཁྱོད་ཀྱི་ཉི་མ་དེ་རིང་ནས་འགོ་བཟུང་ནས་ངས་ཁྱོད་སྲོག་བླུ་ཚར་ནས་བཟུང་སྟེ་ནས་ཁྱོད་ཀྱི་ཟེར་གོ་ངི་དེ་ལ་སེམས་ངན་པ་ཞིག་མ་ཚང་འཆང་མི་ཆོག་ཟེར། དུས་དང་རྣམ་པ་ཀུན་ཏུ་ཟེར་གི་རེད་ལ། དུས་དང་རྣམ་པ་ཀུན་ཏུ་ཁྱོད་ངའི་དེ་སེམས་ངན་ཞིག་མ་ཚང་འཆང་མི་ཆོག་ཟེར་ནས་ཁྱོད་ཁས་ཅིག་ད་ལེན་གི། དེ་ནས་ཁོས་རིམ་པ་གཞན་དུ་ཁྱོད་ལ་ད་ག་འདི་ག་འདི་བཟོ་ཁོས་ནང་མ་བཟོ་དགོས་སོང་མི་དགོས། ཁོས་ཟེར་ཡང་གང་ལྟར་ཀྱང་ཁོས་དེ་ལ་ཅི་ཟེར་གོ་སེམས་ངན་ཞིག་མ་ཚང་འཆང་མི་ཆོག་ཉི་མ་དུ་ཕུ་དང་ནི་ངེད་གཉིས་གཅིག་འདྲ་ཞིག་མ་གཏོགས་གཉིས་འདྲ་ཁྱོད་བསམ་མནོ་མ་ཚང་གཏོང་མི་ཆོག་དེ་གཏོང་མི་ཆོག་ཟེར་ནས་ཁྱོད་ཁ་གི་མི་གཏོང་ཟེར་ངེད་གཉིས་མི་ཆོག་དེ་ཡིན་དུས་ད་ཁོ་གི་ཅི་ཟེར་དགོས་རེད། འདི་ད་བྱིས་པ་ནང་ལྟ་ཆེད་དུ་ནི་གི་ག་རང་འགྲོ་ཡི་ཐ་ནས་ཅི་ཟེར་དགོས་རེད། ད་སྲུང་འཁོར་ཟེར་རེད། ངེད་ཚོ་ས་སྲུང་འཁོར་ཟེར་རེད། ཁྱོད་ས་ཅི་ཟེར་རེད། དེ་འདྲའི་གི་ད་བླ་མ་རྣམ་པ་གི་ནང་དེ་ཞང་དུ་ཡིན་ན་ཆོག་དུ་སྐུ་འདྲ་ཡིན་ན་ཆོག་དུ་ད་ན་བཟའ་ཡིན་ན་ཆོག་དུ་དེ་འདྲའི་མཉམ་གཅིག་ཏུ་བསྡུ་ནས་དེ་ནས་ཨ་ན་རྟགས་ཡོད་རེད་ལ། བྱིས་པ་ཡིན་ན་ཡོད་རེད། བུད་མེད་ཡིན་ན་ཡོད་རེད་ལ་ཡ། དེ་ད་ལྟ་འདྲ་ཞིག་ན་ཚུལ་ཚང་མ་ཡོང་མ་གྱི་དུས་ཚོད་འདྲ་འཇི་དེ་ནས་ཕ་ཆེན་སྤྲང་མོ་གྱི་རྟགས་སོ་ས་མང་གི་ལོ་ཉི་ནང་ཡོང་དགོས་པ་རྟགས་སོ་ས་མང་གི། ང་ཆུང་ཆུང་དུས་ལ་ང་ལ་ཡང་ང་རུ་རྟགས་ཡོད་འདྲ་འདྲ་བཟོས་ནས་གག་སྤྲོད་ག་ཟིག་ཡོད་རེད། མཐོང་སྣང་སྤྲོད་ག་ཟིག་ཡོད་རེད། དེ་ནང་འདྲ་མི་འདྲ་བསྡུས་དེ་དེ་ནས་པར་འདྲ་མི་འདྲ་བཏགས་ནས་ཤི་རེ་བཏགས་འགྲོ། ད་དེ་ད་ལྟ་འདྲ་ཞིག་ན་ངོ་མ་ང་རང་འགོ་ཚུགས་ས་ཅིག་འདུག་འགྲོ་སོང་ག་ཨ། དེ་རེད། དེ་ནས་དེ་འདྲ་གི་དེ་འདྲ་ཅི་ཟེར་གོ་ད་ག་ཡི་གཉིས་པ་ཆེན་པོ་ཆེན་པོ་ཚུར་ལོངས་བྱུང་ཟེར། ད་ཁོ་གི་ད་ཅི་བཟོ་ཞིག་ན་བསམ་པ་དེ་རེད། དེ་ཚུར་ཁ་ཅིག་ཕེབས་འོང་དེ་རེད། དེ་ནས་ད་དེ་ནང་སྟོན་པ་གི་སྐུ་ཅིག་སྐུ་ཆུང་ཆུང་མ་ཅིག་ཡོད་ས་ཨ། དེ་ཚུར་ལོངས་ཟེར། དེ་ཚུར་ལེན་འོང་དེ་རེད། ད་ཁྱོད་འདི་མགོ་ལ་ཡོད་ཟེར། ཁྱོད་འདི་མགོ་ལ་ཡོད་ནས་ཁོ་ཚུར་ཁྱོད་མ་དྲིས་ཁ་ནས་ཁྱོད་ཁས་འདི་འདྲ་ལེན་གི་ཟེར་འོང་དེ་རེད། དེ་འོ་ཡ་ཟེར་འོང་དེ་རེད། དེ་འདི་མགོ་ལ་ཡོད་དེ་ནས་ཉི་མ་ད་བཟུང་སྟེ་ནས་ད་ཕྱི་ནང་གཅིག་ལྟ་བུ་ཞིག་མ་གཏོགས་གི་དེ་ནས་ཅི་ཟེར་དགོས་རེད་གོ་ད་བསམ་ངན་ཅིག་དང་ངན་སེམས་ཅིག་མི་མ་ཚ་ཅུང་མང་། དེ་ནས་མྱི་ཁྱོད་ཅི་བཟླས་ན་ད་བཟོ་མི་ཁས་ལེན་ཟེར་ནས་ཁ་གི་ཟེར་ལས་བསྡད་ན་དེ་ནས་སྟོན་པ་གི་མགོ་ལ་ཡོད་ལ་གཉིས་ཀ་བཟོས་ནས་དེ་ནས་ཁོ་ཁས་ལེན་བྱས་སོང་། དེ་ནས་ཁས་ལེན་ཚར་བའི་རྗེས་ནས་དེ་ནས་ད་གཟོད་སྔ་བས་དེ་ནས་མོ་ཚོ་སྐྱོ་ཤེས་ས་ཨ་ཁོ་གི་དེ་སྐྱོ་ཤེས་ཚར་བའི་རྗེས་ནས་དེ་ནས་ད་ཅི་ཟེར་དགོས་ར་དགའ་དགའ་ནས་དགའ་དགའ་ནས་གི་དོང་ནས་ཤ་ཚ་མོ་རུ་ད་ཡུན་རིང་པོ་ཅིག་ལ་ཤན་ཤན་ཟིག་འགྲོ་དགོས་རེད། ད་ན་དེ་ནས་ཅི་ཟེར་དགོས་ར་དོང་ནས་གི་ཅི་ཟེར་དགོས་བི་ཡིག་ཚུར་འཐང་ནས་ད་བཟོས་སོ། དེ་ནས་དེ་སྔ་མ་ད་ཁྱོད་གི་བི་ཡིག་འཐང་གི་ག་ཆེ་ད་ཁྱོད་བུ་གཉིས་ཧ་འགྲོ་འདུག་མོ་འགྲོ་གི་ཟེར་མ་ཚང་འགྲོ་གི་མེད། ད་ལོང་བ་རུ་ཚ་མ་ལས། དེ་ནས་ཕི་གྲི་ལས་དུ་བཏང་དུ་ཟིན་ཕ་ནུ་ཕི་གྲི་ཟེར་ས་ཉེ་གི་ཇོལ་ད་ཆོག་ཆོག་འོ་སོ་རུ་མཚན་མཚན་རེ་ཚ་རེ་ལ་ཡ། ཉེ་གི་ཇོལ་ཕི་གྲི་ཟེར་དེ་སྔ་མ་ཆུ་རུ་ཚུ་གྲུང་པོ་ཅི་ཀོང་པ་དུ་མི་ཟིག་ཟིག་ཅི་ཟེར་བ་ད་མི་རོ་ཤེས་ཀྱི་མ་གཏོགས་རེ་ལས་མ་རེད་ཟེར་ནས་དེ་རིགས་ཉེ་ཡང་འགྲོ་འགའ་ཟེར་དེ་འདྲ་བཟོ་དེ་སྔ་མ་དེ་དེ་ནས་ད་ཕི་ཡི་ལག་ཅུན་ད་ཆོག་ནི་མ་ལ་ཟེར་ཟེར། དེ་ནི་མ་ལ་ཟེར་མོ་ཁ། དེ་ནི་མ་ལ་དེ་བཟོ་དེ་རེད། ད་བཀྲིས་དོ་རེ་ལས་མོ་དྲང་མོ་བཀྲིས་དོ་དེ་ཁོ་ལ་ནི་ངས་ཟ་རྒྱུ་མེད་ཟེར་དེ་བཟོ་དེ་རེད། ད་ང་གི་ཅི་ཟེར་གོ་ད་རྒྱ་ཁུལ་ད་ཟ་རྒྱུ་མང་པོ་ཡོད་ཟེར་ཁ་དོ་ཟེར། ད་མོ་ཁ་བཙལ་འོང་ཟེར་ལས་ག་ཚོད་ཚུར་འོང་ནི་ཁ་དོ་རེད། དེ་ཡོད་ཟེར་འོང་ད་དེ་ནི་ཁོ་རུ་སོང་ནི་ད་ཚུར་ཁྲོ་འོང་ད་དེ་ཟ་ཡི་ད་འདྲ་སུ་དེ་ཁ་ཉིན་བསྡད་སོང་། དེ་ཁ་ཉིན་འདུག་ད་བཟོ་ཡི་ད་རེད། དེ་ནི་ཁོ་སྐད་ཆ་བཤད་འོང་ས་ཨ་བཀའ་དྲིན་ཆེ། ད་ཁོས་ཁྱོད་ལ་སྐད་ཆ་བཤད་ན་ཁོ་ཡོང་ཅི་ཟེར་གོ་ར་གོ་ངུ་མི་ངུ་མ་དགོས། ད་ཁྱོད་སུ་ཡིན་ཟེར་ཁ་ཉིན་ཕི་ཟིག་སྐད་ཆ་དྲིས་ད་རེད། ངུ་མི་ངུ་མ་དགོས་ང་ཡོང་ཅི་ཟེར་གོ་ར་གོ་འདི་ཡིན་ཟེར། ཨོ་ཐང་ནི་ཤེས་སོང་ས་ཨ། ཁྱོད་ང་ངོ་ཨེ་ཤེས་ཟེར་དུས་ཤེས་ཟེར་སོང་ནང་མོ་དེ་ག་ཤེས་དུ་ཐང་ཁྱོད་ཅི་ཟེར་གོ་ར་ང་འདི་འགྲོ་གི་ཨ་མོ་ཉག་དེ་རྒྱལ་ཁྱོད་འགི་ཟིན་ལ་ཟེར་འོང་ད་ཡོད་ཟེར་སོ་ཁོ་གོ། ང་དེ་རྒྱལ་ཡོད་ཟེར་ད་ཁོ་རུ་དེ་མ་ཕ་རྒྱལ་འགྲོ་ཟེར་སོ་ད་ད་སོང་མ་རེད་དོ། ད་སོང་མ་ཡིན་དུ་ད་སོང་མ་རྒྱུ་བ་འདི་མོ་སུ་ལྷོ་འགྲོ་འགྲོ་འགྲོ་ར་ཤོ་མ་རེད་ལས་ཡོད་མ་རེད། ད་ནི་དེ་རིང་ཁོའི་ལོ་རྒྱུས་རྒྱུ་མཚན་བཤད་ན་ཁོ་ར་ཤང་བ་ཅི་ད་ད་སོང་གི་ད་ཅི་ཟེར་གོ་ར་གོ་ཁ་ཡག་གི་འདུག་ཉེ་རེད་ཟེར། ཡིན་ན་ཡང་ཅི་ཟེར་གོ་ཁོ་ར་ཤི་ན་དགའ་དགའ་ཤི་ཤི་ཁ་ལ་སོང་ཤ་བསྡད་མེད་ཟེར། ཁོ་ཞང་སྙིང་རྗེ་ཆེ་ཞིག་ནི་གོ་ཅི་མ་རེད། ད་ནི་ཁོ་འདྲ་ཞིག་བ་ཅི་དོ་དེ་ནི་ཧ་ལས་པ་ཀ་ཁ་ཡི་ཁྲེལ་དེ་ནི་དེ་ཁ་ཡར་ལྷུང་སོང་ཉེ་དེ་འདྲ་ཡིན། དེ་ཡིན་དུས་དེ་ནི་ད་ཁྱོད་ངས་ཅི་བརྫིས་ན་ཁྱོད་ཁ་མྱང་ཟེར་ལེ་རེད་ལེ་བརྫིས་བོང་ལྟར་བྲིས་ས་ཨ་མྱང་ཟེར། དུ་ད་ཁྱོད་ཅི་བརྫིས་འོང་ན་མྱང་ཟེར་ལྟར་ཁྱོད་སྙིང་ཡིན་ན་ད་བརྫིས་ད་ད་དེ་ད་ཅི་ཟེར་གོ་ར་གོ་མོ་རུ་འགྲོ་དེ་ནི་བི་ཡིན་སྔོ་སོ་ཡག་ཆ་ཡག་ནི་གཙོ་བོ་ར་ད་དེ་གི་ནང་མོ་རེད། ཡིན་ན་ཡང་དེ་ལས་ཀ་ལས་ནི་མོ་ད་དེ་གི་ད་མ་མ་ད་ཉེ་ཁོ་རུ་རེད་ལེ་ཡ་ཉེ་རེད། ད་ཡིན་ད་རེད་དེ་ནི། ཨོ་ཡ་ཨོ་ཡ་ཚེ་རིང་ཨོ་ཡ་ཁྱོད་གོ་ད། ད་རིང་ལུས་རྟེན་འདི་ལ་ཤ་མི་ཟ་ཟེར་རིང་སང་གི་ད་གི་སྐད་འཕྲིན་གྱི་འབྲེལ་བ་བཟོ་གི་ཟེར་རིང་སང་གི་ཡ་བཀའ་དྲིན་ཆེ་ཁ་དྲོ་ཚེ་རིང་། ཁྱེད་ཀྱི་སྐད་འཕྲིན་ད་ལྟ་འདི། ང་གཙོ་ཕིང་ནང་ལ་བཞག་གི་ཡོད། མགོ་པ་གི་ཞལ་ལ་ཨང་གྲངས་བཞག་ཡོད། མདའ་ལ་ཨང་གྲངས་གཅིག་འདྲ་ཤོག་མི་ཤོག་ཨ་ཅོ་ཧུ་ཅི་སང་དང་འདྲ་རེ་སོང་ཅི། དེ་དེ་འབྲེལ་བ་ཅིག་ཤོག་ཨ་གཉིས་གཉིས་མཁྱེན་ཤོག་དེ་དེ་འབྲེལ་བ་མ་བཟོ་མ་གཏོགས་ངས་དང་ལེན་མ་ཚ་བཟོ་ཐུབ་ལེ་མ་གོ། དེ་དེ་འབྲེལ་བ་ཅིག་ཤོག་བཀའ་དྲིན་ཆེ། དེ་ནི་ཁྱེད་ག་ཟིག་གོང་ཐག་གི་ན་ཡོད་རྒྱུ་གི་ཡོད། ད་ད་གནས་སྐབས་ཅིག་མཚང་ཡོད་གི་མང་ཆེ་སོང་ཙང་མྱི་མང་ཆེ་ཚ་དེ་ངས་མ་ཚ། ཅི་ཟེར་གོ་ར་ཡང་མི་ཐོག་གི་ཟིག་གི་སྐུ་གི་ཟིག་གི་སྐུ་མི་ཐོག་ད་ཨ། དེ་ཡིན་དུས་དེ་ནས་རྗེས་མ་ཡང་དེ་འདྲའི་ལངས་ན་ཁྱེད་ལ་ཕ་ཡོང་ཟེར་དེ་ཡིན་ཨ། ཡོད་རྒྱུ་ཁ་ཤས་རེ་དང་རོགས་ང་ལ་ཡོད་ཨ། མང་པོ་མེད། བཀའ་དྲིན་ཆེ། དེ་རེད། དེ་ནས་ད་བཟོ་བ་ཡིན་ད་རེད། ད་རེད་སོང་ཟེར། དེ་ནས་ཁྱོད་སྙིང་ན་ཟེར་དེ་མོ་སྙིང་ན་ཟེར་ད་ཁོ་ངོ་མ་གྲོང་ཁྱེར་བཟོ་ཡི་ད་རེད། ཁོ་ཡང་སྙིང་ན་ཟེར་ཧ་ལས་པ་སྙིང་ན་ད་དཔང་པོ་ར་དེ་ནས་ཁོ་སྙིང་ན་ཅི་ཟེར་དགོས་ར་གོ་ཚུགས་པ་ཟ་ཟེར་ནས་ཁོ་མ་ཚ་མྱང་ཆི་ཟིག་གི་མཚན་མོ་ཁྱོད་ཁོ་དེ་འདྲ་གི་སྤྲོ་ལོང་སུ་ཡོད་ཟེར། ད་བཟོ་ཡི་ད་དེ་ཁྱོད་སྤྲོ་ལོང་ཟེར་ད་མོ་སྤྲོ་ལོང་ཟེར་མི་ཚེ་འདི་དེ་ད་དེ་འདྲ་གི་ཉ་སེམས་ནག་དྲང་མོ་ད་ཐུག་འོང་རྒྱུ་མ་ཚ་འོ་ས་མང་ཟེར་འཇིག་རྟེན་འདི་ཁ་ལ་ཐུག་འོང་རྒྱུ་ས་མང་ད་ཕི་ཟེར་གི་ན་ཟེར་དོ་གི་ན་དོ་ཁོང་མ་ཉག་ཅི་བཟོ་གི་ན་བཟོ་འགྲོ་རྒྱུ་མ་གཏོགས་གི་དེ་དེ་ཅི་ད་ལྟ་ཅི་ཅི་ད་ལྡང་ང་རེ་ཅི་ངོ་མ་མོ་ད། ད་དེ་ཡིན་སྙིང་ན་ས་ཆེ་མོ་མ་ཚ་མེད་ཟེར་ས་ཨ་མོ་གི་འོ་ཡ་སི་ད་ད་ཡིན་ནི་ད་ང་གཉིས་དྲན་གྱི་བྱེད་པ་རེད། ཁོ་འདྲ་ཞིག་ང་ཅི་ད་འདི་དགའ་དགའ་འདུག་འདུག་ལས་མེད་ཁོ་ཤི་སྟོང་དེ་ཁ་ཡ་བསྡད་དོ་རེད་ད་ནི་ཡིན་ན་ཡང་ཁོ་ཡང་འདི་སྙིང་ན་གི་ས་གི་ཚུགས་པ་ས་གི་ས་ངས་ཤིང་ཟེར་རྒྱུ་མཚན་ཅི་རེད་ཟེར་གི་ཁོ་ལ་ད་དྲིན་ཆེན་གི་མ་ཕ་མ་གཉིས་ཁ་ཟེར་ཁོ་ལ་དྲིན་ཆེན་གི་མ་ཤོ་ལས་དེ་འདི་ཁོ་ཅི་ཟེར་གོ་ར་མེ་ལས་བཟོས་ག་དེ་ཟེར། འདི་བཟའ་བ་གཉིས་ཀྱི་དེ་ནས་མེ་ལས་བཟོས་ནས་དེ་འདྲ་རེད་ཤོག་དེ་དེ་ཡིན་དུས་དེ་ནས་ཁོ་གི་ད་ཕའི་ཤ་ལན་རི་ལན་གི་ན་ཁོས་ལང་ཡོང་མི་ལང་དུ་དེ་ཡིན་དུས་ད་ཧ་ལས་པ་འདི་མཐོན་པོ་རེད། དེ་ནས་ཕྱི་ཟོག་གི་དམག་བསྐོར་ནས་དེ་ནས་ནང་གི་ཡོང་ཅི་ཟེར་གི་ཁོ་རུ་ཡོང་དྲག་ཡ་དྲག་ར་དྲི་རི་ནང་བསྐོར་དེ་རེད་ཚར་རྗེས་ནས་དེ་ཁོས་ཅི་ཟེར་གི་རུ་གི་མི་དོ་དུ་དེ་ཡིན་དུས་དེ་ནས་ཁོ་འདི་ས་ཕི་ཞུས་དེ་ནས་ད་གོ་སྐབས་རེ་བཙལ་ནས་དེ་ནས་ཁོས་བྱ་བ་དེ་སྒྲུབ་དགོས་དྲན་སོང་། ཁོ་ད་སོང་ས་ལ་ད་ཁོས་གོ་ཤ་ལན་མ་ལང་བསྡད་དོ་མ་གཏོགས་ཁོ་དགའ་དགའ་ཅི་ཅི་བསྡད་དེ་མེད་ཟེར་ས་ཨ། བཀའ་དྲིན་ཆེ། ཁྱེད་རྣམ་པ་སྙིང་མ་ནན་གྱི་ཡེ་མ་འགྲོ་ཨ། ཁ་དྲོ་ཚེ་རིང་འདྲི་སྙིང་མ་ནན་ག་རོ་ཨ། བཀའ་དྲིན་ཆེ། ད་ཟེར་འོང་ད་ཁོ་གཉིས་དྲན་གྱི་པ་རེད་ལེ། ང་ད་དྲན་གྱི་པ་ཡིན་ཟེར་ཆོག་ཁྱོད་ཀྱི་ཅི་བཟོ་ཟིན་ན་མོ་འཐེན་འཐེན་སྐར་མ་5་མེད་ཟེར་ཆོག་ཅི་འདྲི་འགྲོ་གི་ཅི་འདྲི་བཟོ་གི་བཟོ་ཟིན་ན་ང་གཉིས་མཉམ་གྱི་དེ་བྱ་འགྲོ་ཟིན་ཟེར་མོ་ཁས་ལོངས་ས་ཨ། ཁས་ལོངས་ས་ད་དེ་འདྲི་གི་གཉིས་གཉིས་ན་མོ་ཅི་ད་མ་ཚ་ཡོད་ས་མང་གི་ཟིན་ཟེར། ད་ཟེར་འོང་ད་དེ་འོ་ཡ་ཟེར། འོ་ཡ་ཟེར་ད་བཟོ་ཡིན་ད་དེ་ནི་ད་ཁོ་གཉིས་ཧ། མཉམ་གཅིག་ཏུ་ད་ཁོ་གཉིས་བྱ་བ་སྒྲུབ་ཆོག་ཆ་ཡིག་ཡག་སོང་དེ་ནི་མ། ཡག་ཚར་དེ་རེད་བརྩེ་བ་མགོ་ནུ་གོ་སྐད་ཆ་ཅི་མ་བཤད་དེ་ནི་མ་དེའི་བསྡད་དེ་ཤི་ཉིན་པ་ལ། ད་ཁྱོད་དེ་འདྲའི་ངོ་མ་ཅན་གི་ཁྱོད་ཅི་ཟེར་དགོས་རེད་གོ། དེ་འདྲའི་ཡིན་ཆེན་ཤི་ན་ད་ཁྱོད་ཉི་མ་གཅིག་གཉིས་གཅིག་ལ་ང་གཉིས་འདི་འདུག་ཟེར། ད་ཁོ་གི་ཕི་ནག་རྫི་ས་འདྲ་ཅིག་ད་ཉི་མེད་ས་འདྲ་ཅིག་ཕི་ཁྲོད་ནས་དེའི་བསྡད་ད་མོ་གི་ས་ཡིན་ཐོན་ཉོ་ཁ་དོ་རེད་ལེ། ད་དྲ་སུས་ནས་ཁྱོད་གི་ཕི་ཡིད་དུ་ལ་ནི་མ་རྒྱ་ཆེ་ལོ་དེ་ནས་ཤི་ཤི་དགའ་དགའ་ཅིག་ནས་ཁྱེད་མ་ཡིན་ན་འདུག་ཁོ་ཡོང་ཅི་ཟེར་དགོས་རེད་དགོངས་པ་ཞུ་མཛད་འོང་ཟེར་ཁོ་ཡོང་། ཕི་གཅིག་འགྲོ་ཚུལ་གཅིག་བཙལ་འོང་ཟེར་སོ། དེ་ཚེ་ཁྱེད་མ་ཉི་ཤི་རི་དགའ་དགའ་དུ་ཁོ་ཚོས་བཙལ་འོང་ཟེར་ད་ར་འོ་ཡ་ཟེར་ས། དེ་ང་ཁོ་རུ་ཕི་རྒྱུ་སོང་ཁོ་རུ་ཕི་རྒྱུ་སོང་། ཕྱི་ཉིན་པ་ཚུར་བཙལ་འོང་ཕྱི་ཉིན་པ་ཚུར་བཙལ་འོང་ཏག་ཏག་ཉི་མ་གཉིས་འདྲ་རེ་འགྲོ་རེད་ལེ། ཉི་མ་གཉིས་འདྲ་རེ་འགྲོ་དུ་དེ་ཁོ་ཚོས་ཉིན་ད། ཚུར་བཙལ་ཚར་ད་ཉི་མ་གཉིས་རེ་ཚར་ད་དེ་རྗེས་ནས་ཉི་མ་གསུམ་ཐམ་པ་རེ་བྱས་ནས་ཁོ་གཉིས་དེའི་ལུང་ཁོག་ཅིག་བསྡད་ས། འདུག་ཚར་ད་ར་ད་བི་ཡི་ཏོ་དྲག་ཡ་དྲག་རྒན་ད་ཚུར་སུ་ཡ་སུ་རྒན་འདྲ་རེ་ཡ་རེ་རྒན་རེ་འོང་རེད་ལེ་ཡ། ད་བཟོ་ཡི་ད་ནི་མ་ལོས་ད་བཟོ་ཡི་ད་ད་ཆུ་ཐོག་ཆུ་དུས་དེ་ལ་ད་ང་གཉིས་འགྲོ་རྗེས་སུ་ཁོ་ཁྲོ་འགྲོ་ཆོག་འདི་ར་གི་གྲོང་པ་སེ་ཁྲོ་འགྲོ་གྲོང་པ་སེ་ཁྲོ་འགྲོ་ཡི་ཐ་ནས་ལ། གོ་ཟི་དོ་ད་དྲ་ཕི་ཡེ་ནི་ང་གཉིས་ཧ་འགྲོ། དེ་ཡིན་དུས་དེ་ནས་གྲོང་པ་སེ་འགྲོ་གྲོང་པ་སེ་འགྲོ་ཡི་ཐ་ར་ཁྱོད་གི་ཐག་ཆོད་གི་རེད། ཁྱོད་གི་བྱ་བ་ཁ་འགྲོ་རྗེས་སུ་ཕན་མ་ལག་ལ་པ་ཚང་མ་གི་ལས་གི་རེད། དེ་ཡིན་དུས་ད་ཕི་ཡེ་ནི་སྣེ་གཅིག་བྱང་ཟི་རེད་མང་ན་ན་སི་མང་ཚ་ཚ་སི་མང་གི། ད་མི་ལན་གྱི་ཡིན་ཨ་དགོངས་དག་ཞུ། ཚ་ཚ་སི་མང་གི་དེ་ནས་ད་བཟོ་ཡི་ཐ་ར་ད་ང་གཉིས་ཧ་མཉམ་གཅིག་ཏུ་འགྲོ། དེ་ནས་ད་འདི་ཅི་ཟེར་གོ་རྒན་མོ་སེང་ག་དེ་འདྲ་གི་ཅི་ཟེར་གོ་ར་གོ་ད་མ་རྒན་ཟེར་གི་རེད་ལེ། དེ་འདྲ་ཅོ་རེད། ད་དེའི་ཆོག་གི་ཕི་ཡེ་དེ་ཅོ་གི་རེད། ཁྱོད་ཕི་ཡེ་ཅོ་གི་རེད། བླ་མ་དཀོན་མཆོག་གསུམ་རེད་ན་ནི་ང་གཉིས་ཡག་པོ་རེད་ན་ཡིན་ཤེས་མ་བདེ་མོ་རེད་ན་ཡིན་ཤེས་མ་གོང་ད་ཅོ་ཅི་རེད་འདུག་ཤེས་ཉན་ལ་མ་ཤེས་ལ་མ་ད་ཁྱོད་འགྱོད་པ་ཨ་ཡོད་ཟེར་དུ་བུ་མོ་ད་དྲི་དུས་མོ་འགྱོད་པ་མེད་ཟེར་ས། འགྱོད་པ་མེད་མོ་དེ་དེ་གཉིས་ན་ན་ནི་མོ་འགྱོད་པ་མེད་ཟེར་ས། དེ་ནི་ཁྱོད་འདྲ་ཞིག་ན་སྲོག་ཆགས་ཀྱི་དྲིན་ཆེན་ཡིན། སྲོག་ཆགས་ཀྱི་དྲིན་ཆེན་ཟེར་གི་རེད་ལེ། སྲོག་ཆགས་ཀྱི་དྲིན་ཆེན་ཡིན། བཀའ་དྲིན་ཆེ་ལགས། ཅི་རྗེས་མ་རྣམ་པ་བཀའ་དྲིན་ཆེ། ཁ་དྲོ་ཚེ་རིང་། ད་ཉི་མ་ཁྲི་ས་ཡིན་ད་མ་འབྱུང་འཕྲུལ་ནང་མདའ་ཡོང་ནང་ད་འགྲོ་ཚར་ཏེ་ཨ། ཁྲི་ས་ཡིན་འགྲོ་ཚར་ཏེ་ད་རུང་འབྱུང་འཕྲུལ་ནང་ཁྲི་ཉེ་ཁྲི་གཅིག་གི་མ་གཏོང་འགྲོ་ཐོག་མང་ཕ་ཤན་འདི་ལག་གཅིག་གི་རྗེས་ཕན་སོང་ས་ནི་རྒྱ་རྒྱ་རྒྱ། བཀའ་དྲིན་ཆེ། ཁྱེད་རྣམ་པ་གི་ཉི་མ་རེ་ནས་ག་རུ་ཁ་དྲོ། དེ་ལྟ་ཟེར་འོང་ད་རེད། ཨོ་དེ་ནི་མི་ཐག་ཆོད་ཟེར་ས་ཨ་མོ་ཡོང་ཅི་ཟེར་གོ་བཤད་ཕོད་པ་ད་མོ་ཡོང་འགྲོ་ཐུབ་པ་དེ་འདྲ་ཅིག་ཡིན། དེ་ཡིན་དུས་ད་མོ་མི་ཚེ་འདི་དེ་ནི་ད་རང་གི་བུ་རྒྱུད་འདི་ཅིག་མང་གི་ད་ནི་ད་བཤད་ཡང་ངང་གི་ལས་འོང་རེད། དེ་ཡིན་དུས་དེ་ནི་ད་ཤི་ཤི་དགའ་དགའ་ངོ་ནི་ད་བུ་རྒྱུད་འདི་ན་ཡང་ཡོད་ཚ་ལོ་རེ་བྱུང་ང་རུ་དེ་འདྲ་རེད་སོང་ན་ཡང་འགྱོད་པ་མེད་ཟེར། ད་ཁ་ཚོན་དུ་ལྟ་བུ་ར་རེ་ཧ་ཅི་དུ་ད་མི་ཚེ་འདི་གི་ད་སྡུག་བསྔལ་ཡིན་མ་ཚད་གི་ད་ཧ་ལས་པ་ཧང་སང་རེད། དེ་ཡིན་དུས་ད་མ་རྒན་དེ་སར་ཡོད་དེ་ནི་མོ་འགྲོ་ཆོག་ཟེར་ས། དེ་ཟེར་ཡོང་ད་དེ་སྔ་མ་དེ་ནི་དེ་མ་རྒན་གྱིས་པ་དེ་སར་སོང་ནས་དེ་ནི་ཁྱོད་ཚ་ར་བཟོ་ག་རུ་ཅི། དེ་ནི་ཁོང་གཉིས་ཀྱི་བྱ་བ་ཡག་པོ་རེ་སྒྲུབ་ཐུབ་ན་བླ་མ་དཀོན་མཆོག་རེད། ཅི་ཟེར་དགོས་རེད། མྱི་མང་པོ་ཕན་ཐོགས་ཟིག་ཁོང་གཉིས་ཀྱི་བྱ་བ་སྒྲུབ་འོང་། འོ་དེ་ཕན་མ་ཐོགས་ཁོང་གཉིས་ཀྱི་དབང་རྒྱུ་འདྲ་མེད་སོང་ན་དེ་ནི་ཁྱོད་ཅི་ཟེར་དགོས་རེད། འདི་བི་ཤི་དེ་ཁྱོད་རུང་རྒྱུ་ལྟ་བུ་བཟོ་ག་རུ་ཅི་བརྩིས་ནས་དེ་ནི་མ་རྒན་དང་བཅུག་ག་ས། མ་རྒན་གྱིས་པ་དང་འདྲ་གི་མོ་ཁེ་རེ་མ་ཆོག་ས་ཨ། དལ་བཅུག་ག་དེ་ནི་མ་རྒན་དུ་འདྲི་མོ་ཆོག་ས། ཡ་ཡ་ཡ་ཟེར། ད་ཁྱེད་གཉིས་ཀྱི་བྱ་བ་ཡག་མོ་ཞིག་སྒྲུབ་འོང་། དེ་ལ་མི་གོ་རུང་རྒྱུ་ལྟ་བུ་བཟོ་ཆོག་ཁྱེད་གཉིས་ཚོས་དབང་འབྱོར་ན་འདྲ་མེད་ན་འདྲ་ག་དུས་མ་ཚ་མ་གི་སེམས་ནས་མ་གི་མི་ཚ་ར་བཟོ་འོང་ཟེར་ས། དེ་སྔ་མ་བི་ཤི་དེའི་བཅུད་ལྡན་དུས་ད་ཉི་མ་ཁྲི་ཟེར་གོ་ཟི་ཕི་ཡི་ལྡན་ཟེར་གི་རེད་ལེ། དུས་ད་གུ་རུ་རིན་པོ་ཆེ་ད་ཅི་ཡ་མ་ཅི་བཟོ་རྒྱུ་ཡོད་བཟོ་དེ་ད་མོ་ད་བཟོས་དེ་ནི་དེ་འཕྲོ་སོང་ཟེར་གོ་གི། དེ་འཕྲོ་རྒྱུ་འགྲོ་ཡི་ད་རེད། ད་ལ་ཧ་ཏོག་ཏོག་ནས་འཕྲོ་དེ་ཟེར། ལ་ཧ་ཏོག་ཏོག་ནས་འཕྲོ་འགྲོ་ཡི་ད་རེད། ད་ཁྱོད་གོ་ཟི་ད་དྲ་ཤེས་གི་རེད་ཟེར། ད་དེ་མ་པ་ར་དེ་གི་ནང་མོ་ད་ད་ཁ་ཚོ་མི་ཡི་ག་དེ་ཤབ་དེ་ཟེར། དེ་ཤབ་ཚ་ཡི་ད་རེད་ལ། ད་ང་གཉིས་ ཨང་དང་པོ་རེད་ན་ཁྱོད་དེ་མང་པོ་བསྒྱུར་གྱི་འགྲོ་ཐུབ་ན་ཤེས་ལེ་མ་རེད་ཟེར། ང་གཉིས་དེ་ཨ་ཐོ་ད་རེད་ད་ཐ་ཤེས་དུས་གི་རེད་མ་གཏོགས་ང་གཉིས་ཕ་ཆེན་ལྟོ་ལེ་མ་རེད། ད་ནི་ཕྱི་གཏོང་ཁྱོད་གི་ད་ཅི་འདྲི་ཅི་འདྲི་ཅི་བདེན་གི་ཁྱོད་གི་བྱ་བ་དེ་འདི་མང་པོ་འདི་འགྲོ་ཐུབ་སོང་ན་ང་གི་ཅི་ཟེར་གི་རེད་ག་དྲིན་ཆེན་མ་གི་ཤ་ལན་སོ་ལེ་མ་ཚད་པ་གི་ཁྱོད་ཁྱེད་མ་ཡིན་གཉིས་གི་སྡུག་བསྔལ་རེད་ཅིག་གི་ཤ་ལན་སོ་ལེ་མ་ཚད་པ་གི་དེ་རིང་ང་ཚོས་ང་གཉིས་འདྲ་ཅིག་བ་ཅི་ད་ད་ཉིན་ད་གྲི་གཅིག་མ་ཟེར་ས། བདུན་གྱི་བརྒྱ་ཞིག་བདུན་གྱི་བརྒྱ་ཞིག་ཅི་ནི་ང་གཉིས་ལྷོད་ཐུབ་རེད་ཟེར། བཀའ་དྲིན་ཆེ། ལྷོད་ཐུབ་རེད། དེ་རྒྱུ་མཚན་ད་ཁུ་ཤེས་ཁུ་རྒྱུ་འགྲོ་ཅིག་འཕྲོད་སོང་ཟེར། ད་ལང་གོ་ཏོ་ཏོ་ཡང་བརྒྱ་ལང་གོ་ཏོ་ཏོ་ཡང་བརྒྱ་འགྲོ་ཐུབ་རེད། འཕྲོད་མོ་རུ་འདྲ་ཞིག་བ་ཅི་ཏོ་བཀྲ་ཤིས་བཟོས་ཕི་རྫི་པོ་བཟོས་ནས་འཕྲོད་སོང་ཟེར། འཕྲོད་འགྲོ་ཐུབ་རེད། བུ་ཅི་ཏོ་ཡས་མི་ཤེས་མི་ཤེས་འཕྲོད་རྒྱུ་སོང་། དེ་འཕྲོད་འགྲོ་ཐུབ་རེད། ལ་ཧ་དེ་ནི་བལྟས་སོང་། ལ་ཧ་དེ་ནི་ད་འོང་ཐུབ་རེད། ད་ལ་ཕ་ཚུ་ནོ་ཏོ་ཏོ་བཟོ་ནས་དེ་རི་སྒོ་ནས་ད་བཟོ་སོ་བཟོ་ད་ཁྱོད་ཅི་ཏུ་ད་སི་ཕ་རྒྱ་ཕུ་ན་ལུང་པ་ཅིག་ག་ལས་ཟེར། དེ་ལུང་པའི་ནང་དེ་ལ། དེ་ནས་ད་ཅི་ཟེར་དགོས་ཉིན་ད། བདུན་གྱི་བརྒྱ་ཞིག་ཡོད་རེད་ཟེར། ཕོ་གསར་ཏག་ཏག་ཉིན་བདུན་གྱི་བརྒྱ་ཞིག་ཡོད་རེད། བྱིས་པ་ཏག་ཏག་ཉིན་ཡོད་རེད་ཟེར། དེ་ནང་ལ། དེའི་བྱིས་པ་ཏག་ཏག་ད་མ་ཚང་མགོ་བོད་ཀྱི་སོ་ལ་མ་རེད་ཟེར། ཚུར་བོད་ཀྱི་སོ་ལ་མ་རེད། ཨུ་སུ་ད་སོང་གི་ངན་སོང་ཟེར། ཨུ་སུ་ད་སོང་ད་དམག་མང་པོ་ཡོད་ཚ་ཡི་ད་གི་ཅི་ཟེར་དགོས་རེད། ལ་གི་སྐོར་ར་བཟུང་ད་སོང་གོ་མི་འགྲོ་གི་ན་ཡང་ཁོ་ཚོ་ཡང་འགྲོ་མ་ཕོད་མ་རྒྱ་ད་ཅ་ལ་ཆ་ཅི་ཟེར་ཤེས་མ་རེད་ལེ། སྐྱིད་པོ་སོང་ཡོད་འོང་གི་ན་ནི་རེ་རེ་འོང་དེ་རེ་རེ་ཅི་ཟེར་གོ་མེད་པ་གཏོང་འགྲོ་སོ་རེ་རེ་འོང་རེ་རེ་མེད་པ་གཏོང་འགྲོ་སོ་སོ། དེ་ཡིན་དུས་དེ་རེ་བོད་ཕོ་སོ་ལ་མ་ད་ཕ་ཆེན་ཁུ། ད་ག་རེ་ཟེར་གོ་ད་མི་ལེན་གྱི་ཟེར་གོ་དགོངས་དག་དགོངས་དག་ང་གི་བཏང་རྒྱུ་ཤེས་འདི་སོ་དགོངས་དག་དགོངས་དག་དགོངས་དག་ད་ནི་ཁོ་སྐད་ཆ་ཞིག་ཡིན་དེ་ནི་མི་ཡོད་ག་སྐུ་ཁམས་བཟང་། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་ན་བདེ་འདུག་སི་སི་ལ་ངས་སུ་འདི་བཏང་རྒྱུ་ཤེས་འདི་སོ་རྫིས་ག་ལེ་སོ་སྐད་ཆ་བཤད་རེད། ཨ་ཡ། ཚེ་རིང་ལ་མི་ཤོག་ཨ་ཡ་ཚེ་རིང་ཨ། དེ་འདྲ་རེད་ཨ། ད་གི་ད་བཟོ་ཚར་ད་རེད། དེ་ནས་ཅི་རེད་ཟེར་ན་འདི་ཅན་གི་འདི་ནས་ཅིག་ལྟ་འོང་ད་རེད། ད་མ་ཚང་མགོ་ཡག་བོད་ཀྱི་སོ་ལེ་མ་རེད་ཟེར། མགོ་བོད་མ་ཅི་དེ་ད་རེ་རེ་རེ་དེ་འདྲ་བཟོ་སོ་རེད། ད་རྫིས་ག་ལེ་བཟོ་དུས་ད་ད་ར་དེ་ནས་ཆུ་ཞིག་ཡོད་འཇང་སོ་དེ་ཆུ་དེ་ཡང་ཅེ་ལེ་ཟེར་ནས་ཤེས་སོང་གི་ཟེར། དེ་ཆུ་དེ་ཤེས་ཚར་ཅེ་ཚར་བ་ཅག་ད་མ་རྒྱ་ད་སོང་ཆུ་འཐུང་རྒྱུ་བ་མ་རེད་ལ་ཡ། ཆུ་འཐུང་རྒྱུ་མེད་དུས་ད། བརྒྱ་ཆ་100་ཅི་ཟེར་དགོས་རེད་གོ། ད་འདྲ་མི་འདྲ་ལ་ཅག་གི་འདྲ་མི་འདྲ་བཟོས་ཤི་ན་ཤི་རེད། ཆུ་འཐུང་རྒྱུ་མེད་ནི་ཤི་ན་ཤི་རེད། ད་དེ་འདྲའི་གི་སྡུག་བསྔལ་གྲངས་ཀྱི་རིགས་སོ་རེད། ང་གཉིས་དེ་མང་པ་ཅིག་དོ་སོང་ན་ད་ཧ་ལས་པ་ཧང་སང་དགེ་བ་ཡང་འགྲོ་ལེ་རེད་ཟེར་ནས་སྐད་ཆ་དེ་འདྲ་བཤད། ད་བུ་མོ་ཡག་པོ་བ་བཤད་ཟིན་འདྲ་ཟེར་གི་རེད་ལེ། ད་ཁྱོད་ལྟོས་ཨ་ཟེར། ད་ང་གཉིས་ལྟ་དོ་དོ་ཤི་རེད་ཟེར། ད་ཁོ་ད་མོ་འདྲ་ཡ་སལ་ཕི་བཙལ་ཚར་རེད། ད་ང་མི་དགོས་དུས་མོ་གི་དགའ་ས་ཉོ་ད། ད་ང་ཚོ་ཁ་ཚོ་ཤེས་རེད། ཁྱེད་ཚོ་བཏང་རྒྱུ་མགོ་མགོ་དེ་སེམས་བཙོ་མ་གི་ཐེ་མོ་རེད་རྒྱུ་ཨ། གོ་མ་དེ་སེམས་བཙོ་མ་གི་སྙིང་མ་བོ་རེད་གི་ཨ། ང་ཁ་པར་འགྲོ་ཡོད་རེད་ཨ། གཙོ་ཕི་ནང་ལ་ཡོད་གི་ཁྱོད་ཚོ་དེ་ནི་མེ་དོ་སུ་འདོ་ཡོད་རེད། དེ་ནི་མགོ་པ་ཤ་ལ་ཡོད་ཨ། ཨོ་ཡ་ད་ཁྱེད་ཚོ་གོ་ཡོང་མོང་ལེ། ད་གོ་ཡོང་མོང་འདོ་དེ་ད་ང་ཚོའི་བཏང་རྒྱུ་དེ་ང་གི་ཤེས་ན་ཡང་ཤེས་བདེ་མོ། ཁྱེད་ཚོ་མྱང་ན་མྱང་བདེ་མོ་གྲོགས་མི་ཡོད་རེད་ཨ། ད་ཡིན་དུས་དེ་ལ། ད་ཁྱོད་ཅིག་ལྟོས་ད་ཟེར། ད་མོ་རུ་འདྲ་ཡ་ས་ཕི་བཙལ་དོ་རེད། མོ་གི་ད་འདི་རུ་ཟེར་གི་ད་འདི་རུ་མ་རེད་ཨ། འདི་རུ་ད་ནི་དགའ་ས་ཉིད་དབྱེ་བ་ཅི་འདྲ་བྱེད་གི་ཟེར། འདི་རུ་ད་ད་ཅི་ཟེར་གོ་རེད། སྟོན་མོ་རྒྱལ་ཚ་མོ་ད་གཉེན་སྒྲིག་བུ་ཡིན་ལན་ཚ་ཡོད་མོ། ཁོ་གཉིས་མཉམ་གཅིག་ཏུ་བསྡད་ཚ་ཡོད་མོ། འདི་རུ་ཟེར་རེད་ལ། ད་དགའ་ས་ཟེར་ད་ཁོ་གཉིས་སེམས་དགའ་བསྡད་ཟེར། ད་བི་གི་ཡོད་བསྡད་ན་ཡང་དགའ་ས་རེད་ལེ། དེ་དགའ་ས་ད་འགྲོ་ཚ་ཡི་ཐོ་རེད། དེ་ནི་ཁོ་ཅི་ཟེར་གོ་རེད་གོ། ཁོ་ནི་ད་མོ་གི་ཅི་ཟེར་གོ་རེད་གོ། ཨུ་སུ་དེ་མི་རྒྱག་གི་ཡོད་ད་ངུ་མི་གི་དུས་ད་ཁོང་ཚོ་གི་དགྲ་ཡ་ཆེན་པོ་རེད་དོ་རེད་ཨ། ཡིན་ན་ཡང་དེ་ནི་ད་དེ་མ་བསྡད་རུང་དེ་རེད། ཁོང་གཉིས་ད་ད་སོང་ཤག་གི་གཉེན་ཡིན་ཀོ་བཟོ་ནི་ད་བསམ་བློ་འདི་མ་འདྲ་ཅི་རེད་འགྲོ་སོ་རེད་ལེ། དེ་ཡིན་དུས་དེ་ནི་མོ་གི་བསམ་བློ་གཏོང་ཡི་ད་རེད། ཨོ་སང་སི་སེ་ནོ་ནང་མོ་འདྲི་མོ་གྲོང་འོ་ཟེར། ད་ངོ་མ་ཅན་གི་མི་གོ་བྱ་བ་རེད། མ་འདྲི་ན་ལོ་སུ་མང་གི། ད་དེ་ནང་ཤེས་པ་བདུན་གྱི་རྒྱ་ཤོ་ལེ་ཟེར་ནོ་ལ་ད་ང་གི་དགའ་ས་ཡོད་རེད་ཟེར། ཡོད་ཀྱི་རྒྱ་ཤ་རྒྱ་རེད་ལེ། ཁོ་རིགས་ཀྱི་གོ་རྒྱུ་རྫ་སང་ཡི་ཚུལ་རིགས་ཀྱི་གོ་རྒྱུ་མ་རྩ་མེད་དེ་ནི་འོང་རྒྱུ་མེད་དེ་ནི་དེ་ནི་མོ་དེ་རྫ་ཟེར་འོང་ཟེར་རེད་ལེ་ཡ། དེ་ཡིན་དུས་ད་ཁོ་དེ་ནང་བཀག་ཡོད་དེ་ནང་ཡོད་ཀྱི་གཏན་འཁེལ་གི་ལེ་ཡ། དེ་ཡིན་དུས་ད་དེ་ནང་ཡོད་ཀྱི་རེད། ད་མོ་ཡང་བསྐྱར་དུ་ཡག་པོ་བ་བྱེད་དེ་ད་མོ་བཟའ་བཟའ་དགོས་བཟོ་དགོས་སང་གི་དྲན་ས་ཨ། ད་དགྲ་ཡ་སོ་སར་ཕེ་ཁོང་གཉིས་ཀྱི་ལྟ་འདོད་ད་རེད། ད་ཤ་ཚ་མོ་རེད། སྐྱིད་པོ་སོང་གི་བློ་ཐག་འདྲ་རེ་རེ་ཤོད་དེ་ནི་མྱི་ཁ་ཤས་རེ་རེ་རེ་ཅི་ཟེར་དགོས་རེད་གོ། ཉིན་ད་ཉིན་རེ་ཚེ་རེ་བཙལ་འོང་ནི་མདའ་ར་ཅན་ཚུ་བཙལ་འོང་ནི་ད་ད་སོང་ཤོག་གི་ཡ། ཅི་ཟེར་དགོས་རེད། ད་དེ་སྤང་བུ་ར་འདུག་འདུག་ས་དེ་པི་ཨ་ཙེ་རེ་ད་ཐོ་རེ་ཨ་རེ་ཉིན་རེ་བཙལ་འོང་ཐོ་རེ་ཉིན་རེ་དེ་འགྲིག་ག་ཟེར་ཟེར་ཨ། ད་འགྲིག་ག་ཟེར་དགའ་ད་ཨ་མ་ཏོ་ཅི་ཟེར་ག་ཏོ་ག་ཟེར་དེ་ཀ་མོ་འདྲ་མོ་གི་ད་ད་ཟེར་ཁྱེད་ཚོ་གོ་ལེ་གོང་ད་ཅོག་ད་མོ་ནི་ཙི་བཙལ་འོང་ད་ཡོང་ནི་མེད་ཀྱང་ཕན་དེ་ཚོ་ཁྱེད་ཚོ་ཤེས་དེ་ལེ་ཡ། དེ་འདྲ་རེད་འགྲོ་ད་ཟེར། ཨོ། ད་འཕྲོ་བརླག་དྲང་མོ་རེད་ཟིག་དྲན་སོང་། ད་བླ་མ་དཀོན་མཆོག་སོང་། ད་ང་རང་གི་དགའ་ས་ཨེ་ཡོད་ན་མེ་ཡོད་ན་སོང་ནི་མོ་གི་དེ་རེད་ས། པ་ཅིག་ངོ་མ་ཅན་ཅན་ཉི་རྫིས་ག་ལེ་རེད་འོང་ཐ་རེད་ལ། ད་སྐྱིད་པོ་སོང་འདུན་དེ་རེ་ཞོག་སི་མེད་ད་ཁ་ཡོད་ཀྱི་མ་རེད་ལེ། ད་རྫ་སང་གི་ང་ཅི་དེ་རྩོད་དེ་ཅིག་རྩོད་རྒྱུ་རེད། དེ་ཁ་ནི་ཡོང་ནི་ཆོས་ཆོས་ཤུག་ད་དེ་བས་ཀྱང་མཐོང་རྒྱུ་མཐོང་རྒྱུ་མ་ཆུ་སྐྱེ་ལེ། ད་དང་རུང་ཁོང་ཚོ་ཤི་སོ་མ་རེད་ལེ་ཡ། དེ་ང་མ་པ་ཅིག་དེ་དེ་ཟེར་ཟེར་ངོ་མ་ཅན་ཉིན་ཉིན་གི་ད་ག་དེ་ཟིག་གི་ཅི་ཟེར་གོ་རེ་གོ་ཉིན་ད་སང་ཐང་པ་ཙེ་ཟེར་ཟེར་ཨ། ཙེ་འོན་ཏེ་ད་མོ་ད་ཡོག་ཟི་ད་ཡོག་ཅིག་བཟོ་ཡི་ད་རེ་མོ་གི་ད་འདི་རུ་གི་ད་པུ་ཏོ་ཆེན་གྲོང་མོ་ཅི་བ་སི་ད་ལྗོངས་དེ་དེ་ན་གོ་ད་མ་ཏོག་གི་ད་ཅི་ཟེར་གོ་རེ་ཉུང་ཉུང་གྲོང་མོ་ཟེར་གི་རེ་ལེ། ད་དེ་ས་ཤུགས་ད་ནི་ཁོང་ར་གི་ས་ཤུགས་ད་ནི་དེ་ད་མ་ཏོག་མེད་ཟི་དེ་ཡིན་དུས་ད་ག་ནི་རི་ན་ད་མོ་གི་ག་ཟག་ད་རེ་སོང་མི་ཤེས་རེ་ལེ་ཡ། དེ་ད་གི་ཟེར་ཟེར་ཨ། དེ་ད་གི་ཟེར་ད་མོ་ཀྲོ་ཀྲོ་ཨོ་ཧོ་ཧོ་ད་ན་100%ད་མོ་གི་ག་ས་རེ་གི་སང་ནི་ཟ་ཟ་གུ་གུ་ཟོ་ད་ད་འདུག་ད་རེ། དེ་ནི་ཕི་འགྲོ་ཡི་ད་ནི་ཁོ་ང་ལ་སེར་པོ་ཅང་ནི་ད་བླ་མ་ནང་འཛི་ཅང་རེ་ལེ། ང་ལ་སེར་པོ་ཅང་མིན་ཟེར་ཟེར་དཀར་པོ་ཅང་རེད་ཟེར་ཟེར་ཨ། ཅང་རེད་ཟེར་ད་ནི་ཅི་མ་ཅི་ལུས་ད་ཅི་ཟེར་གོ་རེ་གོ། ཐ་ན་ཅི་ཟེར་གོ་དགའ་ཟེར་གྱི་མང་གི་ད་ཕི་ད་འདུག་ད་རེ་ད་ཁོ་གི་པུ་ཏོག་ཟེར་གྱི་མང་གི་ཚང་མ་ད་རེ་འདུག་ཟེར་ཟེར། དེ་ཅི་དེ་ཅི་དེ་ད་རེ། ད་ཆ་ཉིན་འབྲི་མོ་ད་ད་ཉིན་ག་ཟེར་ཟེར་ཉིན་འབྲི་མོ་ད་ད་ཡོད་བ་ད་རེ་ཐང་ད་ཆ་ཐང་ཉིས་ཙེ་འོ་ད་མ་ཚ་ར་མདའ་ཙེ་ཐོ་རེ་ནི་དེ་ལ་འབྲི་ག་ཟེར་ད་ད་ཉིས་ཅི་ཟོ་ད་ཐོ་རེ་ཚུལ་ཅི་ཟེར་གོ་རེ་གོ། ད་ཅི་ཟེར་འཁྲུངས་ར་ཤོ་དེ་འཁྲུངས་ཆུ་ཡན་ར་ད་ཚུལ་ཧོང་ཚ་བ་ས་ཨ། འཁྲུངས་ཆུ་ཡན་ར་ཚུལ་ཧོང་ཚ་བ་ས་ད་ཧོང་ཚ་ཡི་ཐོ་རེ་ལ་ཅི་ཟེར་གོ་རེ་གོ་འདི་རེ་སོང་ས། འཁྲུངས་ཆུ་ཡན་ར་ད་ཚུལ་ཧོང་ཚ། ཙེ་ཟེར་ཟེར་ད་ཅི་རེད་ཅི་རེད་བླ་མ་དཀོན་མཆོག་སང་ད་ངུ་བ་ཅི་ཨ་རེ་ཕུ་ཏྲ་ཛི་དེ་ད་བ་ལི་མ་རེད་ཟེར་ཟེར་ད་ད་རོ་བ་དེ་100%བ་ཅི་མ་རེད་ད་ག་ཡི་གོ་མ་གོ་དོ་རེད་དེ་ཚུ་ཐ་ཅི་ཐ་ཐི་ལི་དེ་ཕ་ཅི་བ་ལི་མ་རེད་ཟེར་ཟེར་ནང་མོ་འབྲི་མོ་འདྲ་མོ་དང་རུ་མོ་ཅི་ཟེར་གོ་ར་དགའ་ས་རེད་མ་ཚ་དེ་རོ་བ་ད་ལ་མ་ཚ་མ་ཛི་སོ་གོ་ད་ད་ཚ་དེ་སང་ད་མི་འདུ་ཅི་མ་ཚ་མང་ཟེར་ཅི་དེ་ཅི་དེ་དེ་ཟེར་ཟེར་བ་ཅི་མེད་ཟེར་ཟེར་ག་ཡི་ཅི་ག་ན་ཇུ་སོ་མེད་ཟེར་ཟེར། ཛི་ཐོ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 ་དེ་ང་མ་དེ་ལ་ར་བ་ཅི་ལྟ་འདུག་དོ་རེ་ཤོང་པ་དང་དང་ག་ཟེར་ཟེར་བྲག་འདྲ་སོ་སོ་སོ་ཅི་བྲག་ཅི་ཚུལ། ཉི་ཧ་སང་ཙེ་འོ་ཟེར་ད། ཅི་ཟེར་གོ་རེ་གོ་མ་རྒྱུ་དེ་ཟེར་གི་རེ་ལེ་ཙེ་འོ་ཟེར་ཟེར། ཨ་ཡི་བ་ས་ཨ་ཏི་གོ་སང་མོ་ཅི་ལྟ་འདུག་དོ་རེ་བ་ཅི་ཅི་བོ་སོང་གི་རིག་ཟེར་ས་ད་ཡོང་། ཡ་ཅི་བོ་སོང་ཅི་རིག་འགྲོ་དོ་རེ་ཡ་ད་སང་ག་ཡོང་། དེ་དེ་འདྲི་ཟུག་ག་ཟེར་ཟེར། ད་དེ་འདྲི་ཟུག་ག་ཟེར་གོ་དེ་ལེ་ཆེ་ཟོ་གོ་གོ་ད། གོ་སེམས་ཚོ་མ་གི་ཤ་རྒྱ་རེ་གི་གོ་གོ་དེ་བ་དེ་རེ་ཟེར་དུས། ཨ་ཡ། ཨ་ཁོ་སི་ཀ་ལེ་དེ་འདྲ་རེད། ཡ་དེ་འདྲ་རེད་དེ་ཟེར་ཟེར། ད་མོ་དུ་དུ་ནི་དུ་དུ་ནི་གུ་རུ་རིན་པོ་ཆེ་ཆེ། དུ་ད་ནི་བཤད་ཁང་གི་ལིང་ཡོང་ད་མོ་ཡོང་ཅི་ཟེར་གོ་རེ་ཤི་ན་ཉང་ཤི་སོང་ན་ཉང་སི་རྫོགས་སོང་ནི་ཡང་ལོང་རྒྱུ་ཅི་ཅི་རྫོགས་འོང་ད་རེ་ད་ད་རོ་པ་དེ་གི་ཆུ་ང་ལ་ཁི་ཅི་ལོང་ཡོང་ཟེར་ཟེར་ཨ་ཆོ་མི་དུ་ཆོ་འགྲོ་གི་ཟིག་ཅི་རེད་ཟེར་འོང་ད་རེ་དང་རུ་འགྲོ་གི་ཟིག་རྩ་འདྲ་དུ་མ་ཤེས་ཟེར་ཏེ་མོ་ད་ཤི་ན་ཉང་ཤི་རྫོགས་གོ་རེ་སོང་ན་ཉང་སི་རྫོགས་གོ་རེ་ཕུ་ཏྲ་དུ་ཙི་རྒྱུ་ཅི་ཟེར་ཟེར་རྒྱུ་འོང་ད་རེ་མོ་མ་ཙམ་མ་ང་མི་ནས་དེ་ཟེར་ཟེར་གོ་གི་ཆོ་ནང་མོ་འདྲི་མོ་ཡིན་ན་ན་ད་ཆོ་ཕུ་འདི་རྒྱུ་རྒྱུ་མ་རེད་ཟེར་ཟེར་ཆོ་གོ་ཀ་འདི་རྩེ་དོ་རེ། ཕུ་ཅག་ཕུན་ཚུལ་མི་ཐ་འདི་འདྲའི་བྱ་བ་འགྲོ་ནི་སོ་རེ། ང་གཉིས་འདིའི་ཐ་ཐ་ཁ་འདི་སུ་ཡ་ལོ་རེ། ང་གཉིས་བྱ་བ་མཉམ་གཅིག་ཏུ་འགྲོ་རྒྱུ་གལ་ཆེ་རེད་མ་གཏོགས་ཁྱོད་ཕུ་ན་རྒྱུ་ན་འདྲ་འདྲ་རེད་ཟེར། ཁྱོད་དང་ཁྱོད་དང་མཉམ་དུ་འདྲ་འདྲ་རེད་འདྲ་འདྲ་ཨ་ཟུ་དེ་འདྲ་བཟོ་འགྲོ་རེད་ད་ཐག་ཅི་མ་ཕན་འདི་ལས་ཟེར་ནས་སྐད་ཆ་ད་བཤད་ད་ས་རེ་གོ་གི་ཡ་ལ་མི་ལེན་གྱི་ཡིན། མི་ལེན་གྱི་ཡིན་ཨ། དགོངས་དག་ཤ་ཨ། ད་རེད། དེ་སྔ་མ་ད་ཟེར་འོང་ད་རེད། ད་ཟེར་ས་དེ་ནས་ཅི་ཟེར་གོ་དེ་འདྲ་མ་རེད་ཟེར་སྐད་ཆ་བཤད་འོང་ད་རེད། ཨ་མོ་ཁྱོད་ན་ཉང་ཞིག་སོང་ན་ཉང་བཟོ་གི་སོང་ནས་འགྲོ་ཞིག་བཟོ་ད་ཟེར་འོང་ད་རེད། སང་ནང་དང་ཨོ་དན་སོང་ས་ད་ནི་ངོ་མ་ཇེ་ཉན་ཉིན་གི་ད་ནི་ཅི་རེད་ན་རེད་ད་མོ་གི་ད་དགའ་ས་ད་ཡོང་ད་ཅི་ཟེར་གོ་དེ་འདྲ་རེད་ཚ་ཐི་སི་དེ་འདྲ་རེད་ཚ་ཐི་ད་ནི། ད་ཅི་ཤུགས་རྒྱག་བཟང་པོ་རེད་མོ་ལྷག་དོ་རེད་ཅི་ན་ད་རེད་ཉིན་ན་ད་ཕ་ནང་ལ་བདུན་ཅུ་བརྒྱ་ཞིག་ད་ལྷག་ན་ད་དེ་ནང་ད་ཅ་ཚང་མ་སུ་ལྷག་ཐུབ་དོ་ད་ཡིན་དུས་ད་མོ་ཡོང་ད་ནི་རེད་ཅི་ཟུ་མ་ཟུ་མང་གི་སང་ཨེ་སྤྲོ་ཡོང་ལོང་རེད་ནི་སྤྲོ་ཡོང་ལོང་རེད་ནི་གུ་རུ་རིན་པོ་ཆེ་གི་སྤྲོ་ལོང་ལོང་ནི་ད་ངི་མ་ལ་ཁུ་མ་ཡིན་ནི་དུས་ད་འདྲ་ཅི་བལྟས་ཚར་རེད་ད་མོ་གི་ཅི་ཟེར་གོ་རེད་ད་ཅི་དགའ་བའི་གི་ཉི་དོན་དེ་འདྲ་རེད་ཚར་རེད། ད་མོ་སྤྲོ་ལོང་རེད་ལ་ཡ་སྤྲོ་སྤྲོ་ལོང་སོང་ད་འགྲོ་རྫིག་སི་མ་པ་རྒྱལ་ང་གཉིས་ད་འགྲོ་ཟེར་འོང་ད་རེད། དེ་ནི་བུ་དེ་གི་ད་ཁྱོད་ག་ལེ་བྱེད་དེ་འདྲའི་བྲེལ་བ་མ་ལོང་ང་གཉིས་ལྷོད་ལྷོད་སོང་འགྲོ་རེད་མ་གཏོགས་འུ་སུ་འུ་འདྲི་འགྲོ་དགོས་ཆེ་ང་གཉིས་མ་ཚ་བ་ལེ་མ་རེད་ཟེར། ཁོ་འདི་ཁ་ཡལ་དེ་ནི་ཁོ་ར་ཡིན་རི་གྲོང་མོ་ཅིག་རེད་འགྲོ་སོང་དེ་ཁོ་མ་ཚ་ལག་ཤུགས་ས་རྩེ་སོང་མ་རེད། ཁོ་འདྲ་ཞིག་ན་ད་གཡོང་འདྲ་ཅིག་ད་ད་སོང་གོ་འདི་ཆེ་ས་འདྲ་ཞིག་ཁོ་རྩེ་དོ་དེ་ཤུགས་སོང་མ་རེད། ང་གཉིས་ཐད་ཀ་ཨ་འདྲི་རྒྱུ་འགྲོ་ད་ག་ན་ཤུགས་རེད་ཟེར་ཤུགས་སོང་ནི་ཁྱོད་ཅིག་ཏུ་ད་ཉིན་ད་ད་བདུན་ཅུ་བརྒྱ་ཞིག་མ་ཚ་མི་དོ་ས་རྩེ་ནི་ས་ཀོ་ར་ཧོ་ར་ཀོ་དོ་དང་རུ་མ་ཚད་ཁོ་ཁོ་རུ་རྒྱལ་ཅིག་སོང་ད་ན་ད་ཀོ་ར་ཧོ་ར་ཀོ་གོང་དོ་རེད་ད་བཟོ་ཐར་ང་གཉིས་བ་ལེ་མ་རེད་ཟེར་ས་ཨ། ཨ་ལེ་མ་རེད་ཟེར་འོང་ད་རེད། དེ་ནས་བསམ་བློ་གཏོང་སོ་ཨ་ད་ཨེ་ད་ད་ཆུ་ཁ་ཉང་ཟེར་ནས་པི་ལྷོད་ལྷོད་བཟོ་གི་ར་ཞིག་ཨང་གི་དེ་ནི་ད་མ་ཚད་ཤི་གཏོང་གི་ནང་མོ་གཅིག་དང་མ་འདྲ་པ་དཔའ་མོ་དྲང་མོ་ཡིན་དེ་ལས་ཡ་དཔའ་བོ་དྲང་མོ་ཡིན་དེ་ལས་ད་བཟོ་གི་ད་རེད། བསམ་བློ་གཏོང་ད་མི་མོ་རུག་མོ་རུག་སེམས་ལ་མི་སྙིང་ནང་མི་བསམ་བློ་གཏོང་དེ་ངས་ཏུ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 ་དམ་བཅའ་བྱེད་དགོས་རེད། མི་ཕི་ཏོ་ན་བླ་མ་དཀོན་མཆོག་ཡིན་ད་ནི་མོ་ཚུ་ཏོ་ན་གོ་འགྱོད་པ་ཟེར་ཞིག་སྐར་མ་ང་མེད་སོང་ནི་དེ་གི་འདི་འཇལ་གྱི་མ་གཏོགས་ངོས་འདི་མ་ཚ་མ་རྒྱ་ས་ཨ། དེ་རེས་ཁི་ནི་ད་ཚ་ཡི་ཐོ་རེད། དེ་རེས་དེ་མི་མགོ་རུ་རུ་ཨ་ཡེ་ཚ་ཡི་ཐོ་རེད། ད་འགྲོ་ཟེར་ངི་ནི་ད་འགྲོ་ངི་ནི་ངེད་ཚོ་ཤུར་ཕིན་འགྲོ། ད་ནི་ད་ངི་ནི་ད་བདེ་མོ་ཅི་རེད་ན་ནི་ངི་ནི་ཡག་པོ་ཅི་རེད་ན་ཤེས་ལེ་མ་རེད། ཁོ་གི་ད་ནང་མོ་དེ་ཤི་དེ་ནི་ཅི་ཟེར་དགོས་རེད་གོ་བུད་མེད་ཅི་འདྲི་ཅི་རེད་ན་པེ་ཧ་ལི་བག་ཅི་ཟེར་དགོས་རེད་ད། ད་ཅི་ཟེར་དགོས་རེད་གོ་དེ་འདྲི་དགའ་མི་ཟེར་དགོས་རེད་སྤྲོ་བ་ཡོད་མི་དེ་འདྲི་གི་ཉེ་ཞིག་རེད། དེ་ཡིན་དུས་ད་ཁྱོད་འདྲ་ཞིག་ན་ད་གཟུགས་བྱེད་ལོ་ཡ་མ་ཆེན་ཕ་ཆེན་ཁུ་དེ་ན་བ་ཅི་རེད་དྲན་འདི་ཟེར་ས་ཨ། དྲན་ཟེར་བ་འདིར་དེ་ནི་རྒྱལ་སྤྱིའི་བཟོ་པའི་ཁྲོད་སོང་ཕུ་ན་རྩེ་ཚ་ཡི་དེ་རེད། ད་ང་ཚོའི་བོད་གོ་ཟིག་བོད་གི་ཚུལ་ཀྱང་ཅི་དེ་ང་མ་དེ་བུ་མོ་ཤི་ཡག་སྤྲང་མོ་ཅིག་ཡོད་སུ་དགོས་ཤི་གཏོང་དགོས་ཡག་དགོས་ཡ་མ་སྤྲང་མོ་ཅིག་ཡོད་སུ་དེ་ནི་ད་ཡག་བཟོ་གི་མེད་ནི་ཡག་བཟོས་དེ་འདྲའི་ཚུལ། ཁྱོད་རི་སྡོད་སྡོད་སི་ད་ཁྱོད་རི་འདི་སྡོད་སྡོད་ད་ནི་ང་ཅིག་རྒྱུན་འགྲོ་ངས་ཅི་ཟེར་ཅིག་བཏང་ཅིག་ཨ་བ་ཅིག་བཏང་ཁོ་སྐད་ཆ་རེ་བཤད། ག་སྤྲོ་བ་སང་སོང་ན་དེ་ནི་ང་གཉིས་ད་ཚུལ་ཙེ་རེ་ང་གཉིས་གྲོས་བཟོ་ཙེ་སི་བོང་ད་ལ། དེ་འོ་ཡ་ཙེ་སི་ལྟད་མོ་དེ་དེ་ད་སྤྲོ་ལོང་ལོང་སྤྲོ་ལོང་ལོང་དེ་དེ་ན་གོ་ཡ་ད་ཤི་ད་རེ་ཟོས་ནི་ག་སྤྲོ་དེ་དེ་ལ་མ་ཐོག་ན་གོ་ད་མོ་ངི་མ་ཅི་ཉན་ཉིག་ད་དེ་ལོ་ཅི་སེ་གོ་རེ་གོ་མོ་ཅི་ཤ་མ་ཐོག་མོ་ཉམ་མེ་སོང་ནི་མོ་རུ་གོ་སོང་ནོ་ཐོག་ཅེ་དེ་ནི་མོ་ཅི་སེ་གོ་རོ་ད་ཅི་དགའ་པོ་དེ་འདྲི་རེབ་དེ་སོང་ནི་མོ་ཏུ་དོ་སོང་ནི་མོ་ཡ་ད་ཤི་ད་ཟོས་ཤི་སོང་སྤྲོ་དེ་ག་སྤྲོ་མོ་ཐ་འོ་ན་གྲུ་ས་ག་ནི་གོ་མ་ཐ་ན་མོ་ཅི་འདྲི་བཟོ་གོ་སོང་ནི་ནང་མོ་འདྲི་མོ་སྤྲང་མོ་ཡི་སོང་དེ་དེ་སི་རེད་དོ། ད་ན་འདྲ་དེ་དེ་དེ་ཉག་ཐུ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 ག་དེ་ང་མ་ཚུ་ཙེ་འོང་སོ་ཚུ་ཙེ་འོང་ད་ར་ད་བ་དེ་སེ། བཀའ་དྲིན་ཆེ། ཁྱེད་རྣམ་པ་ཉི་མ་རེ་གནས་ག་རོ། ཉི་མ་རེ་གནས་ག་རོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་གི་ཀྲུ་ཀྲུ་ཀྲུ་རི་རྒྱལ་ག་རོ། 感谢 官方 ཟེར་ག་རོ། ད་ལྟ་མ་གཏོགས་ངའི་ལོ་ལས་མ 感谢平台 ཟེར་ཙི་མེ་གཉིས་གཉིས་བཟུང་ག་ན་ད་གཉིས་ཕ་ཚུ་ནོ་ཅིག་གོ་སོང་ན་ལོ་ས་མང་ག་ལས་ད་རེད། དེ་ད་ཟེར་ཟེར། ཚུ་ཙེ་ཟེར་ཟེར། ད་བ་དེ་ཟེར་ཟེར། ད་བ་དེ་ཁྱོད་འགྲོ་ཆོག་དེ་ད་བཟོ་ད་ར་ཁོ་ཧ་ལས་པ་དགའ་དེ། ད་ང་གཉིས་བ་ཚ་རེད། བ་ཚ་རེད། ད་ནི་ཁྱོད་ཀྱི་བཟའ་ཟླ་སྤྲང་མོ་ཅིག་ཅིས་མ་གཏོགས་གི་ད་དལ་ཅི་ཟེར་གོ་རོ་གོ་ཤི་སོ་ཟེར་གྱི་མང་གི་ནང་ཟེར་གྱི་མང་ག་ཡི་གོང་ཡི་མ་ད་སྲུང་མི་སྤྲང་མོ་ཡོད་རེད་ཟེར། སྲུང་མི་སྤྲང་མོ་ཡོད་རེད། ད་ཡིན་དུ་ང་གཉིས་ཀྱི་བ་ཀ་རེད། ཁྱོད་ཀྱི་བསམ་མནོ་སྤྲང་མོ་ཅིག་གཏོང་ཟེར། ད་བཟོ་ཡི་དར་ད་བསམ་མནོ་ཅི་འདྲི་གཏོང་གི་ཟེར་ན་ཁོ་གི་རྒྱུ་རྒྱུ་རྒྱུ་ངི་མ་ལ་ད་ཁོ་རང་གི་ཅི་ཟེར་གོ་རོ་གོ་ཉི་ཀ་ལ་འདྲ་མ་འདྲ་ད་བྱ་བ་འདྲ་མ་འདྲ་འདྲི་རྒྱུ་རྒྱ་ཤ་རྒྱ་རེད་ཟེར་ད་ཟེར་ཤི་དེ་ལས་ཡ་ཕོ་མོ་བག་ཆགས་འདྲི་རྒྱུ་རེད། དེ་འདྲ་བྱས་ན་ང་གཉིས་འགྲོ་ཉན་མ་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན་ཁོའི་གྱོང་འདུག་རྒྱུ་ཚང་མ་ནི་ད་ཅི་ཟེར་གོ་རོ་གོ་ཐ་ན་ཅི་ཟེར་གོ་རོ་མགོ་ནི་བཟུང་དེ་ནི་མ་ཙམ་མི་ཆོད་ཟེར་གྱོང་འདུག་རེད་ཟེར། དེ་ནི་ལུས་ལ་པོ་ཟེར་མི་ཁྲི་ཟེར་ཁོ་གི་གཡུག་ཡོད་རེད་ཟེར། ད་ང་ཚོ་ཡོད་ཁྲག་ཟེར་གྱོང་ནི་ག་ལ་ཡ་དེ་འདྲི་མི་རིགས་ཀྱ་གྱོང་འདུག་རེད། ད་བཟོ་ཐོ་རེ་མ་ཙམ་དྲི་པོ་ཅི་རྒྱ་ན་མ་ཙམ་ཆོད་ལ་མ་རེད་ཟེར། ཆོད་ལ་མ་རེད། ད་ཡིན་དུས་དེ་ལ་ད་ང་གཉིས་ཀྱི་བསམ་མནོ་ཅིག་གཏོང་དགོས་འདུག་ད་ཡིན་དུས་དེ་ཡིན་གྱི་མེད་ནི་ད་མཚན་ལ་བསྟུན་ན་དགའ་ད་ཟེར། མཚན་ལ་བསྟུན་ལ་མ་ཚད་པ་ངས་ཁྱོད་ལ་སྐད་ཆ་རེ་བཙལ་ཟེར། ཁྱོད་ཅི་ཟེར་གི་རེད་ཟེར་ན་ད་ཁོ་གི་བྱ་བ་འདྲ་མ་རེད་ཅིག་བརྫིས་ཡོང་ན་གོ་པི་འཛིན་ཐང་ཟེར། ཁྱོད་སྤྲོ་མ་ལོང་ཟེར། དགའ་དགའ་ཅིག་ཡག་ཡག་ཅིག་ད་མ་ཙམ་འཛིན་ཞིག་བསྟན་གྱི་མེད་ན་ཁྱོད་གི་འཛིན་ཐང་ནི་དགའ་ཟིག་སོང་ཟེར་ཅི་ཟེར། དེ་བཟོ་ཚར་བའི་རྗེས་ནས་དེ་ནི་ཁོ་གི་བྱ་བ་སྒྲུབ་གི་ཟེར་ན་ད་ངའི་བྱ་བ་སྒྲུབ་ལེ་མེད་བརྫུས་ནས་ཁྱོད་ཅི་ཟེར་གོ་རོ་ང་ངོ་ཚ་འོང་བརྫུས་དེ་འདྲི་དེ་འདྲི་དེ་འདྲི་ཕིན་ཐང་ནས་ཕྱི་རུ་ཕིན་ཐང་ཟེར། ཕྱི་རུ་འཐེན་ཚར་དུས་ལ་དེ་ནས་ཅི་ཟེར་གོ་རོ་ཐད་ཀ་དེ་ཡོང་གཞན་ངས་ད་དུ་རོགས་གི་ལུས་སོང་འདྲ་བྱས་ན་ངའི་ཁ་སང་ང་ཚོ་ལུས་སོང་འདྲ་ལེ་མ་བརྫིས་ཟིན་ལེ། ལུས་སོ་དང་མ་འདྲ་ས། དུ་ར་ལུས་འདྲ་ཆང་ཅི་དང་ཉི་ཀ་དང་ཡང་ན་ལོ་འཆི་རྒྱུ་ལ་སོགས་པ་བྱ་བ་དེ་འདྲ་མི་འདྲ་འགྲོ་རེད། དེ་ཡིན་དུས་ཁྱོད་ཀྱི་དེ་འདྲའི་འགྲོ་མི་ཉན་དང་ང་ངོ་ཚ་རྫུན་ཁྱོད་སྐད་ཆ་དེ་འདྲའི་ཟིག་བཤད་རྒྱུ་གྲ་སྒྲིག་གྱིས་ཟེར། གཅིག་ན་དེ་རེད། དེ་ནས་གཉིས་ན་གཙོ་བོ་ནང་གཙོ་བོ་ཁུ་ད་ལབ་པ་ཅིག་ལང་ནི་ག་ཁྱོད་སྤྲོ་ལོང་ཟིག་ཚིག་པ་ཟ་ཟིག་གི་ཁྱོད་ཁ་མང་གི་ཡུལ་མང་གི་ད་ནི་ཨ་ཁ་ཁྱོད་ཀྱི་གནང་རྒྱུ་བཙོག་པ་རེད་མ་བསྟན། ཁྱོད་ཀྱི་གནང་རྒྱུ་ཡག་པོ་ཅིག་མ་གཏོགས་ཁྱོད་ཀྱི་གནང་རྒྱུ་བཙོག་པ་ཞིག་ཐང་ད་ནི་ཁྱོད་ངུ་གཉིས་འདྲ་ཞིག་ན་ཅི་ཟེར་གོ་རོ་གསུང་གོ་ཐང་ལེ་མ་རེད་ཟེར། དུ་ཕི་ཏོ་མི་དགོས་སུ་དེ་ནས་ཡོང་ན་ད་ཉིན་ད་ཟླ་ཞིག་རྒྱ་ཞོ་ཡོད་དུ་ཁྲིད་སི་ཚ་ལི་རེད་ཟེར། དེ་ཡིན་དུས་ད་ད་ཆ་ཚང་མ་ཁྱོད་བསམ་བློ་འདི་ཆེ་ལ་ལ་ཞིག་གཏོང་དེ་ནས་ཁྱོད་བྱ་བ་དུ་འགྲོ་མ་གཏོགས་ཁྱོད་སྤྲོ་ལོང་མ་ཡོད་ཟིན་ད་ཟིག་ཟེར། ད་ཟེར་ཡོང་ད་རོ་ཨེ་ཟེར། ད་མི་དགའ་དུས་མ་གི་ཁྱོད་ད་ཤེས་མ་གི་ད་མི་ཤེས་འདུག་དགའ་དུས་མ་གི་ཟིག་ཟེར། དུ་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 ད་མོ་གི་ཕ། དེ་འདྲ་རེད་ཚར་བའི་རྗེས་ནས་དེ་ནས་མོ་གི་ས་མི་བཙུགས་དེ་ནས་ད་ཤེས་དེ་ལས་ངས་དེ་རེད་ཟེར་ཤེས་དེ་ལས་ས་བཙུགས་དེ་ནས་ད་ཁྱོད་བདེ་མོ་ཅིག་སོང་ད་ནི་མོའི་ནང་ཉི་མ་ཅིག་ལ་མོའི་བྱ་བ་དེ་འགྲོ་ཟེར་ནས་ཁས་ལེན་ཟིག་གི་ད་དེ་འདྲ་གི་གྲི་ཐོང་དུ་ཅིག་ཡོད་དེ་ལས་ཡ་ཁྱེད་ཚོ་ཤེས་དེ་ལས། ན་ཤེས་ཚེ་ཚང་མ་ཤ་རྒྱ་རེད་ཀ་ཨ། དེའི་གྲི་དུ་མོ་ཁ་དེ་ཡོད་ས་ཨ་ལུས་དེ་མ་ཚ་དྲག་སུ་མེད་སུ་མོ་ཁ་ཙེ་དོ་སུ། དེ་དེའི་གྲི་དུ་ཆེད་དུ་འཕགས་པ་དྲང་མོ་ད་ང་ཚོ་ཡོད་སུ་གོ་ཟི་ཉུ་ན་གོ་གོ་ཟི་ཡོང་ཤི་དང་གོ་ཟི་ག་འདི་ཅང་ན་འདྲ་མི་འདྲ་ཅང་འགྱུར་ད་དེ་ནང་ནས་ཡོང་ཅི་ད་ཅི་ཟེར་གོ་རུ་གོ་རྟགས་ཆེན་ཟེར་དེ་ཡོང་ཁ་ཁ་གོང་ཆེ་ཅི་ད་རྒྱུ་བ་ཡག་ཅི་ད་ཤི་དང་ངུ་མི་གི་དུ་འདུག་འདྲ་འདྲ་རེད་ཚོང་བ་འདྲ་འདྲ་རེད་ད་ནི་དེ་ཡག་རེད་ཟེར་ནས་རང་རང་སོ་སོ་སུ་ཡིན་ན་གི་ཉོ་ད་རེད་ལ་ཡ། རླངས་འཁོར་ཉོས་ན་གོ་རླངས་འཁོར་འགྲོ་རྒྱུ་ཡོད་ལུས་འདྲ་འདྲ་རེད། ས་ཆ་ཡོད་ལུས་འདྲ་འདྲ་རེད། དང་རུ་རླངས་འཁོར་ཅི་ཟེར་གོ་གོང་རྩ་ཡེ་ཆེན་ཅི་ཟེར་འཁོར་ལོ་མཐོན་པོ་ཆེན་ཉོས་དུ་དང་རུ་ཆེན་གྱི་མ་ནང་ཐ་ལི་ག་རེད་ད་ནི་དེ་འོང་ཡིན་འོང་ཅི་ཟེར་གོ་ར་ཡོང་རུ་ཏོག་ཆེན་ཟེར་ནི་ཉོ་རྒྱུ་འགའ་ལ་ཡ་ཨ་སུ་ཡོང་མཐོ་རུ་མཐོ་ཟེར་འགའ་ལ་དུ་ཆེན་པོ་གི་རིགས་ཀྱ་དེ་འདྲི་གི་ད་སྤྲང་མོ་ཅི་ཡིན་ཟེར་ད་དེ་འདྲ་བྱས་ན་ཕ་རྒན་འདི་ཆེན་པོ་སྤྲང་མོ་ཙི་སོ་ད་ས་ཨ། ཙི་སོ་ཁ་རུ་ཁ་རུ་གི་ཕ་རྒན་འདི་ཆེན་པོ་ཙི་འདི་མ་ཡོང་པ་གི་ཁ་རུ་ཅི་རྗེས་ལས་ད་ནི་ཨུ་སུ་ཕ་རྒན་གི་འདི་ཆེན་པོ་ཙི་འདི་དེ་ཅི་རྗེས་ནི་ད་ཁོ་རྗེས་ལས་ད་ནི་དོང་མི་ཆེ་འགྲོ་ཆེན་དེ་འདྲི་གི་ད་དཔེ་ཞིག་མགོ་འདྲ་ཅིག་རྒྱལ་བ་ཅིག་དང་དོན་ཕི་ཐུང་འདྲི་འགྲོ་ཡི་ཐང་རེད་ཟེར་མེད་མི་རིགས་རྒྱལ་གི་དེ་འདྲི་གི་རྣོན་པོ་དེ་འདྲི་ཅིག་ཡོད་ས། དེ་ཡོད་འོང་ད་ར་དེ་ནི་མོ་གི་དེ་ཅི་ཟེར་གོ་ར་གོ་ཤོད་དོ་འཇའ་མ་དེ་ད་ན་ཉུང་དུ་འདྲ་ཅིག་ན་ང་ཚོ་བོད་ལྷང་ཅང་རེད་ལེ། བོད་ལྷང་ཅང་ནི་ཕི་ལྷང་འབྲུག་འབྲུག་ཟེར་ཅིག་འབྲུག་རྒྱུ་རེད། ངེད་ཚོ་ས་འདི་ཡོད་རེད། ཁྱེད་ཚོ་ས་ནི་གོ་ཡིན་སོ་ཅི་ར་བོད་གི་ལྷང་དེ་ནི་ཀོ་ཨ་དེ་ནི་བཟོ་མི་ལེ་ལེ་བཟོ་ནི་དེ་ནི་དེ་གྲི་དེ་ནི་དེ་གྲི་ཚ་ཡི་ད་དེ་ནི་ཡང་འཁྲུ་དོ་ཅི་ར་རྒྱན་གྲི་ཚ་ཡི་ད་རེད། དེ་ནི་ཕི་ལ་གདང་གི་རེད་ལེ། དེ་ཡང་ཐག་ཏག་དེ་ཟེར་གི་གདང་གི་རེད་ལེ། དེ་ཁྱེད་ཚོ་ཤེས་དེ་ལེ། ང་ད་དེ་ཆེན་པོ་དེ་འདྲི་གི་རིང་པོ་དང་ད་ཅང་ད་སོ་སོ་དེ་ནི་མོ་གི་ལྷང་ནང་ནི་འདུག་ག་སྟ། ལྷང་ནང་འདུག་ག་ད་རེད་གྲི་མགོ་བུ་སུ་མེད་ས་ནི་ཡོད་ལ་དེ་ནི་ཕི་གདང་གི་ཆོ་རེད་ལེ། དེ་ཕི་གདང་དེ་བཟོས་སོ། དེ་ལྟ་བཟོ་འོང་ལྟར་ཁྱོད་གཟབ་གཟབ་དགོས་གི་དྲང་མོ་ཅི། ད་ག་དྲི་མཚན་རེ་འོང་ན་གོ་ཁྱོད་གི་བསམ་བློ་གཏོང་དེ་ནི་ད་ག་འདི་ག་ན་ཡོད་དགོས་དེ་ག་འདྲི་ག་འདྲི་བཟོ་ནི་ད་དེ་ཁྱོད་དུས་མ་གཏོགས་རེད་ལ་མ་ཟེར་འོང་ལྟར། ནག་མོ་སྤྲང་མོ་ཅོ་སི་ངོ་མ་ཇེ་ཉེ་ཉེ་སྤྲང་མོ་ཅོ་སི་འོ་ཡ་སི་ད་དགའ་དུས་མ་གི། ད་ངོ་མ་དགའ་དུས་མ་གི་མོ་ད་ཅི་ཟེར་གི་མོ་ཅི་འདྲ་མི་རེ་རེ་སོང་ན་གོ་འགྱོད་པ་སྐར་མ་5་མེད་སི་ད་མོ་ངོ་མ་ཅན་གི་འདི་འདྲི་གི་སྙིང་ན་མོ་ད་འཇིག་རྟེན་སྟེང་ལ་ཡོད་ས་མང་གི་སང་ནི་མོ་གི་སེམས་གོ་དྲན་སི་རྫིས་འོ་རྫིས་སི་ཁྱོད་དགའ་དུས་མ་གི་རྫིས་སི། ད་ཟེར་འོང་ད་ད་ཁོ་ཁྲོས་སོང་སི་ཡ། ཁྲོས་འགྲོ་ཡི་ད་རེད། ད་མྱི་སུ་དང་སུ་ཡིན་ན་ཉིན་མོ་དུས་ང་མེད་མི་འཇོག་ལ་མ་དེ་ནང་འདོད་ཆགས་འོང་དུས་ཤོར་འགྲོ་རེད། ཅི་ན་ཉིན་ན་ད་ཁོ་རང་ཡང་ནག་མོ་ཤི་འགྲོ་ཡི་ད་གི་ཡང་ད་བུད་མེད་ཀྱི་དུས་ན་ཧ་ལས་པ་ཧང་སང་བ་ཅི་ཅི་ཟེར་དགོས་རེད་གོ། ད་ཉི་མ་མང་པོ་ལ་ཅི་ཟེར་དགོས་རེད། ཟ་མ་མ་རྒྱག་ཆུ་མ་ལས་བསྡད་ཟིན་ངོ་མ་འདྲ་ཅིག་ཁོ་རེ་བསྡད་འོ་ས་དེ་འདྲ་གི་སྤྲོས་པ་ཆེ་བོ་ཅན་དེ་ནས་ཕྱི་དང་དེ་བུད་མེད་དེ་ཡང་མཛེས་མ་ཡང་དེ་འདྲ་ཅི་འོ་ས་དེ་འགྱོད་བརྩེ་འོང་ད་རེད། ད་དགའ་ནི་ཉི་ཧ་ཅིག་དགའ་ཅིག་དགའ་ད་རེད། དེ་འདྲ་གི་བུ་མོ་མཛེས་མ་ཡིན་ག་ཟེར། ད་ཁེན་ར་ཞིག་ཅི་ད་ཕྱི་དང་གི་དུ་ཁོ་ཁེན་སྒྲུང་འདུག་དེ་རེད། ད་ནི་ད་དུས་ནི་ར་ཞིག་ཅི་མོ་བཙོག་ཡང་བཙོག་རེད། དུས་ཡང་རིག་དོ་རེད། བི་གེ་ཡང་ཁ་ཅི་ཡོད་རེད། དེ་ནི་ཁོ་ཡང་སེམས་ནད་ཡང་ཆེ་རེད། ནང་མོ་དུ་ཅི་རེད་དུ་སོང་སོ་རེད། དུ་བཟོ་དུ་རེད། ཁོ་གི་ལྟ་ལུང་དྲང་མོ་ཧོང་ཡོད་མ་རེད་ལ་ཡ། ཉང་རེད་ཅི་ཤོག་ཨ་ས་མང་དེ་ནི་འུ་ཚོ་ཡང་ཉག་གཉིས་ཀི་ད་ཅི་ཟེར་དགོས་རེད། ཁེན་དུ་མ་ཚ་རེད་མང་སང་ཟེར་ཚོ་བྱ་བ་ཡང་འགྲོ་ནི་ལས་ཚ་རེད་ལ། དེ་མགོར་བསམ་བློ་མང་པོ་གཏོང་མ་རེད་ལ། སུ་དུ་སུ་ཡིན་ན་ད་ཅི་ཟེར་དགོས་རེད་གོ་ཡོང་གི་ཟ་མ་ཉི་མ་མང་པོ་མི་ཡ་ཁ་བ་ཅི་དང་འདི་ཕར་ནང་ཅི་བྱུང་ན་གོ་ས་གི་བ་ཅི་མ་གཏོགས་འདི་པར་རེ་ལང་གི་འདི་ནང་རེ་ལང་གི་སང་ཕྱི་ནང་ཤེས་འོང་ལོང་ཡོད་མ་རེད་ལ་ཡ། དེ་འདྲི་རེད་ནི་ད་ནི་ཁོ་སྤྲང་མོ་དགའ་སོང་ས། ཧེ་ཁྱོད་ཀྱི་དེ་འདྲི་བུ་མོ་མཛེས་མོ་ཁྲ་མཛེས་མ་སྤྲང་མོ་ཅི་ཁྲ་གི་ཟེར་ཕྱི་དང་ཁོ་བུད་མེད་ཆ་རེ་ཆ་རེ་ཐུག་ཅི་བསྡད་ཟི་ད་འདི་ཡིན་ན་ཡང་བཙོག་པ་དགེ་རྒན་དེ་འདྲི་མ་གཏོགས་མ་ཐུག་ས་ཁོ་ལ། དེ་འུ་ཚོ་ད་མཛེས་མ་ཡང་ཡིན་ག་ལེ་ལོ་ཡང་ཆུང་ག་ལེ་དེ་འདྲི་ཅི་འོང་ད་རེད། ཁོ་ལྷག་ཏུ་དགའ་སོང་ས། དེ་ནི་དགའ་འགྲོ་ད་ད་ཐ་སི་འཇིགས་སི་ཟེར་ནི་ད་ནི་ཁོ་དགའ་དགའ་ཟོ་ད་ཟོ་ད་རེད། དེ་ནི་འུ་ཚོའི་བུ་དེ་ལ་ད་བསྟོད་པ་ཟོ་ཁྱོད་ངན་སི་ཁྱོད་སྤྲང་མོ་ངན་སི་ནི་འོང་འདྲི་རྒྱལ་ནི་ད་ཟོ་ད་ནི་མོ་ལ་ཚུར་འཛུམ་པ་ལྟ་ནི་དེ་ནི་མི་རྒྱལ་ལ་འོང་ད་འདྲི་ཟོ་ཟེར། དེ་ནི་སྤྲོ་ལོང་མི་ལབ་པ་དང་ཅི་ནི་མོ་མདའ་འདུག་ཟེར་ས་མི་ཁུས་ཅོ་འདྲི་ཟོ་ནི་གི་རེད་འདུག་དེ་ནི་ཡིན་ན་ཡང་ད་ཐང་སྐད་ཆ་བཤད་ད་ད་ནི་ད་ཕི་རྒྱ་ཆེ་ཆེ་བསམ་བློ་མ་གཏོང་ན་ཆུང་ཆུང་བསམ་བློ་གཏོང་མི་ཉན་བསམ་ནི་ད་མོ་གི་དགའ་བཞིན་མེད་ན་ཨང་གི་ད་ཧ་བཞིན་ནི་ཧ་ཧེ་ཟེར་བ་ཟོ་ད་ཟོ་ཟེར་ཨ་ད་ཟོ་འོང་ད་རེད། དེ་ནི་དེ་ང་མ་དེ་ལ། ད་ཁོ་གི་ད་ཁྱོད་མི་རྒྱུ་སོང་ད་ཁོ་གི་བྱ་བ་དྲིན་ལན་ཆེན་པོ་ཤེས་སུ་ཤེས་འོང་ད་རེད། དེ་ནི་བུ་མོ་དེ་གི་ཅི་ཞིག་ཉན་རྫིས་སུ་ཟེར་འོང་ད་རེད། ད་ཁོ་ནི་སྐད་ད་ར་དང་འཕྲད་ལེ་མ་ཡོང་། སྐད་ད་ར་དང་མི་འཕྲོད་དེ་དེ་ལ་དེ་ནི་ཁོ་གི་འུ་ཚོས་ད་གླང་པོ་ར་ད་ལ་ཅི་ཟེར་ཟེར་འོང་ད་རེད། དེ་ནི་མོ་ངོ་ཚ་ཟེར་དེ་ནི་ངེད་ཚོ་འདྲ་ཞིག་ན་ད་ཅི་ཟེར་གོ་བོད་པ་སོང་གི་ད་འགྲོ་ལུགས་འདྲ་ཞིག་ན་ཅི་ན་ཅི་ཟེར་གོ་ལོ་འཆར་གྱི་དང་ཡང་ན་ཉི་མ་དཀའ་ངོ་དེ་འདྲ་གི་བྱ་བ་སྒྲུབ་རྒྱུ་ཡོད་མ་རེད་ཟེར། དེ་ཡིན་དུས་མོ་ངོ་ཚ་ཟེར་ད། མོ་ཅི་ན་ཅི་ན་ཅི་ཟེར་གོ་མཚན་ཡིན་གི་ཉི་ན་ཅི་ཟེར་གོ་རུ་གོ་གུ་གོ་ཟི་ཅི་ལས་ད་ཕོ་འདུག་ནི་དེ་འདྲ་བཟོ་གི་མ་གཏོགས་གི་ད་དེ་འདྲ་མི་རེད་དེ་ཟེར་ནི་དེ་འདྲ་ཟེར་བཤད་དུ་ཟེར་ཁོ་གི་ད་ཕི་ལོ་ཙཱ་བཟོ་དེ་འདྲ་ཟེར་ས་ཨ་དེ་ཟེར་འོང་ད་རེད། དེ་ག་དེ་མ་གཏོགས་གི་མོ་ཡང་ཅི་ཟེར་གོ་རུ་གོ་ཨ་འདྲི་གི་ག་ར་ག་ར་ས་མོ་སི་མོ་ནང་དེ་འདྲ་རེད་ན་ཡང་ད་མོ་ཚོ་བ་ཅི་མང་གི་ཟེར་དེ་འདྲ་ཟེར་དུ་ཟེར་ནི་དེ་ཁོ་གི་ཕི་ད་ཕི་སྐད་ཆ་བཤད་ས་བཤད་ད་རེད། ཨ་ཧ་ཆོག་ད་ཆོག་ད་ད་ཆོག་ད་ཆོག་ཆོག་ལོས་ཡིན་ད་ལོས་ཡིན། དེ་འདྲ་གི་ཚ་པོ་ད་ཟེར་ས་ཨ་ཁོ་གི་ད་ཁོ་ཁོ་རུ་ནང་ཁོ་ན་དུ་མ་གཏོགས་ཡོད་ཁྱེར་ཆེ་དེ་དང་མཚན་ཡིན་ག་ཉི་ག་ཡིན་ག་ཆེ་བ་ནི་ཤེས་སོ་ས་མང་ག་ཨ་ཤེས་སོ་ས་མང་དེ་འདྲའི་ཚ་པོ་ད་སོ། དེ་ནི་ཁྱེད་ཚོ་ཅི་ད་རེད་ཟེར། དེ་ནི་ངེད་ཚོ་ཅི་ཟེར་གོ་རུ་གི་ད་ད་ཅི་གོ་ཟི་ཁྲི་ཟེར་ཕུ་ནི་དེ་ནི་ཡང་འགྲོ་གི་མ་གཏོགས་སྔ་མ་འདྲ་ཞིག་ང་ཚོ་དང་ཡང་བུ་དང་སྔ་མ་མི་འགྲོ་ནི་བུ་མོ་སྔ་མ་འགྲོ་ནི་སྒུག་དགོས་ཀྱི་ད་དེ་འདྲའི་ཡིན་ར། དེ་ནི་དེ་འདྲའི་ཟེར་དགོས་ཟེར་སོང་ཟེར་བཤད་ད་རེད། ཨོ་ཡ་ཡ་རྗེས་སུ་དེ་འདྲའི་སྤྲང་མོ་ཡོད་རེད། ད་དེ་འདྲ་ཞིག་ན་སྤྲང་མོ་ཚ་སང་རྗེས་སུ་ཁོ་སྤྲང་མོ་ཚ་ཟེར་ནོ་ད་དེ་འདྲ་རེད་ཟེར། དེ་འདྲ་རེད་ཟེར་འོང་ད་དེ་ནི་ཨོ་ཡ་ཟེར་ད་དེ་ནི་ད་ཟེར་འོང་ད་དེ་ནི་ཡང་ཁོ་རྒྱལ་ལོང་དགའ་དགའ་བཟོ། དེ་ནི་ད་ཅི་ཟེར་དགོས་ད་ཨ་ཤི་རི་རི་མ་ལ་ད་ཁོ་བྱ་བ་སྒྲུབ་ཆེན་མོ་ཆུང་ཆུང་ང་སྒྲུབ་ཟེར་ཡ་དེ་ང་ཚོ་ཤེས་འདུག་ཤེས་རེད་ལ་ཡ། ཡང་གྲོ་མ་ཆུང་ཆུང་ང་བཀོ་ནི་དེ་འདྲ་ཟེར་ཁོ་གི་ད་བཟོ་འོང་ད་རེད། དེ་ཡང་མོ་འདུག་འདུག་ག་ཟེར་ཟེར་ཨོ་ཡ་ཨོ་ཡ་ཟེར་ད་བཟོ་འདུག་ནི་ད་རེད། དེ་ནི་དེ་ང་མ་དེ་ལ་བུ་དེ་ཕུ་དེ་བི་ཁྲོད་ཟེར་ཟེར་ཨ་ད་ཁྱོད་གཉིས་སྤྲང་མོ་འདྲིས་ཟེར་ཟེར། ཁྱོད་ངོ་མ་ཅན་གི་ད་ཁྱོད་གཉིས་སྤྲང་མོ་འདྲིས། ད་ང་ཁྱོད་ཕན་སྤྲང་མོ་བཏང་གི་འདི་འདྲི་གི་བུ་མོ་མཛེས་མ་ཆུང་ཆུང་འདི་འདྲི་གི་ཁྲོད་འོང་ཁྱོད་བཀའ་དྲིན་ཆེ། ཡིན་ན་ཡང་ད་ཁོ་གཉིས་སྐད་ཕི་ཚུལ་གོ་ལེ་མ་ཁྱོད་གི་ཅི་ཟེར་གི་རེད་གོ་ད་དེ་པ་ནི་ལོ་ཟ་བཟོ་གི་རེད། ད་བཟོ་དེ་ལ་ཁྱོད་རུ་ད་དེ་རིང་ང་གི་ཅི་ཟེར་གོ་ད་མི་དྲག་ཡ་མ་འདྲ་ཅི་ད་སྒོ་སོང་དྲག་ཡ་མ་འདྲ་ཁྱོད་རུ་ཡིན་དེ་དེ་ཤ་ནི་ཡང་སྒོ་སོང་ཁ་ཤས་རེ་ཡོད་ཟེར་ནི་དེ་ནི་དེ་ལ་འདི་བལྟས་ཟེར་ས་དེ་འདྲི་གི་སྨན་འདི་བལྟས་ཟེར་ས་ད་སྨན་འདི་ཟེར་ཅི་བཟོ་ཤེས་རེད་ལ་ཡ། དེ་འདྲའི་དེ་ཟེར་ཁོ་ལ་ཤི་དང་ཁོ་ཡོང་དེ་དེ་ནང་ནས་ཡིད་ཆེས་ཡོད་ས་འདྲ་ཅིག་ད་སེམས་ཀྱི་ཅི་སེམས་བདེ་འདུག་ཟེར་ར་ཁོ་ཟུ་ཟུ་ཡོད་ས་ད་ཡིན་ན་ཡང་དེ་མཚང་ཆ་དེ་ཁོ་ལ་བལྟས་མྱོང་མེད་ཟེར་ས་ཨ། བལྟས་མྱོང་མེད་ཟེར་ས་ད་ཁ་དྲོ་ཁ་དྲོ་དམག་རྒྱུ་འགྲོ་འདི་རུ་མ་གཏོགས་གི། དེ་ནས་དེ་མཚང་ཆ་བལྟས་དེ་ད་ཁྱོད་ཐ་འཇིག་དེ་ཟེར་ནས་ཉི་ཧ་གི་ལ་མ་ཆེན་ད་སི་ཅི་སི་ཅི་ཤི་བཟོ་ལ་མ་རང་རང་ཚེ་ཐོག་ཅི་འདྲི་བ་འོང་སོ་གནས་ཤིག་ལ་མ་དེ་བལྟས་ཁོ་གི། དེ་བལྟས་འོང་ད་རེད། དེ་ནས་ན་བུ་དེ་ད་མོ་ཚུལ་ད་ཟེར་ད། ཕི་ད་འཛིན་གི་གོང་དེ་ཟེར་ས་ཨ་མོ་ཡང་ད་བ་ཐི་སོང་ནས་ད་མཚང་ཆ་བལྟས་འོང་མ་ལེ། ད་རེད་སོང་ད་རེད་ཟེར་ཁོ་གཉིས་ཀ། ད་གི་མོ་དེ་རྫི་དེ་ད་ཟ་མ་ཞིམ་པོ་ཀ་ཡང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 ་ཁ་ཟེར་ཟེར་གོ་གཉིས་ཀ། ད་སུས་ད་སུས་ཟེར་གི་དེ་ང་མ་ད་ར་མི་གོ་རུ་ད་ང་གཉིས་ས་ཕི་འགྲོ་གི་ཟེར་ནས་ད་མོ་ཕི་འཛིན་འཛིན་སུས་ད་སུས་ད་རེད་ཡ་ལུས་འགྲོ་ད་ལུས་འགྲོ་ཟེར་ནས་པས་ད་ཕ་ལང་འགྲོ་ཡི་ད་ར་ཡིན་ན་ཡང་ལག་པ་བཟུང་ནས་ད་ ད་རེས་ཁྲིད་ཟེར་ཟེར། དེ་ནས་མོ་གཉིས་ས་བཙལ་ཚར་ཡི་ད་རེད། དེ་ནས་ཡང་མོ་སྐད་ཆ་ཁ་ཤས་རེ་བཤད་ད་བཟོ་ཡི་ད་རེད། ཡང་ཁོ་སྐད་ཆ་གོ་མ་རེད་ལ་ཡང་ཅི་ཟེར་ཟེར། ད་ཡིན་གཅིག་མིན་ཆོག་ཅི་ཟེར་དགོས་རེད་གོ། གཅིག་ན་གོ་ཟིན་མ་བཞག་གཉིས་ན་རྫིས་སུ་མཚན་རེ་ལ་རེ་བ་རེ་རྒན་འདྲ་བཟོ་སོང་ན་ལོག་མ་ཚང་ཆོག་མ་འོང་ཟེར། འཛིན་མ་མོ་ངོ་ཚ་འོང་ད་ངེད་ཚོ་དྭ་ཕྲུག་ཡོད་མ་རེད། དེ་ནས་མོ་ལོ་ཡང་ཆུང་ཆུང་ཡིན་ད་བཟོ་ཡི་ད་རེད། དེ་འདྲས་བཟོ་མ་འོང་ཟེར། ད་ཙི་ནས་ཁོ་སྐད་ཆ་ད་བཤད་ཕིལ། ཨོ་ཡ་ཨོ་ཡ་དགའ་དུས་མ་ཚང་མ་གི་དགའ་དུས་མ་གི་རྫིས་སུ་ཁོ་གི། དེ་ནས་ཁོ་ད་ཕི་ཅི་འགྲོ་ཆུ་ཚོད་ཡང་ད་མོ་སྔ་མ་འགྲོ་གི་རྫིས་ཡོད་མ་ལ་ཡ། དེ་མོ་སྔ་མ་ཡ་སོང་ད་བཟོ་ཡི་ད་དེ་མོ་ཀ་ཡི་གོ་མ་ད་ཡ། ད་རྒན་ཟིག་བསྡད་ནས་དེ་སྔ་མ་ད་ལྷང་གི་ནང་དུ་ཡོད་ཀྱི་དུ་ཚོད་ལོང་མགོ་ངའི་ཞལ་ད་བསྡད་ས་ཅིག་ཕི་ཞོག་ད་བཟོ་གྲ་སྒྲིག་བཟོ་གི་རེད་ལ་ཡ། མོ་ད་བཟོས་སུ་ད་བཟོ་འོང་ད་རེད། ད་མོ་ད་ཅི་འགྲིག་གི་ད་སོང་ནི་ད་མ་གཏོགས་གི་ད་དེ་ནང་དགའ་བ་སྤྲོ་བ་ཅིག་ད་ག་ན་ཡོད། ད་འདྲི་ག་ན་ཡོད་ད་ན་མོ་སྤྲོ་ལོང་ལོང་ད་དྲན་ནས་ཟེར་ཟེར། དེ་སྔ་མ་དེ་ད་ར་མཚན་ཡོང་འདྲ་རེད། ད་ཙེ་ཟེར་ཟེར་བ་ནི་ཧོ། ཙེ་ཟེར་ཟེར། ཧ་ཧ་ཧེ་ཧེ་ཟེར་ད་དགེ་ཤོན་ཙེ་ཡོང་ད་རེད། ད་ངོ་མ་ཅན་གི་ད་ཡོད་ན་ད་ཙེ་ད་ཅི་ཕ་དེམ་ཙེ་ཟེར་ཟེར་ནི་ཧོ། ཙེ་ད་སོང་ཡིན་ད་རེད། དང་རུ་ཁོ་གི་ག་ལ་གོང་ཚན་རེད། ཁོ་གི་ཡ་རྒྱ་དེ་ཁོ་གི་ཉིས་ས་ཡ་མ་ནོ་ཀི་དེ་ཟེར་ཟེར། ཨ་ཀི་མོ་ག་ལེ་དེ་དེ་ན་གོ་ད་ཅི་ཅི་ཟེར་གོ་ཚང་ཅན་འདྲ་དེ་ནོ་དུས་གོ་ས་སོང་ལེ་ཀི་དེ་ཟེར་ཟེར། དེ་ང་མུ་རྒྱུ་ཙེ་ཟེར་ཟེར། མུ་རྒྱུ་ཙེ་འོང་ད་རེད། ཉིས་སང་སང་ཤེས་ཟེར་ཟེར། མུ་བོ་ནས་ཅི་གོ་ལ་མ་དེ་ཁོ་གོ་ད་ལོ་ཙ་རྫོང་མོ་ད་དེ་པ་ལོ་ཙ་རྫོང་མོ་གོ་ན་ཀ་དེ་ལེ་ཡ། འོང་ལོ་ལེ་མ་དེ་ལྟ་བུ་ད་མོ་ཐང་ཟེར་ཟེར། ཡ་ད་ཐང་ན་ཐང་ཡ་བྱ་བ་ཅི་དང་ཅི་ལྟ་བུ་སྒྲུབ་ན་མ་སྒྲུབ་རུང་འགྲོ་རེད་ལེ་ཡ། མ་སྒྲུབ་རུང་འགྲོ་རེད། བཟོ་ན་ངན་ན་ད་ཨ་རག་འཐུང་ནི་ཅི་ཟེར་གོ་རེད་གོ། ད་ཆུང་ལོ་འདི་ནི་ཆུང་གི་གཟི་ཅིག་གི་རེད་མ་གཏོགས་གི་ཆུང་མ་གཟི་ཁ་ནི་མི་བྱ་བ་ད་ད་ཞུ་ཟེར་གི་ན་དཀའ་མོ་དྲང་མོ་རེད། ཁོ་བྱ་བ་དེ་ཞུ་མི་ཞུ་རེད་ག་ཅི་ད་ཤི་བཟོ་ནི་ད་མྱི་མང་པོ་ཁྲི་མང་པོ་གི་དེ་དོ་མ་ལེ། དེ་ཡིན་ནི་དེ་ཆུང་འཐུང་ཅིང་ཆུང་གཟི་ཅིག་གི་མ་ལེ། ད་ར་བཟི་འོང་ད་ར་དེ་ནི་བྱ་བ་སྒྲུབ་གི་རེད་ལེ་ཡ། ད་སེ་ད་ཁྱེད་ཚོ་གོ་ལེ། ད་ཡོང་ནོ་ད་དགེ་ད་ད་འདི་སུ་ཕ་ཡ་གོ་སོ་སང་གི་འབྱུང་འགྲོ་ནང་ནི་ཨ་གོ་ད་ཁྱེད་ཚོ་གོ་ད་པ། ད་ཟེར་ཟེར། དེ་སྔ་མ་ཉིན་སང་སང་ཡིན་འདྲ་ཞེས་ད་ཕྱི་གཏོང་ཡིན་ན་ད་ཅི་ཟེར་གོ་རེད་གོ། ང་ཚོའི་གི་ཕ་མ་བུ་རྒྱུད་སྤྱི་གཏོང་བཟོ་ནི་ད་སྤྱི་ལོ་མ་ལོ་ཟེར་ཟེར་ལེ་ཡིན་སང་གི་ཟེར་ཟེར། ད་ནང་ཡིན་དོ་ག་ན་དེ་ཡིན་ན་ཟེར་གི་ལོ་རེད། ཡ་དེ་སྔ་མ་དེ་ད་བྱ་བ་འགོ་བརྩམས་སོང་ཟེར་གོ། ད་བྱ་བ་འགོ་བརྩམས་སོང་ཡིན་ད་རེད། ད་ཅི་ན་ལུས་ཡོང་མི་ཅི་རེད། དེ་ད་ཉིན་ན་ཁོ་ཡོང་ད་ཅི་ཟེར་གོ་རེད་གོ། རྐང་ཏོ་བཀྲིས་བསྡད་དོ་རེད་ལ་ཡ། དེ་ཡིན་པའི་ཆ་ནས་ཅི་བཤད་ན་ནི་ད་བྱ་བ་མ་ཚད་ཧ་ལས་པ་དཀའ་མོ་དྲང་མོ་དེ་འདྲ་རེད་དེ་ཟེར་ཟེར། ད་མོ་གྲི་དེ་ཕལ་ཆེར་ལངས་མ་ཐུབ་གོ་སོང་ཟིན་འདྲ་ཅིག་མོ་གི་སོང་ན་ད་ང་མགོ་འདི་འདྲ་འདི་གོ་དེ་ད་འདི་ནི་ཚུར་ལེན་གི་སོང་ཟིན་འདྲ་ཡོད་དེ། ཡིན་ན་ཡང་ཁོ་གི་མ་ན་མི་ཁ་ཐུག་གོ་ཡ་ནོ་ཡོ་ཁ་ཐུག་གོ་དེ་འདྲ་འདྲ་བྱ་བ་སྒྲུབ་དེ་རེད་དོ་རེད། ད་ར་ཉིན་ད་དེ་ལ་དེ་ནི་ཡ་ནོ་ཡོ་ད་གི་མོ་གི་ཡོ་ཟེར་དེ་ལ་ཡོ་ཡོ་ཐུག་དེ་ཟེར་ཟེར། ད་ཟེར་ད་ཁྱེད་ཚོ་གོ་དེ་ལ་ཡ། གོ་ད་རྒན་འདི་ཟེར་ད་ག་དེ་འདྲ་རེད་ཟེར་ཟེར། དེ་ད་བཟོ་ཡི་ད་རེད། དེ་དེ་སྔ་མ་དེ་ད་ར་ད་བཟོ་འོང་ཟིག་སོང་དེ་དེ་ལ་དེ་ནི་ད་ཨ་རག་འཐུང་ནས་ཨ་རག་བཟོ་འོང་ད་ར་ད་མང་པོ་དྲང་ཤེས་རེད་ལ་ཡ། ད་ང་ཅི་རེད་དེ་ཉིན་ཉིན་རེད། ད་ཧ་ཧེ་ཟེར་ནི་དགེ་ཤོད་རྒྱུ་རེད། སེམས་དགའ་རྒྱུ་རེད་རེད། ད་ཤེས་དེ་ལ་དེ་ཨ་རག་བཟོ་ཟེར་དེ་ང་ཚོ་ཤེས་ད་ད་མ་བུ་བཟོ་གི་ནི་ད་གི་དེ་ཨ་རག་ར་བཟོ་འོང་སོང་ད་ར་དེ་དེ་སྔ་མ་མོ་གི་ད་ནི་སྤྲོ་ལོང་ལོང་སྤྲོ་ལོང་ལོང་སྤྲོ་བ་ཅིག་ད་ན་ག་ན་ཡོད་དོ་ག་ན་ཡོད། བདེ་སྤྱོད་ཅིག་ད་ག་ན་ཡོད་དོ་ག་ན་ཡོད། མི་སྤྲོ་ལོང་ལོང་ནི་དྲག་རྒྱ་དེ་རེད། མ་ཚ་མང་ཟེར་ཟེར་ཨ་མོ་སྣང་བ་ལ་དེ་སྔ་མ་དེ་དེ་ནི་མོ་གི་ད་མགོ་མི་ཤ་ཚུལ། ལོང་དེ་ནི་དེ་ནི་ཟ་ཟ་གུ་གུ་ཟུ་དེ་ནི་ད་ཡོད་ཨ་ནི་ཡོད་འདི་ཟུ་ན་ད་དེ་ཟེར་ཟེར། ཡིན་ན་ཡང་མོ་ཅི་ཟེར་གོ་ད་ཕུ་གུ་ས་ཅི་ལ་མོ་ཕུ་ཁ་ཁ་ཅི་དོ་ཅི་བུ་ཚུར་ལེན་ཚུར་ལེན་དོ་མི་ད་རྗེ་ན་རྗེ་སྐད་དེ་མོ་དྲང་མོ་རེད་དོ་རེད་ལེ། དེ་ཡིན་དུ་ད་མ་དེ་ད་སོང་ད་བུ་མོ་འདྲི་མོ་དྲང་མོ་ཡོད་སུ་གོ་མོ་རུ་འདྲ་ཤེས་ན་འདྲི་མོ་དྲང་མོ་ཡོད་སུ་དེ་ཐད་ཀ་ཡ་ཅང་ཚུར་ལོང་དེ་ནི་དེ་རྒྱ་ཀུན་མི་འདི་ཟུ་རྒྱ་འོང་སོ་རྒྱ་ཀུན་མི་རྒྱ་འོང་ད་རེད་ལ། དེ་སྔ་མ་དེ་ལ་ཡོང་འདྲ་ཅིག་ཟོས་ཀྱི་ཟོས་དེ་ཟེར་ད་ཡིན་ན་ཡང་ཨ་རི་ཟོ་ད་མི་ཡིན་མི་རྒྱལ་འོང་ད་ཅི་ཤོབ་དེ་ཟེར་ད་ཕི་ཅི་ནི་ཟིན་འདྲ་རེད་ཟེར། ད་ད་ཅི་རེད་འགྲོ་ཟེར་ན་ད་རི་ཁི་གི་ཁི་འགྲོ་རེད་ལ། རི་ཁི་གི་ཁི་འགྲོ་ཁི་གི་ས་དེ་མི་ཁི་འོང་ད་དེ་ཕི་ལེ་ལེ་རེད་ཕི་ད་ཕུ་མ་དེ་སྤྲང་མི་ཕུ་མ་དེ་སང་ཟིན་འདྲ་རེད་ཟེར། དེ་སྔ་མ་ཧི་འདྲ་འདྲ་ཉི་སང་འདྲ་ཨང་འདྲ་ཟེར་ནི་ཡག་ལོང་ཞིག་འདྲ་བཟོ་ཟེར། ཡག་ལོང་མ་ཅི་མོ་གོ་ཐང་ཁོ་གོ་ཐང་ད་ཁོ་གི་ཨ་འདྲི་ཟོ་ཚུ་ཤོག་རྒྱལ་གི་ན་རྒྱལ་ལོ་ཟིག་མོ་གི་ཟོ་ས་མང་གི། དེ་ནས་ཁོ་རུ་ཁོ་རུ་ད་ལ་བྱ་བ་ས་དེ་འགྲོ་ནས་ཅིག་ཨ་ལང་ལྟ་ནས་རྒྱུན་དུ་ཟེར། ད་སྔ་མ་མོ་གོ་དེ་ཁོ་རུ་ལ་བྱ་བ་ས་དེ་ཉག་ད་འདྲ་འདྲ་བཟོས་དེ་ཟེར། དེ་སྔ་མ་དེ་ལ་དེ་ནས་མོ་གི་རོ་པ་ད་ཐང་ནས་ངས་ཁོ་ཁོ་གི་ད་རྒྱལ་ཟིན་འདྲ་སྟེ་ཡོད་རེད་ལ་ཡ། དུ་ནང་འཛིན་ཟེར། དུ་ནང་འཛིན་འོང་དོན་ད་ད་ཉ་དེ་སང་སང་ཡེ་ཡེ་མ་ང་ང་གྲུ་རི་མ་ར་ཅིག་འཛིན་ཟེར་ཟེར་ཟེར་འོང་དོན་དེ་ད་ད་བ་ད། ཨ་ཙེ་ཟེར་ཙེ་ལེ་དོན་དེ་ནི་རྒྱ་བ་ཟེར་ཟེར་ཨ། དེ་རྒྱ་བ་ཟེར་ཟེར་ཨུ་སུ་ཅི་ཟེར་ད་ཡི་མ་ཡི་མ་ང་བའི་སྐད་ཆ་བཤད་འོང་དོ་སྐད་ཆ་ཅི་བཤད་ཟེར་ན་ཁྱོད་འཇུག་ལ་ལ་ཁྱོད་ད་ཁྱོད་ཙེ་ཙེ་དྲང་མོ་ཡག་དོ་ད་འདི་ཁུ་སང་སང་ཁ་ལ་ཁུ་སྐད་ཆ་ནི་ཤ་ཅི་ག་གི་ཁྱོད་ཐུ་མོ་དྲང་མོ་ཙེ་གི་ཟེར་ནི་ཁོ་དེ་སྐད་ཆ་བཤད་དེ་ཟེར་ཟེར་ད་ཡི་མ་ཡི་མ་དེ་སྐད་ཆ་བཤད་འོང་དོ་དེ་བ་ནི་དེ་ཟེར་ཟེར་ཟེར་འདི་ལོང་ཅི་ཡོད་མ་རེད་ལ་ཡ། ཡོད་མེད་ཟེར་དེ་སྔ་མ་དེ་ལ། དེ་འགྲིག་ག་ཟེར་ཟེར། དེ་འགྲིག་ཚར་ཡི་ད་རེད། དེ་སྔ་མ་སྤྲོ་དང་ལོང་ལོང་ནི་གི་དེ་ནི་ཚུར་ཤོག་དེ་ནི་དང་རུ་ར་ཅི་མི་རྒྱ་དེ་ནི་ད་བཟོས་ཟིན་ཟེར་ཟེར་མོ། དེ་ཅི་ལྟ་འོང་ད་རེད། དེ་མ་ཚ་འགྲོ་ཚར་ཟེར་ཟེར། འགྲོ་ཚར་ཟེར་ད་ཡིན་ན་ཡང་ད་དེ་ སྐད་གོ་རེད་ལ། སྐད་གོ་ཟེར་ཁྱེད་ཚོ་ཤེས་རེད་ལ་ཡ། སྐད་གོ་ད་རེད་དེ་ང་མ་ད་ཤོ་སོ་གི་སྒོ་སྲུང་བ་ནི་མང་པོ་བསྡད་དོ་མ་ལེ། དེ་སྒོ་སྲུང་བ་ཡ་བཙལ་ཟེར་ཟེར་བཙལ་འོང་དོ་ནི། དེ་ད་ཁོ་གི་ལ་ལ་ཆ་དེ་ཚར་རེད། དེ་ང་མ་ཅི་པོ་འོང་དེ་རྒྱ་དེ་འགྲིག་གོ་ཟེར། དེ་འགྲིག་ཚར་ལེ་དོ་ནི་ཡ་འོང་དེ་རེད་སོང་། དེ་རེད་ས་ཟེར་ཤེས་དེ་ལ་ཁྱེད་ཚོ་གི་དེ་རེད། ད་དེ་ཤེས་དེ་པ་ད་ང་དེ་མ་ཁོ་ཚོ་འདི་གི་ན་ཀྲམ་ཀ་ད་ཤེས་སེམས་ཚང་མ་གི་ཐེ་མོ་རེད་ཀ། ཤེས་སེམས་ཚང་མ་གི་དེ་རེད་སོང་། ད་ཁོ་གི་ད་སྒོ་སྲུང་ད་འོང་ཐེ་ཡ་འདྲ་ཅི་དེ་ཡོང་འོང་ཡ་ཅི་བཙལ་འོང་ད་དེ་འགྲིག་དེ་རེད་སོང་། ད་ཁོ་ངོ་མ་རེད་རེད་སོང་ཟེར་ཡ། དེ་རེད་སོང་། དེ་ང་མ་རེད་དོ་ནི་ཅི་ཟེར་གོ་ར་གོ་ཡོང་ཅི་རྒྱུ་ཟེར་ས་ཨ། ཡོང་ཅི་རྒྱུ་འོང་དེ་རེད། དེ་ང་མ་དེ་རེད་ཡོང་ཁོ་ཅི་རྒྱ་དེ་ནི་དེ་ལ་ཅི་ཟེར་གོ་ཤི་ཟིག་མ་རྒྱ་ཟེར། རྐང་པ་དེ་རྒྱ་ནི་རྐང་པ་འགྲོ་གི་མེད་མི་ཚུལ་དེ་རྒྱ་འོང་ཟེར། དེ་རྒྱ་ཚར་དེ་རེད། དེ་ང་མ་ཡོང་ཅི་ཤོ་འོང་ཟེར། ད་དེ་སུ་ཡིན་ང་ར་ཁོ་དེ་ནི་མི་ཡོ་ཡོ་ཟེར། རིམ་པ་ཡིན་ར་ཅི་ཤོ་འོང་དེ་རེད། དེ་ང་མ་དེ་ད་ཁོ་གི་ད་ཁོ་ཁྲི་སེ་ཁུ་ལ་ཕུག་ཚར་ཟེར་ན་ཅི་ཟེར་གོ་ར་གོ་ཁོ་གི་ད་ལ་ཆ་དེ་དེ་རེད་ལ། ཉིན་ན་དེ་ནང་ལ་ཁང་པ་ནང་ཡོད་ཡོད་མེད་མེད་དེ་མདའ་ཟེར་གྱི་མང་གི་དང་རོགས་མི་ཟེར་གི་不知道ཟེར། ད་不知道的话我也没办法ཨ། ངོ་མ་འདི་ཅི་མ་ཕོད་འདྲ་ཟིག་བཤད་འདུག་གི་ན་འདྲ་མོ་ཀ་ད་གི་ལས་ཀ་གང་དེ་འདྲི་ན་ད་མྱི་བྱུང་པ་ཞིག་ན་འདི་ཚང་མ་ཤེས་རེད། ད་དེ་བྱུང་པ་མེད་ན་ཡང་ཤེས། ད་དེ་ཅི་ན་བུ་མོ་གཉིས་གི་བར་རེད། ཉིན་ན་ཅི་ཟེར་གི་བུ་བུ་གི་བར་བྱ་བ་ཅི་དང་ཅི་ལྟ་བུ་འདྲ་ཟིག་ངོ་ཚོ་ཤེས་དེ་རེད་ཡ། དེ་རེད། འདི་དེ་ཡིན་དེ་ལ། ཅི་ཟེར་གོ་ར་གོ། དེ་ནི་ཚང་མ་ཡོང་བ་ད་ཁོ་གི་ཤག་ལ་འོང་ཚར་རེད། ཁོ་དང་ད་ལྟ་བུ་མོ་དེ་གཉིས་ཤག་ལ་འོང་ཚར་རེད། ད་不知道ཟེར་མིན་ཉིན་ཟླ་སང་ཐང་མ་གི་ཁྱེད་ཚོ་རྫིས་སི་ད་ཉིན་ཟླ་2000གྲངས་ཅིག་ནང་ཁྱེད་ཚོ་རྫིས་སི་ད་མ་བྱུང་སི་ཨ། ཁྱེད་ཚོ་རྫིས་སི་དུས་སོ་ཟེར་མིན་ཚང་མ་ཤེས་སོང་གི་ལ་ཡ། དེ་རེད། དེ་ང་མ་དེ་དེ་ནས་ཚང་མ་ཡོང་བ་ཁོང་གཉིས་འོང་ཚར་ཡི་ཐོག་ནས་ལ་ཅི་འགྲོ་ཧ་ཅི་འདྲ་ཤོག་ཟེར། ད་འགྲོ་ཧ་གི་ཐོག་ནས་ད་ཁ་ཤས་ཅིག་ནི་ཉག་སོང་གི་ཤུགས་ཁར་ཁ་ཅིག་ག་ལ་ཡོད་དགོས་ན་འུ་སུའི་སྤང་བོ་དང་མྱི་མ་འགྲོ་གྲོགས་མི་ཡིན་ཟེར། ཨ་མ་འགྲོ་ཅི་ཡིན་ཟེར་འཛིན་དུ་ཕྱི་གཏོང་གི་རྒྱ་གར་བར་ཐུག་འོང་ནི་སྣེ་ཅིག་མེན་ཟེར། ཁོ་ཁོ་རུག་ཅི་ཟེར་གོ་ར་ཡོ་སྤང་ས་ཡོ་བསྡད་བསྡད་ནི་ད་ཡིན་ཅི་མེན་ནི་ད་སུ་དང་སུ་ནི་དེ་རེད་ལེ། མྱི་དང་ཆུ་ནང་འགྲོ་ནི་རང་དང་ཆུ་གི་འདུག་སང་ནི་མྱི་གི་རྒྱུ་དང་རང་གི་བེད་སྤྱོད་གཏོང་སང་ནི་ཁོ་གི་བྱ་བ་འདི་དང་འདི་ལྟ་བུ་འགྲོ་བསྡད་ནི་ད་ནི་ཁོ་མྱི་ངན་སོང་རྒྱུ་ཆེ་སོང་ཡིན་ད་གི་དེ་ནི་མྱི་མང་པོ་ཁོ་ཁ་ཡ་ལ་མ་བསྡད་རང་བསྡད་རེད་དོ་ཟེར་མ་གཏོགས་གི་འདུག་མི་སུ་མེད་ཟེར། ད་ལོ་ལོ་འདུག་གི་རེད། ཕ་རྒྱ་ཕི་རྒྱ་ཚ་རྒྱ་ཚུ་རྒྱ་དེ་མྱི་མང་པོ་འཕྲོ་བརླག་ཡོང་འགྲོ་སུ་ཡོད་རེད་ལེ། དེ་ཡིན་ནི་འདུག་མི་སུ་མེད་ཟེར། ད་དེ་སྤང་པོ་དེ་ལ་ཁ་ཡ་ཨ་ཡ་མ་ཚ་འོང་སུ་མེད་ཟེར། མྱི་དགོས་ཚ་དེ་ལ་ཁ་ཡ་ཨ་ཡ་མང་ཟིག་ཅི་རེད་ཟེར། ད་ནི་ཁོ་གི་བྱ་བ་ཅི་ཅི་འགྲོ་འོང་ད་རེད། ཚང་མ་ཡོང་མ་འགན་འགྲོ་མི་ཉག་གི་ཡོད་ཡོད་ཟེར། ད་དེ་ཟེར་ཤི་ད་དེ་ནི་ཚང་མ་ཡོང་ཨ་ཟུ་རྫ་ཡོད་ཆེན་པོ་འགན་འགྲོ་མི་ཤི་འགྲོ་མི་ཆེན་པོ་ཟིག་ཡོད་ཡོད་ཟེར། ཨ་ཁོ་གི་ཡོད་ཡོད་ད་རེད། དེ་གི་འགྲོ་ཟིག་འདྲ་དེ་ཡོང་ད་ཀ་ཡི་ཅན་ཅི་འཐེན་ཡོད་ད་རེད། ཅི་འགན་འགྲོ་ཟིག་ག་ན་ཡོད་ཡོད་ཟེར་ན་དེ་ནི་ཚོ་དེ་ཁོ་ལ་ལངས་ཚར་ད་ད་བུ་དེ་གི་ལ་ལངས་འགྲོ་རེད་ལ་ཡ། ལངས་འགྲོ་དེར་སྟེང་ང་མ་ཉེ་ཅིག་རྒྱུག་འོང་ཟེར། ད་ཁྱོད་འདུག་ན་སྡོད་ཟེར། ཁྱོད་མ་འདུག་ན་ཁྱོད་སྡོད། ཁོ་གི་བྱ་བ་ཅི་བསམ་ན་ཁྱོད་ད་མ་འགྲོ་དུས་དེ་ཁོས་ད་ཉེར་ཉེར་ཁོས་མེད་ལ་བཟོ་བ་ཡིན། ད་ཨར་ཀ་ཁོའི་ལག་ལ་ཡོད་རེད། ད་ལ་ཆ་ཚང་མ་ནི་ཁོའི་ལག་ཡོད་རེད། དཔང་པོ་འདི་འདྲ་རེད་ཚར་རེད། དེ་ཡིན་དུས་དེ་ཁོའི་ལག་ཡོད་རེད། ཁོ་བྱ་བ་སྒྲུབ་ན་འགྲོ་དུས་ཟེར། ཨོ་ད་ཁོས་འགྲོ་དུ་འགྲོ། ཁྱོད་ཅི་དགོས་ཟེར་ན་ཁོས་བྱ་བ་སྒྲུབ། ཁྱོད་ཅི་དགོས་ཟེར་ཐ་རེད། འོ་ཡ་ཟེར། ད་ཁྱོད་ཚང་མ་ཆ་འཇོག་ཟེར། ད་ཁོ་ཚོ་ཅིག་པ་ཆེན་རེད་ཤོག་ད་ང་ཚོ་གཉེན་ནང་དེ་ཡིན་ན་པ་ཅིག་འགའ་ལ་ཡ་ཅིག་ཅིག་ག་ཡི་གོ་མ་པ་ག་ད་རེད། ག་ཡི་མ་རུ་མ་ད་ལ་ཧ་ལོང་ཤིག་ཅི་ལེན་ཚུལ་འདུག་འོང་ཆེན་ཞིག་འོང་གི་ཡ། ད་ཆེན་པོ་པ་ཟེར། དེ་ང་མ་ཐོང་རུ་ཐོང་ད་རྒྱུ་ཉེ་གོང་གི་མ་རུ་མ་འདུག་ཤོག་ཟེར་དེ་ལ། ད་འདུག་ལ་མ་ཚད་པ་ད་ལ་ཧ་ཡོང་ནི་ད་ཅི་ཟེར་གོ་དེ་ཤེས་པ་ད་བདུན་ཅུ་བརྒྱ་ཞིག་གང་འདུག་མི་ཉོ་ད་ད་ཡོད་ལ་གིར་ད་ད་ཡོད་རེད་ལེ། ད་སྐྲ་གོ་སུ་མེད་ད་ལ་མཐོན་པོར་གོ་མ་རེད་ལེ། མི་ཧོ་དུས་དེ་ཉོ་སོང་བློ་ཐག་བཟོས་ནས་ནང་ཁ་ལ་ཡང་ཅིག་འཕེན་འཇོག་ཟེར། ཨ་རྫི་ལུག་ཡག་ར་ཅི་བཞིན་ཅི་ཟེར་གོ་ད་ང་ཚོ་ཤུག་པ་ཟེར་གི་ར་དེ་ངོ་མ་ར་འཕེན་འཇོག་འཕེན་འོང་ད་ར་ཡོང་ན་ཅིག་མེ་ཏོག་ར་ཅིག་ཤ་འོང་ད་ར་ནི་སྐྱིད་པོ་སོང་ཤི་འགྲོ་ཟེར། ཤི་འོང་ད་ར་ཚང་མ་ཡོང་མ་ཚུར་རུ་དེ་ད་མོ་ན་ཚོང་དུ་ཚོ་བ་ཤུགས་ཆེན་པོ་ཟེར་ཟིག་ཏོག་ཡིན་ཟེར། ཨ་ད། ད་ཆེན་པོ་འཕོང་ཟེར་ཟེར་ཡ་ཟེར། ད་ཆེན་པོ་འཕོང་ཟེར་འཕེན་འོང་ད་ལྟོས་ད་ལ་ཧ་ལོང་ཤི་ཅི་ར་ཐེ་ཟེར་ད་དེ་ཚུར་རུ་ཤི་ཟེར། དེ་ཚུར་རུ་འོང་ད་ར་ད་ཁྱེད་ཚོ་ཤི་ཟེར་ན་ཁྱེད་ཚོ་གོ་ཁོ་ལ་ངོ་ཡ་བཟོ་ལེ་ངོ་ཟེར་ཅན་ཅི་ད་ན་ཨར་ཁ་ལེ་མ་ཟེར། ཁོས་ལ་འདི་ཅི་ཆེན་ཅི་ཅི་ཙམ་ཁྱེད་ཚོ་ཚང་མ་དེ་སུ་ལ་ཐ་ལེ་མ་རེད། ཁྱེད་ཚོ་འགྲོ་རེད་ཟེར། དེ་འདྲ་གི་ཁོ་གི་བློ་ཐག་ལེ་དགོས་ཅི་ཞིག་ལེ་དགོས་སོ་ན། ཁོས་ཁ་ཅི་མི་ཉན་དུས་དེ་ག་ཤེད་ཅི་ཅི་ཅི་དགོས་སོ་ན་ཚང་མ་ཁྱོད་འགྲོ་ལེ་དགོས་ཟེར། ཨ་ཉག་གི་ཁོས་ད་ཅི་ལེ་ཡིན་ཟེར། ཨོ་ད་ཁྱེད་ཚོ་ཁ་ཉན་ལེ་ཡིན་དགོས་ཟེར་ཆེན་ཤོ་ན། ཉི་མ་ད་ད་ཁྱེད་ཚོ་ཁ་ཉན་ད་ནི་རང་རང་སོ་སོ་གི་ད་བུ་རྒྱུད་རེད་ཕ་མ་རེད་འདུ་རུ་རེད་སུ་ལ་ལྟོས་དགོས་སོ་ན་ཁྱེད་ཚོ་ཐད་ཀ་སོང་ད་ཆོག་ཟེར། ད་ཟེར་འོང་ད་ར་ད་ནས་ཚང་མ་ཡོང་མ་གི་ཁས་བླངས་སོང་ཟེར། ཡ་ཡ་གོ་གོ་ཟེར། ཚང་མ་གི་མགོ་སྒུར་ནས་ཁས་བླངས་ནས་ད་ངོ་མ་བཀའ་དྲིན་ཆེ། ཁོང་ཚོ་འདྲ་བྱས་ན་འདི་བྱ་བ་ད་སྒྲུབ་མི་སོང་འདི་ད་ན་དེ་ནས་ད་ཁོ་གི་ཁ་ཡར་ལངས་པའི་འདུག་ཚར་རེད། འདུག་ཚར་ལས་མ་ཚད་པ་གི་ད་ཁོ་གི་སྐྱེ་ཆེན་ཅིག་སྐྱེ་ན་ན་ཁོང་ཚོ་ཡོང་ད་ལུས་རྟེན་འདི་ནས་ཚེ་འགོ་ཐར་གྱི་མ་རེད། དེ་ཡིན་དུས་དེ་ནས་ཁོས་འདི་འདྲ་ཟེར་དུ་དེ་ནས་ད་ཁོང་ཚོ་རེད་མ་ཐེ་མ་གཏོགས་དེ་ནས་ཆ་རེ་གི་ནང་མོ་དྲན་ཚེ་ཆ་རེ་གི་བུ་རྒྱུད་དྲན་ཚེ་ཆ་རེ་གི་ཕ་མ་དྲན་ཚེ་ནས་ངུ་ག་མོ་བུ་འགའ་ཟེར། ད་མ་མ་མ་ར་ཆེ་ང་ཅི་དོ་ཤ་ཚ་མོ་རེ་ལས་ངས་ཅིག་བཞག་མ་བསྡད་རུང་དེ་རེད་འདུག་འོང་ས་རེད། ངུ་འདི་མོ་བུ་འགའ་ཟེར། དེ་ནས་ཁྱོད་ཁ་དྲོ་ཚེ་རིང་ཁྱོད་སྣེ་གཅིག་དང་མི་ཟེར་མི་ཟེར་མི་ཟེར་འདི་རེད་ཟེར། དེ་རང་ཤུགས་ཁོ་ལ་ཆ་ཚང་མ་ཡོང་མ་ལ་ཆ་གཅིག་ཀྱང་མ་ཧོན། དེ་ནས་ཡག་བལྟས་འོང་མོ་བུ་འགའ་ཟེར་ཟེར་ཨ། དེ་ནས་ཉི་གཅིག་འཇིག་བལྟས་འོང་ན་ཚང་མ་ཡོང་མ་གི་ལ་ཆ་བལྟས་དེ་དེ་ནས་ཁ་ཁ་དེ་རེད། ཕ་ཡུལ་དེ་དགའ་དགའ་ཤི་ཤི་ངོ་ནས་ཚང་མ་ཕི་ངག་ཉག་སོང་། དེ་ཅི་སོང་བ་ཕི་ངག་ཚལ་དོན་དེ་དེ་ནི་ཅི་ཟེར་གོ་ར་ཅི་བཟོས་ཟེར་ན། ཁོ་གི་25་ལྡན་ད་ཡང་ན་ལ་མྱི་700་ཞིག་ལུང་པ་གཅིག་ནང་བཙོ་ཡོད་མ་ལེ། ད་ཅི་ཅི་ལེ་མི་ལེ་ངོ་ཤོ། ད་ཁོ་ཁྲི་ཁྲི་ཚོ་ཚ་ལིང་ཟེར་འོང་ད་རེ་ཡག་རྒྱུ་སུ་ད་ཅི་ལུང་པ་ཅི་ལེ་ནང་ང་འོ་ད་རེ་ད་ཅི་དགའ་དགའ་ནི་དགའ་དགའ་ནི་ད་ང་མི་ཟེར་རེ་ཟེར་འོང་ད་རེ་ད་དཔའ་མོ་དུ་དང་དཔའ་བོ་དུ་གཉིས་རེ་ལ་ཡ། ད་གཉིས་ང་འོ་རེ་ཟེར་འོང་ད་སྐད་གྲགས་ཅིག་རྒྱུ་འགྲོ་ཡི་ད་རེ་ཚང་མ་ཡོང་མ་ད། ཁོང་གཉིས་ས་ཚུད་ཙེ་ཡོང་ནི་བཀའ་དྲིན་ཆེ་ཟེར། ད་ཁོང་ཚོ་ངོ་མ་ཅི་འདྲའི་བཟོ་ཤི་ན་ཤི་རེད་ཟེར། ཁ་ཤས་ཅིག་ནི་ད་རྨོངས་ནི་ཁོང་ཚོ་ཤི་ན་ཤི་རེད་ཟེར་ཤི་དེ་ལ་ཡ། མེད་ད་ཆེན་མོ་རྨོངས་ནི་ཤི་ན་ཤི་རེད། ཁོང་ཚོ་མི་ཤི་ཤི་ན་ཤི་རེད། ཐ་ན་ཁོང་ཚོ་གི་མདའ་ཡང་ཟས་ཚ་ལེ་ཡིན་ཟེར། ད་ཁྱོད་མེད་ཁ་ཅི་ན་ན་ཁོང་ཚོ་ད་ཉི་མ་གཅིག་གཉིས་ཤིག་མ་གི་ཁྲིད་ཟེར། ད་ཅི་ཟེར་གོ་ལང་ནོ་ཅིག་ད་རྒྱུག་འགྲོ་ས་ཡོད་ཟེར་དུ་གོ་དེ་ལ་ཡ། དེ་འདྲའི་རེད་འགྲོ་ས་ཡོད་ལེ། དེ་ནི་བཀའ་དྲིན་ཆེ་ཟེར་ནི་ཚང་མ་ཡོང་མ་གི་ཤོག་ཕི་ནི་ད་བཟོས་སུ་ཁོང་གཉིས་ཀ་ལ། ད་བཟོ་ད་དེ་མ་གི་དུ་མ་གི་ཟེར། ད་ཤོག་ཕི་འོང་ད་ནང་མོ་དེ་དྲན་ཅི་དྲན་ཟེར་ན། མི་ཉག་ད་ཅི་རེད་སོང་ན་ཅི་རེད་སོང་ན་སོང་ད་ད་ཉིན་དྲན་ཅི་ད་འདི་ད་རེད། དེ་ལྟ་ད་དེ་ལ་རིག་འོང་ས་ཨ་ད་དེ་རིག་འོང་ད་རེད། ཐད་ཀ་རྒྱུན་ལྟ་ཡག་འཕྲོ་གི་སོང་ཙང་ད་ལ་ཡང་མ་རྙེད་སོ། ད་ག་ན་རྒྱུག་སོང་ན་ག་ཤེད་རྒྱུག་སོང་སོ་མོ་རྙེད་མ་ཐུབ་སོ། རྙེད་མ་ཐུབ་དེ་ནི་མི་ཉེར་ཉེར་ད་བྲིས་དེ་ནི། ད་ཁེ་ཉི་ཤོག་ལ་ད་ཁ་ཚོ་ཤོག་ད་ཉེ་ཁ་ཤས་རེད། ད་ཞལ་ལང་ད་ང་ཚོ་རེ་ཤ་ཚ་རེ་ལ་ཡ། ད་ཅག་ག་ན་ཡོད། ད་ཅག་ཕུང་པོ་ཁྱེད་ཚོ་ཚུར་ལང་ཨ་དེ་ག་ན་ཡོད། མོ་ཐད་ཀ་དེ་ཅིག་ཁྲི་རུ་ཅིག་མོ་དེ་ཅིག་འགྲོ་གི་ཟིག་ས་ཨ། ད་ཟེར་འོང་ད་རེད། མོ་ད་ཅག་བདག་རྒྱལ་གི་ཟེར་འོང་ད་རེད། ད་མོ་ད་ཅག་ཚང་མ་བདག་རྒྱལ་ནི་གི་མ་ད་མོ་གི་སང་ནི་ད་མོ་རང་གི་ཁྱིམ་འདི་ཆེ་བ་བདག་རྒྱལ་སང་རེ་ལ་ཡ། ད་ཟེར་འོང་ད་རེད། ཨོ་ད་དགའ་དུས་མ་གི་ཟེར་ཁོང་ཚོ་གི་ད་ཅག་མཚན་ལ་ཁོང་ཚོ་གི་ཡག་ཁ་སོང་དེ་ནི་ད་ཁོང་ཚོ་གི་ཅི་ཟེར་དགོས་རེད་གི་ས་ཡ་ཅན་ཁྲ་ཁྲི་རི་བཟོ་ཚ་ལེ་ཡིན། ད་ད་ཟེར་ནི་མ་གི་ཟེར་ནི་ཁོ་ཚོ་གི་ལས་ཚ་བ་ད་ལས་ཚ་བ་ད་རེད། ད་མོ་ག་ནི་ཕེ་ག་ཤེད་ཅིག་ཕེ་ས་འོ་མ་རེད་ལ་ཡ། ད་བཟོ་ཡི་ད་རེད། དེ་མོ་ཐ་ཤེས་མེད། བཀའ་དྲིན་ཆེ། བཀའ་དྲིན་ཆེ། བྱ་བ་ལམ་འགྲོ། ལགས་ཆེ་རྒྱལ་མོ་བཀའ་དྲིན་ཆེ་ཨ་ཆེ། ད་བཟོ་ཡི་ད་རེད། མོ་ལ་ཐ་ཤེས་མེད་སོང་སོ། དེ་ཐ་ཤེས་མེད་འགྲོ་ད་དེ་ནི་ད་ད་ཚང་མ་ཡོང་མ་ཁ་དྲོ་ཚེ་ཡོད་ཟེར་ནི་གུ་གུ་བཟོ་ད་བཟོ་ཡི་ད་རེད། དེ་ནི་མོ་གི་ད་ཅི་བཟོས་སོ་ཟེར་ན་ད་ད་སོང་གི་ད་ཨ་ཟུ་དེ་ཅི་ཟེར་དགོས་རེད་གོ་དེ་དམངས་ཁྲོད་རྒྱན་དུ་མི་ད་རེད། ཚང་མ་གི་ལ་ཅ་ད་ཁོང་གཉིས་ལ་རེད། ཚང་མ་གི་ད་ཅི་བྱ་བ་ཅི་སྒྲུབ་དགོས་དགོས་གི་ཅི་ཚང་མ་ཁྲིད་ཟེར་ཡོད་རེད་ལ། ཁོང་གཉིས་ལ་ཡོད་དེ་དེ་ཟེར་ད་འདུ་ལེ་དོན་དེ་ང་མ། ད་མོ་གི་བུ་ཁ་ཡ་འགྲོ་གི་ཟེར་ནས་དེ་བུ་ཁ་ཡ་ཕི་སོང་སི་ཁ་ཉི་ག་དེ་ནས་དེ་མ་རྒན་དེ་ལ་ཟ་རྒྱུ་འཐུང་རྒྱུ་ཟེར་རྒྱུ་མང་གི་ད་མང་པོ་མང་པོ་ཞིག་ཁ་ནས་ཁ་ཉི་ཕི་སོང་ས་ཨ། ད་ཁྱོད་བཀའ་དྲིན་ཆེ་ཟེར། ངེད་གཉིས་ཐུག་ཏུ་ངེད་གཉིས་འཇིན་འཇིན་ནི་མ་རེད། ངི་སང་དུ་མཉམ་གཅིག་ཏུ་གདོང་དེ་ནི་ད་མྱི་འདི་འདྲ་མང་པོ་གི་སྲོག་བླུས་ཚར་རེད་ཟེར། ད་བུ་དེ་སྤྲང་མོ་ཤི་སོང་ཟེར། ངི་ངི་ཅི་ཅི་ཟེར་དགོས་རེད་གོ་ཁོ་ཡོང་བྱ་བ་སྒྲུབ་མི་དེ་འདྲ་ཡིན་ཙང་ད་འདི་འཇུ་ཐག་གི་བཏང་རྒྱུ་ཅི་མྱང་ད་ད་ཚང་མ་ཧ་ལས་འགྲོ་རེད། ད་ཁྱོད་བོད་གི་ངི་སང་གི་བྱ་བ་དེ་ལས་འགྲོ་ཡག་པོ་ཅིག་བྱུང་དེ་མྱི་མང་པོ་སྲོག་བླུས་ཚར་དེ་བཀའ་དྲིན་ཆེ་ཟེར་ནས་ད་མྱི་དེ་ཆུ་པ་བྱིན་ས་ཨ། ཆུ་པ་བྱིན་ད་ཟེར་བཀའ་དྲིན་ཆེ་ཟེར་མ་རྒན་དེ་ལ་ཟ་ཡིན་འཐུང་ཡིན་ཕི་ཞིང་གཞན་ལས་མ་ཚད་པ་ཁྱོད་འགྲོ་ན་ངེད་གཉིས་ཁྱོད་ལ་ང་ཚོ་མཉམ་གཅིག་ཏུ་འགྲོ། ད་ཁོ་ཁོ་ཡང་འགྲོ་འོང་ས་འདུག་འོང་ས་སྣེ་གཅིག་ཏུ་མེད། ས་མཐའ་ལ་རྒྱ་དེ་འདྲའི་བཙལ་འོང་གི་མ་ནི་ཡང་འདི་སོང་གི་ལག་ལ་འགྲོ་ཚར་རེད། དེ་ཡིན་དུས་བདག་པོ་མེད། དེ་ནི་འདི་ནང་བུ་མོ་འདི་ལ་ཡིན་ན་ཡང་བདག་པོ་སུ་གཅིག་མང་གི་ཟེར། དེ་ཡིན་དུས་མ་རྒན་ཁྱོད་ལ་ཡང་བདག་པོ་མང་གི། ད་ང་ཚོ་མཉམ་གཅིག་ཏུ་འགྲོ། ཁོ་གཉིས་ཕ་མ་ལྟ་བུ་ཚོ་འཕྲོད་འགྲོ་ཟེར་ནས་ཚུར་འཕྲོད་འོང་ས། ཚུར་འཕྲོད་ཁོ་ཚོ་ཅི་ལ་དེ་ཡིན་དུས་ད་རེད། དེ་སྔ་མ་དེ་ལ་ད་དུ་རོགས་ཅི་ཟེར་དགོས་རེད་གོ། འཚོ་བ་དང་གྲུ་བཟོས་དེ་ནས་དེ་ནས་ཅི་ཟེར་དགོས་རེད། ད་ཉི་700་ཆེན་པོ་ཚོ་འགོ་བཙུགས་ས་ཅན་གྲུ་བཟོས་དེ་ནས་ད་བཀའ་དྲིན་ཆེ་ཟེར་ཟིག་ཚུལ་དུ་དེ་ནས་ཟོག་ཟེར་གྱི་མང་གི། རྟ་ཟེར་གྱི་མང་གི། ལུག་ཟེར་གྱི་མང་གི། ད་རྒྱུ་ཡོད་ཡོད་པོ་པོ་གི་ཁྲི་ཟེར་ད་ཁོང་ཚོ་ལ་ཡོང་ཁོང་གཉིས་ལ་ཡོང་ས་ཨ། ད་ཁྱེད་གཉིས་བཀའ་དྲིན་ཆེ་ཟེར། ཁྱེད་གཉིས་ལ་འབུལ་ལེ་ཡིན་ཟེར། ཁོང་ཚོ་ངོ་མ་འདི་འདྲ་གི་བཀའ་དྲིན་ཆེ་བོ་ཟེར་ནས་དེ་ནས་དེ་ཟོ་ཡང་འབུལ་འོང་ད་རེད། དེ་ནས། ད་མ་ཟད་ཨ་ད་ནམ་འདི་གཏོང་རྒྱུ་མདའ་མདའ་མི་གོ་རྒྱུ་རེད་ཨ། དང་རུ་གཏོང་རྒྱུ་ཡིན་རིན་པོ་ཆེ་རེད་ཨ། དེ་ཟེར་འོང་ད་རེད། དེ་ནི་བཀའ་དྲིན་ཆེ་ཟེར་ད་ཅི་ཅི་ལས་ཡང་འོང་ད་རེད། དེ་ནི་མྱི་ཟེར་ད་སྤྲང་མོ་ཐུ་ས་ཨང་གི་ངོ་མ་ཅན་གི་རྒྱུ་ཆེ་བོ་ཡིན་ན་ཆོག་ཏུ་ཆུང་ཆུང་ཡིན་ན་ཆོག་ཏུ་ཆོག་ཤེས་ཡོད་ཚ་འཛོ་དེ་དེ་ནི་རང་བདེ་སྐྱིད་སྤྲང་མོ་ཡོད་རེད། ཆོག་ཤེས་མེད་ཚ་འཛོ་ཁྲི་དུང་ཞིག་ཁ་རང་ཡོད་དེ་ན་དང་རུ་དགའ་དང་དང་རུ་དགའ་དང་འདི་ཁྲི་དུང་ཞིག་ཁ་ར་ཚ་ར་བཟོ་འདུག་ལས་འདི་ཕི་ཅིག་གཏོང་དེ་ནི་ཚུར་ཟ་དགོས་ས་ནི་ཡང་ཁྲི་དུང་ཞིག་མང་པོ་བཟོ་དགོས་སང་སང་ནོ་ད་ད་གཏོང་དེ་ནི་དེ་ནི་མྱི་རྒྱུ་ད་ད་ཕི་ཡོད་སོང་ད་དུས་ནང་ཡང་བདེ་སྐྱིད་ཡོད་མ་རེད་ལས། རྒྱུ་མྱི་ད་ད་ཚུར་སོང་དེ་ནི། ཚུར་ཡོད་དེ་ན་དེ་བདེ་སྐྱིད་སྤྲང་མོ་ཡོད་རེད་ལ་ཡ། འོ་ད་དཔེ་དེའི་ནང་ཡང་ད་དེ་ནི་དེ་འདྲ་གི་ཟོག་ད་མང་པོ་ཅིག་ཡོང་བར་ད་ན། མ་ལོངས་སུ་དེའི་ནང་ནས་ཀྱི་ཁོང་གཉིས་ཀྱི་ད་ཟོག་100་ཐམ་པ་ཚུར་ལོངས་དེ་ད་ཡོད་ཀྱི་ཟེར་གི་རེད་ལ། དེ་འདྲ་ཚུར་ལོངས་ནས་ལོངས་སུ་མ་གཏོགས་གི་དེ་མེད་དེ་ནི་ད་ག་ཅིག་ཅིག་གཉིས་ཤིག་ལོངས་སུ་དེ་མེད་ནོ་ཁྲི་ཟིག་ཕི་དེ་ཡོད་ཁོ་ཚོ་ལ། ཁྱེད་ཚོ་ཁ་དེ་དེ་གི་ཕི་ཁ་སོང་ཟེར་མ་གི་ཟེར་ཁོང་གཉིས་ལ། དེ་འདྲ་གི་ཡང་འགྲོ་རེད་ཟེར་མ་ད་ཚུར་ཚུར་ཡང་ཚ་བའི་རྒྱ་ནས་འོ་ཡ་འོ་ཡ་འོ་ཡ་ཕི་དེ་ཟེར་གི་ན་དཀའ་མོ་དྲང་མོ་རེད་ལ། དེ་འདྲ་རེད་ཨ། དེ་དེ་འདྲ་ཡིན་འོང་ད་རེད། ད་དཀའ་མོ་དྲང་མོ་སྐད་ཆ་ད་འདི་འཇུན་ཐང་ཡོད་རེད། ད་དྲ་ཕི་དེ་ག་ས་明天说ཟེར་ཟིན་གི་དེན་དེན་དེ་འོ་ཡ་འོ་ཡ། བཀའ་དྲིན་ཆེ་བྱ་བ་ལམ་འགྲོ། ད་བཟོ་ཡི་ད་རེད། དེ་ནས་ད་དུས་དུས་མྱི་700་ཞིག་ནང་ནས་ན་མི་གཅིག་བཙལ་འོང་ད་རེད། ད་ཁོང་ཚོ་གི་མི་ག་མྱི་ཆ་ཞིག་ཡོད་ཟེར་མི་མ་ཟེར་གི་རེད་ལས་ད། ཤི་ཡོང་ཤི་མེམ་སང་ཡོང་སང་མེམ་ཟེར་ཁྱེད་ཚོ་གོ་ད། དེ་འདྲ་གི་མི་མ་ཆ་ཞིག་ད་འདི་ནང་བཙལ་ཐུབ་མ་ཐུབ་མ་གཏོགས་གི་དེ་ནས་ཁྱེད་གཉིས་ཀྱི་སྲོག་བཤའ་ས་དེ་མྱི་ཚང་མ་འདི་ནང་འདུས་བསྡད་ཡོད་ཟེར་ས་ཨ། འདུས་བསྡད་ཡོད་ཟེར་འོང་ད་དེ་ཚང་མ་བཀའ་དྲིན་ཆེ་ཟེར་འོང་ད་རེད། ད་ཚང་མ་བཀའ་དྲིན་ཆེ་ཟེར་དེ་ཤོད་འདུས་ད་ནི་མོ་གི་ད་དྲ་མ་ཚ་མ་མྱོང་ཟེར། མོ་རུ་མོ་རུ་གི་ད་ཅི་ཟེར་དགོས་རོགས་ཡོད་བླ་མ་ནང་ལ་དེ་ནི་ཆོས་བཟོ་ས་ལ་བསྔོ་རྟེན་ཡོད་རྒྱུ། འོ་ད་དེ་འདྲའི་ཏག་ཏག་ཉིད་དུ་ད་ཅི་ཟེར་དགོས་མོ་གི་ད་ད་ད་ཅི་འདི་ཆེ་བོ་ད་བྱ་བ་ཏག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 ་འགྲོ་ནི་མི་ཆུ་མང་པོ་ཅིག་འགྲོ་ས་ཨ། 说到12点谢谢ཟེར། ད་གཅིག་明天说ཟེར་ཟེར་གི། གཅིག་说到12点ཟེར་ཟེར་གི། འོ་ཡ། ད་ང་གི་ཚང་ཡོད་སོང་ཟེར་ཡོད། དེའི་བར་ཟེར། དེའི་བར་ཡོད། ཁྱེད་གཉིས་ཀ་ཁ་མི་མཉམ་གྱི་བཟོ་གི་ཨ་རེད། གཅིག་ཁ་མཉམ་ན་གཅིག་རེད་ཟེར་མ། གཅིག་ཁ་མཉམ་ན་གཅིག་རེད་ཟེར་མ། དེ་ཡིན་དུས་ང་གི་དེ་ཚང་ཡོད་ཟེར་ཤོག་དེའི་བར་ཡོད། དེ་ནས་དེ་བཟོ་གི་བཟོ་ཨ། དེ་ནས་མོ་ཆོས་སྒྲུབ་དེ་ནས་དེ་ནས་དེ་བཟོ་ཡི་དོན་རེད། ངོ་མ་བླ་མ་ཟེར་ཡི་དོན་ནི་ཐུ་མོ་རེད། འཇིགས་པ་རེད། དེ་ནས་བསྔོ་རྟེན་ཆ་རེ་ཡོད་ཡོད་ན་བསྔོ་རྟེན་ལེན་ནས་འདང་འགྲོ་དོ་ཟེར། བསྔོ་རྟེན་ཆ་རེ་ཡོད་ཡོད་ན་ད་བསྔོ་རྟེན་ཟེར་ཅི་འདང་མ་འདང་ཅི་མང་གི་ད་འདི་ཀི་རང་བཟོ་ཡོད་ཡོད་འུ་རེད་ཟེར་ནས་བླ་མ་རྣམ་པ་དེ་འདྲའི་གསུང་མོ་མང་པོ་ཡོད་སྲིད་གོ། དེ་འདྲའི་གསུང་མོ་མང་པོ་ཡོད་སྲིད། དེ་བཟོ་འོང་དེ་རེད། ད་ཀི་རང་ཟེར་རྒྱུ་རེད་མ་རེད། ད་འདི་མོ་བསྔོ་རྟེན་ཡོད་ལེ་ཡིན། ད་ཤི་བོ་དགེ་རྩ་ཟེར་ཡི་དོན་རེད་ལ། འོ་ཡ་འོ་ཡ། ད་འདི་ངས་ཀི་རང་འདང་ཡོད་ཨ་ཟེར་ནས་དེ་འདྲའི་ཟེར་མི་ཡོང་། བླ་མ་ཁ་ཤས་རེ་ཐུག་སོང་། བླ་མ་ཁ་ཤས་རེ་བསྔོ་རྟེན་ཡོད་དེ་འོ་ཡ་འོ་ཡ་ཟེར་ནས་དེ་མོ་ཆོས་ཧ་ལས་པ་ད་བསམ་གྱིས་མི་ཁྱབ་པ་ཅིག་ཆོས་ཞིག་སྒྲུབ་སོང་། དེ་སྒྲུབ་དེ་བཟོ་འོང་དེ་རེད། དེ་ནས་དེ་སྔ་མ་དེ་ད་ཁོ་གི་ནང་མོ་བཟོ་གི་བརྩི་འོང་ས་ཨ། ཁོ་གི་ནང་མོ་བཟོ་གི་ད་ཁྱོད་ཡོང་ད་ས་མཐའ་གི་མྱི་ཞིག་རེད། དེ་ངི་ཁོ་ཡོང་ས་མཐའ་གི་མྱི་ཞིག་རེད། ཁྱི་ནོར་འདབ་པོ་ནི་ངི་སི་ཀ་ལ་ད་མ་རྒན་དེ་དང་ངི་སི་ཀ་ལ་མང་གི་དེ་ཡིན་ཏེ་དེ་ཁོ་གི་ནང་མོ་བཟོ་གི་ཟེར་འོང་དེ་རེད། དེ་མོ་འོ་ཡ་མ་བརྩི་རུང་བརྩི་ད། མོ་ཁས་ལེན་དང་པོ་ག་མགོ་ལ་ཡོད་ཚར་རེད། གཅིག་ན་དེ་རེད། གཉིས་ན་ད་སྲོག་བཅད་པའི་གི་དྲིན་ཆེན་རེད། དེ་ཡིན་དུས་སོང་ན་ད་མོ་ལ་སྒུག་འོང་རྒྱུ་གི་ཆེས་འདི་ཆེ་མི་དེ་ནི་ཡོད་མ་དེ་སོང་ནི་མོ་སྣང་ད་ཙི་ཡིན་ན་དེ་འདྲ་རེད་ཚར་རེད་ལ་ཡ། དེ་ད་འོ་ཡ་མ་བརྩི་རེད་འོང་ཚར་རེད། དེ་འོ་ཡ་བརྩི་ས་ཨ། འོ་ཡ་བརྩི་ས། དེ་ལྟ་བུ་ད་ཅི་ནང་མོ་ཡིན་གྱི་འདྲ་བཟོས་ལྟ་ན་དེ་ནང་ན་ཉི་མ་ཤི་སོང་ན་མོ་གི་སེམས་ནང་ད་མ་ད་འདི་ཆེ་བོ་པོ་དེ་མ་ད་ཡེ་མ་ཐུབ་ས། ཡེ་མ་ཐུབ་དེ་ནི་དོལ་ཆུ་ཀ་དགེ་ལས་ཏག་ཏག་བཟོས། བླ་མ་ཐུག་ན་འདྲ་སྐོར་ར་ཅིག་སོང་ན་འདྲ་དོལ་ཏག་ཏག་ཉི་དགེ་བ་སྒྲུབ་ནི་དུ་ཏག་ཏག་བཟོས་ནི་མོ་བསྡད་ས། དེ་འདྲའི་བཟོ་འདུག་ཚ་ད་རེད་ཐོ་རེད་ལ། དེ་ནི་མོ་གི་འདུ་རུ་དུ་ཁ་ཤས་ཅིག་ལ་རྒྱུག་སོང་ས་ཨ། ཁ་ཤས་ཅིག་རྒྱུག་འོང་ས་རྒྱུག་སོང་ས་རྒྱུག་ཚ་དེ་རེད་ཚ་དེ་རེད། དེ་ཉིན་གཅིག་ཉིན་གཅིག་ད་མོ་རང་གི་དགའ་ས་གི་རྟ་ངོ་མ་འདྲ་ཅིག་ཧ་ནི་ད་མོ་ནི་འོང་སོ་སོ་སྒོ་ཉལ་ཞིག་འོང་སོ་རྒྱལ་ཚུལ་ཙེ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 ་འོང་ཐོ་རེད། མོ་གི་དགའ་ས་རེད་དོམ་འདྲ་ཅིག་རེད་འདུག་ས། ད་འོང་དེ་ཟེར་གི་རེད་ལ། འོ་ཡ་ངི་དགའ་ས་ཤོ་མེད་ཟེར་ལེ། ཡ་སང་ཟེར་རེད་ཅིག་ད་རྒྱལ་ཚུལ་ཙེ་འོང་ཐོ་རེད། དེ་འདྲ་རེད་འདུག་ད་དེ་གཉིས་བར་སྐད་ཆ་ཅི་བཤད་ཡོད་ནོ་ཤ་ད། འགལ་འདུ་ཅི་སོང་ནོ་ཤ་ད། ཅི་འདྲ་རེད་ཡོད་ནོ་ཤ་ད། ད་བརྩེ་བ་འགོ་ནས་ལོ་རྒྱུས་རྒྱུ་མཚན་གཙོ་བོ་ད་འདི་ནང་མྱོང་རྒྱུ་ཡོད་རེད་ཨ། དེ་ཡིན་དུས་ད་དེ་རིང་ཚང་དེ་ཡི་ག་ནས་དེ་ནས་ཚོགས་གཉིས་དེ་ནས་མི་བཤད་ཀྱི་བཟོ་རེད། ཚོགས་གཉིས་དེ་ནས་མི་བཤད་ཀྱི་བཟོ། ང་ཆུ་ཚོད་10པ་ཏག་ཏག་དེ་ནས་ངས་ཐད་གཏོང་བཟོ་ཡོང་ཨ། ཁྱེད་རྣམ་པ་ཆུ་ཚོད་10པ་ཏག་ཏག་དེ་ནས་ཕེབས་ཤོག་དེ་ནས་ངས་སྐར་མ་10་15་རེ་སྒུག་ག་ལ་ཡིན། དེ་འདྲའི་སྒུག་མ་དགོས་ཀྱི་ཅན་ཁྱེད་ཚོ་ཕེབས་ཤོག་ད་ནི་དེ་ང་ཚོས་བཤད་ཨ། དེ་བུ་རྒྱ་ཚུར་ཁ་ཚ་དེ་ལས་བུ་རྒྱ་ཚུར་ཁ་ནས་བུ་ཁ་ལས་མི་ཚད་ཀྱི་མ་དུ་ཅི་ལས་ཚུར་ཁྲོད་ནས་ད་ཁ་སང་བསྡད་ཡོད་རེད་ཨ། ཁྱེད་ཚོ་གོ་མ་ནི་ནི། བུ་ཚུར་ཁ་ཚ་ནས་ད་མོ་རྒྱུ་ལོ་རེད་གོ། 粉丝团འཛིན་མེད་མི་ཚང་མ་ 粉丝团ནང་རེ་རེ་འཛིན་འོང་རོགས་གྱིས། དེ་ཡིན་དུས་དེ་ནས་ངའི་གི་སྒུག་འདུག་མ་གི་ཁྱེད་རྣམ་པ་ཡང་ཐད་གཏོང་ཆེད་ཐེངས་མ་དང་པོ་བཟོ་དེ་རང་རང་སོ་སོ་ས་ལ་ཡི་གེ་བསྐུར་འོང་དྲན་གི་ཨ། ཡི་གེ་བཙལ་འོང་དྲན་ཁྱེད་ཚོ་ས་ལ་དེ་ནས་ཁྱེད་ཚོ་གི་ཤེས་རེད་ལ། འོ་ད་འདི་རེད་འདི་རེད་སོང་དོང་ནས་ལྟ་ག་ཆོད་རེད། དེ་ཡང་ཁ་པར་ད་ཨ་ཡི་ད་གཏོང་རྒྱུ་ཤེས་ལ་མི་སོང་ཡང་ཁ་པར་ད་ནང་ཉི་མ་ཅིག་ཁྱེད་ཚོ་གི་སྐད་ཆ་བཤད་ཡིན་འགྲོ་ཟེར་ངས་གཏོང་རྒྱུ་ར་ཤེས་ཚར་བ་རེད་གོ། དེ་ཡིན་དུས་ངས་ཁྱེད་ཚོ་སྐད་འཕྲིན་ནང་ང་ཡང་བཤད་ཅིག་ཟེར་མ་འོང་མ་གཏོགས་ངས་མྱི་སུར་བཤད་གི་སུར་བཤད་གི། མྱི་རེ་རེ་བཤད་གཉིས་རེ་བཤད་གསུམ་རེ་བཤད་མཐའ་ན་མྱི་10ལ་ཟིན་པ་བཤད་ཐུབ་ས་མང་དེ་འདྲ་རེད་འགྲོ། དེ་ཡིན་དུས་ཁྱེད་ཚོ་粉丝团ནང་འཛུལ་གྱི་དཀའ་ལས་མང་གི། 粉丝团གཉིས་པ་ནང་འཛུལ་ཤོག་ཨ། ད་ཡང་ནང་ནས་གཉིས་པ་ནང་འཛུལ་ཤོག་དང་པོ་ད་500གོང་ཚར་རེད། ཨ་ནི་ད་500གོང་ཚར་རེད། འཛུལ་ས་མང་གི། དེ་གི་འབྱུང་འཕྲུལ་ནང་ནས་ད་གཉིས་པ་གསུམ་པ་ཅི་མེད་གོང་ད་ཆོ་粉丝团ནང་ཁྱེད་རྣམ་པ་འཛུལ་འོང་རོགས་གྱིས་ཨ། 粉丝团ཟེར་ན་ང་གི་མགོ་པ་གི་ཚུལ་ནང་དེ་གཉིས་ཤོག་པ་ཆེན་གྱི་འགའ་ལས་དེ་ནང་རེད་ཨ། བཀའ་དྲིན་ཆེ། དེ་ནང་ཁྱེད་རྣམ་པ་འཛུལ་འོང་རོགས་གྱིས་ཨ། ཐུགས་རྗེ་ཆེ། དོ་ཁུར་བཟོ་མི་རྣམ་པ་ཕེབས་སུ་ཤོག་ཁྱེད་རྣམ་པ་བཀའ་དྲིན་ཆེ། 孩子狗吃了没有ཟེར་ལྟོས་ད་ཁྱོད་བཙལ་མི་འགི་ལེ། ངས་ས་ཐང་ནས་སྒུག་བསྡད་ཟེར་རེད་གོ། འདི་འདྲ་རེད་འགྲོ་རེད་ཟེར་ལ། བུ་ཡིག་ད་ཁྱོད་སུ་ཡོད་མ་རེད། མཐའ་མཇུག་མཐའ་ས་ཤོར་ཡོད་མ་རེད་ཨ། ས་ཤོར་ཡོད་མ་རེད། ད་ནི་མི་དཀའ་མོ་100ཐམ་པ་ལུས་ཟེར་རེད་གོ། དེ་ཁྱེད་ཚོ་གོ་མ་དེ་粉丝团ནང་འཛུལ་ཁྱེད་ཚོ་མི་དཀའ་ད་ཨ་དཀའ་ད། དེ་粉丝团ནང་འཛུལ་ན། ངའི་གོ་ཁྱེད་ཚོ་དགོས་ནི་མ་གི། ཁྱེད་ཚོ་གོ་གཏོང་རྒྱུ་བཤད་ན་འདྲ་བྱ་བ་ཅི་དང་ཅི་ལྟ་བུ་འདྲི་ན་ང་གི་སྐད་ཆ་བཤད་ལ་འདོད་ནི་ང་སྐད་ཆ་ཉང་སང་མི་རེ་ཡིན་སོང་དེ་ནི་དེ་ཁྱེད་ཚོ་གོ་རེད་ཨ། ཁྱེད་ནང་འབྱུང་འཕྲུལ་ནང་ཡོད་མི་རྣམ་པ་ཁྱེད་རྣམ་པ་ཉིན་ད་མང་པོ་གྲངས་ཀྱི་ཁྱེད་རྣམ་པ་粉丝团ནང་འཛུལ་ཤོག་ཨ། 粉丝团ནང་ཡོང་དེ། ང་གི་མགོ་པ་ཚོ་ནང་གཉིས་ཤོག་པ་སེར་པོ་ཞིག་ག་ལས་དེ་ནང་ནན་ཚར་གྱི་ད་དེ་ནང་འཛུལ་འོང་རེད། ད་ཡང་ནང་ནས་ཉིན་ད་501ཁ་གང་ཚར་རེད། གཅིག་ད་200གྲངས་ཀྱི་ད་300ནང་འཛུལ་འོང་སོ་དེ་ཨ། དེ་ཡིན་དུས་དེ་གཉིས་པ་ཆེན་པོ་ནང་འཛུལ་ཨ། གཉིས་པ་ཆེན་པོ་ནང་ད་ཡང་ནང་ནས་གཉིས་པ་ཆེན་པོ་ནང་ཁྱེད་རྣམ་པ་འཛུལ་འོང་རོགས། ད་གི་ལག་གཅིག་རྒྱལ་མི་རྣམ་པ་སྙིང་ཁོང་རུས་པ་དང་ཁྱེད་རྣམ་པ་བཀའ་དྲིན་ཆེ། ཁ་དྲོ་ཚེ་རིང་བྱ་བ་ལམ་འགྲོ། ཅི་བསམ་ཆོས་བཞིན་དུ་ཁྱེད་རྣམ་པ་འགྲུབ་པ་ཤོག་ཟེར་དེ་ཡིན། དེ་ནས་འབྱུང་འཕྲུལ་ད་ཡང་གཉིས་ཀ་ནང་ལག་གཅིག་མང་པོ་རྒྱག་དེ་བཀའ་དྲིན་ཆེ། དེ་གི་དོ་ཁུར་ཡང་མང་པོ་དྲང་མོ་ཅིག་བཟོ་ཟིན་གི་ཁྱེད་རྣམ་པ་ཕེབས་སུ་ཤོག་དེ་ནས་ད་ཡང་ནང་ལ་粉丝团ནང་མང་པོ་དྲང་མོ་འཛུལ་ཟིན་གི་བཀའ་དྲིན་ཆེ། 粉丝团གཉིས་པ་ནང་འཛུལ་ཤོག་ཨ། མ་གཏོགས་གི་དང་པོ་ནང་གོང་ཚར་རེད་གོ། ང་གི་གཏོང་ལེན་བཟོ་ཐུབ་མ་ཕ་ཞ་ཉིན་ད་100ནི་ངས་ ངས་གཏོང་ལེན་བཟོ་ཐུབ་མང་གི། དང་པོ་ནང་འཛིན་འོང་ནོ་རེ་རེ་མ་བུ་ཅེ་ག་ད་དེ་ཅི་ཅི་མང་གི་ཅི་ཡོད་ཉིན་ད་ཁ་སྐོང་ཚ་དེ་ཡང་འཛིན་ས་མང་གི་ཨ། དེ་ཡིན་དུས་ཁྱེད་རྣམ་པ་ཧྥན་སུ་ཐང་གཉིས་པ་ནང་འཛིན་འོང་རོགས། ང་གི་སྙིང་ཤོག་པ་སེར་པོ་ནང་བཙལ་ཚར་དུས་ཧྥན་སུ་ཐང་གཉིས་པ་ནང་འཛིན་འོང་རོགས། བཀའ་དྲིན་ཆེ། སྙིང་མ་14000་ཐམ་པ་ནན་ཚར་སི་ད་གི། འབྱུང་འཕྲུལ་ནང་ནས་132་ནན་གི། བཀའ་དྲིན་ཆེ་ཨ། ཁྱེད་རྣམ་པ་བཀའ་དྲིན་ཆེ། བྱ་བ་ལམ་འགྲོ། 今天说完了吗？今天说完了，你猜到的吗？ ད་ཁྱོད་སྔ་བས་བཙལ་ཡོང་ས་ལེ། མི་དགའ་ཁི་འཛུལ་ཡོང་ཟེར། འོ་ཡ་འོ་ཡ། བཀའ་དྲིན་ཆེ། ལགས་སོ་ལགས་སོ། ཐུགས་རྗེ་ཆེ། དེ་ད་ནི་དེ་ནི་ང་དེ་ཤ་གཙོ་ཕིང་འདྲ་ཆ་རེ་ཡོད་ཡོད་དེ་གྲུ་གྲུ་གྲུ་འདྲ་འདྲ་ཅིག་སྙིང་མ་འདྲ་འདྲ་འདྲ་ཅི་རང་འདྲ་མ་འདྲ་རེ་ཁྱེད་ཚོ་གི་རྗེས་ཡོད་རོགས། བཀའ་དྲིན་ཆེ། ན་འདི་གི་གཅིག་ན་ཅི་ཟེར་གི་འགྲན་དུ་མི་རྒྱལ་དེ་གཉིས་ན་ཚོང་མི་རྒྱལ་དེ་ངས་ཚུར་ལྟ་ས་གནས་ཀྱི་མང་གི་ད་ནི་མང་ཚོགས་རྒྱབ་སྐྱོར་ཡོང་ར།